Guys, are you guys ready? Yep. Yes, ready. Whenever you are. All right, camera rolling, sound check. ཨ་ནི། ཨ་ནི་ཞིམ་པ་ག་ཡོད་རེད། Silent, silent on set ལས་མེད། Silence on set. མ་རེད་འདི་ཉིད་ལ། ཨེ་མ། ཨོ་ཨེ་མ། ཨེ་མ་རེད། ཨ་ནི་ཞིམ་པ་ག་ལ་རེད། Last take. ཁྱེད་ཤི་ཤི། ཁྱེད་ཤི་ཤི་དེ། ཁྱེད་ཤི་ཤི། ཨ་རེད། Action. ཡ་ཅོ། འདི་སྟོན་ཤོག་གེ། འདི་སྟོན་འདི་ལ། ཨོ། ཨ་ནི་ཚང་མ་ལོ་ལས་མེད། ཁྱོད་ཀེམ་ར་འདིར་ད། ཨེ་ཀེམ་ར་ད། ཁྱོད་ཨེ་ཌི་ད། ཨོ་ཀེ། ཁྱོད་ཡུ་ཁྱོད་འདིར་ད། ཨེག་ཤན་ལ་ཡིན། ཨོ་ཀེ་དང་པོ་འགོ་ཚུགས། Roll sound. Silence on set. And ཁྱོད་ཧ་གོ་ཞིག་ལ་མ་སོང་ནི། ཁོ་ལ་སོང་ནི། ང་ཨེན་ཨེག་ཤན་བྱེད་ལ། ཁྱོད་ངའི་ཨེག་ཤན་འགོ་ཚུགས་ལ། ཨ་ལེ་གོ་ནི་གོ་ནི། Roll sound. Silence on set. And action. Action ཁྱོད་ལ་ལ། གོ་ནི་གོ་ལ་ལ། འདི་ན་ཐོག་ཡིན་དོ། And action. And action ལ་ཤོ་གོ་ནི། Roll sound. Silence on set. And ཨེ་མ་ཧོ། ཨེ་མ་ལོ་རེད། ལ་ཕར་ལ། ན་མེད། And action. ཨོ་ཁེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གི་ཁོང་ཚོ་གང་ཟག་གི་ད་ལྟ་ཉམས་མྱོང་གི་འདིར་ད་འདི་ང་ཚོ་ཉམས་མྱོང་ག་ཅིག་རེད། ད་འོ་དེ་ང་ཚོ་ད་ལྟ་ཁ་སང་ནས་ཉག་དེ་ར་གཉིད་ལམ་དེ་ག་རང་འཁོར་བསྡད་འདུག་ང་ཚོ། ཉག་དེ་ནས་camera rolling, camera A rolling, silent on set and action ད་དེ་ཚོ་གང་ཟག་འོ་དེ་ངས་དེ་ཨ་སི་ཁྱོད་ཚོ་ལ་སྟོན་ཡིན་རོ། ད་ཁོ་ཚང་ད་ངས་དང་པོ་ཨིན་ཊྲོ་ཌག་ཤན་ཅིག་ཁྲིད་རོ། དང་པོ་འདི་ག་རེ་ལབ་ན་ང་ཚོ་ཅིག་ད་first time ང་ཚོ་ཅིག་ད་ཁྱོད་ཚོ་ཧ་གོ་གི་མེད་པ་ཡིན་ན། ང་ཚོ་ཁ་སང་ཆུ་བཞི་སྒང་དྲུག་4 or 6 or ཆུ་བཞི་སྒང་དྲུག་ག་ཅིག་མུ་བི་ཅིག་བཟོ་ག་འགྲོ་རེད། བཟོ་ཡ་བོད་པ་ག་ཅིག་མུ་བི་ཅིག་བཟོ་ག་འགྲོ་རེད། ད་first time ད་ཅིག་བད་ལེ་ཝལ་ཡག་པོ་ཅིག་ག་ལ་ཧའི་ལེ་ཝལ་ག་ལ་མུ་བི་ཅིག་ཀམ་པི་ལིཊ་ཆགས་ཡོད་རེད། ཡིན་ནའི་ད་ལྟ་ཐོན་ཡོད་མ་རེད། ད་ཡང་བཟོས་ཚར་ཟེར་རེད། ཤུཊ་བྱས་ཚར་ཟེར་རེད། ད་འདི་ནང་ལོགས་ལ་ནི་དེ་འཁྲབ་མཁན་འདི་གཅིག་གཉིས། གསུམ། བཞི། ལྔ་དྲུག་བདུན་བརྒྱད་དགུ་བཅུ། དེ་ཁོང་ཚོ་ཡང་ཕྱི་རྒྱལ་ལུང་པ་ཡིན། ང་ཚོ་རྒྱ་ལ་ང་ཚོ་ནང་གཅིག་བསྡད་ཡོད་ད། སྦེང་ལོར་བསྡད་ཡོད། དེ་ངས་ཚང་མ་ངས་ཆང་ཚོ་ལྟ་དགོས་ལ་བྱས་ན། འོ་དེ་འདྲ་རེད། རྒྱ་གར་ནང་ཡོད་མཁན་དེ་ད་ང་ཚོ་མཉམ་དུ་ཁ་སང་མཉམ་དུ་ཡོད་མཁན་དེ་ང་ཚོ་རང་རེད། ད་འོ་དེ་ལོག་ར་ད་ཁྱོད་ཚོ་ད་ལྟ་དེ་ཧར་པོཌ་ཀ་སི་ཊི་ལབ་རོགས་ད་དེ། ཨ་ནི་ཨེག་ཊར་སི་མཉམ་དུ་ད་Tibetan actors མཉམ་དུ་པོཌ་ཀ་སི་ཊི་བྱེད་དགོས་རེད། ཨ་ནི་འོ་དེ་ཁྱོད་ཚོ་ལྟད་མོ་ཆེན་པོ་ཆེན་རེ་བ་ཡོད། ད་དེ་གང་ཟག་དེ་ད་ཕ་ཆོས་ལ་འབྲེལ་བ་ཡོད་རྒྱུ་ཁ་སང་མུ་བི་འཁྲབ་རྒྱུ་ག་ཅིག་ནང་འབྲེལ་བ་ཡོད་རྒྱུ་ད། ད་འདི་རུ་རོ་འགྲོ་ལ་འོ་ར་ཅིག་མ་ས་ལ་མེ་སྒྱོགས་ཅིག་ལྟོས་བཟོ་ལྟ་བཟོས་བྱས་དེ་འདྲའི་སྐད་ཆ་མེ་སྒྱོགས་བྱས། ཕ་ཡུལ་ལ་དངོས་སུ་ད་ཁོང་ཚོ་གང་ཟག་འཁྲབ་རོ། མུ་བི་འཁྲབ་རོ་ད་དུང་ཉམས་མྱོང་ག་རེ་ཆགས་ཡོད་མེད། ག་འདྲའི་མོ་མེན་ཊི་ག་འདྲའི་ག་འདྲའི་ཅིག་ད་ལྟ་ཡི་དྲན་པ་འདུག་ལབ་འདུག་ད་ཅིག་ག་རེ་ཤེས་སོང་ཨེགས་པི་རི་ཡན་སི་ག་རེ་རག་སོང་འདི་སྒང་ལ་ང་ཚོ་སྐད་ཆ་བཤད་ཡོད་རོ། ང་ཚོ་སྐད་ཆ་དེ་ཕན་ཝེ་སྒང་ལ་བཤད་རེད་རོ། ཁྱོད་རང་ཚོ་ལྟད་མོ་ཆེན་པོ་བྱེད་རེ་བ་ཡོད། དང་པོ་ངེད་ཀྱི་ད་ཨིན་ཊྲོ་ཌག་ཤན་འགོ་བཙུགས་བྱས་ན་དང་པོ་ཨ་ནི་ངའི་སའིཌ་ཀྱི། Ladies first. ངའི་སའིཌ་ཀྱི་པཱས་བཏང་སྐད། གོ་ནི་ལན་དུ་ལོ། ཨ་ནི་ད་ཡོ་ད་ཡ་ཨིན་ཊྲོ་ཌག་ཤན་འགོ་བཙུགས་ར། ཨ་ནི་ང་རང་ཚོ་དང་པོ་ངེད་ཀྱི་གཡོན་ཕྱོགས་ལ་ཨ་ནི་བཞུགས་པའི་པད་མ་མཚམས་གཅོད་ལགས། ཨ་ནི་མོ་རང་གི་ད་ལྟ་ད་མོ་རང་ག་བ་ནས་ཡིན། ག་བ་འདུག་སྐྱེས་ཡིན། ད་དེ་ཚོ་ང་ཚོ་ཡིན་མ་ལབ་པ་བྱས་མོ་རང་རང་ལ་བྱོས་ར། ཁྱོད་རང་ཚོ་མོ་གི་ཨིན་ཊྲོ་ཌག་ཤན་ཆུང་ཆུང་དེ་དང་པོ་ཉན་རོགས་བྱེད། མིང་དེ་ངས་ལབ་སོང་། ང་མིང་ལབ་མ་རེད་ང་། དེར་གི་ཤོ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་མཚམས་གཅོད་ཡིན། ཨ་ནི་མ་ཟ་ཝི། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་པད་མ་མཚམས་གཅོད་ཡིན། ང་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ནས་ཡིན། ཨ་ནི། ཁ་ལོ་འདི་གཅིག་པུ་ལབ་ར་ནི། ད་དང་པོ་འདི་གཅིག་པུ་ལབ། ཨོ་ར་ཨོ་ཁེ། ཨོ་ཁེ། ད་ད་ལྟ་ནི་ཁྱོད་རང་ཚོ་ད་ལྟ་པད་མ་མཚམས་གཅོད་ཀྱི་འདི་ལབ་ཡོད་དེ་མོ་རང་ཨོ་རི་ས་ནས་ཡིན་རྒྱུ་དེ་ཁྱོད་རང་ཚོ་ཧ་གོ་ས། རྒྱ་གར་ནས་ཡིན་པ། ད་ད་ལྟ་ནེག་སི་ཊི་དེ་འདི་ངའི་མཉམ་དུ་དེ་ཁོ་རང་བཀྲ་ཤིས་སྒང་དེ་ལགས། ད་ཚང་མ་ལ་ངའི་མིང་ད་ཨ་བུ་ཀ་མ་གི་ད་ལ་ས་ཟེར་ཡ། ངའི་མིང་བཀྲ་ཤིས་སྒང་དེ་ཡིན་ར། ང་ད་དམ་ས་རང་ནས་ཡིན་ད། ཨ་ནི་ད་ཐ་ན་ད་ག་རང་ཞིག་བྱ་བ་ར་ད་ན་རོགས་པ་ཅིག་སྒུག་བསྡད་ཡོད་ར་ཅི་རིགས་ཀྱི་བཤད་ཤོག་མིང་གཅིག་པུ་ལ་ཡོད་དེ་ལོ་ཚང་མ་ལོ། Next. ཨོ། ཤེས་རབ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཤེས་རབ་རྒྱལ་མཚན་ཡིན། ང་རང་བལ་ཡུལ་ནས་ཡིན། ད་ལྟ་འདི་གཅིག་པུ་བཞག་ཡ་ད་ཚང་མ་ལ་མིང་གཅིག་པུ་ཞིག་ཧ་གོ་བཅུག་ཡ་ཡིན་པ་དང་པོ། ཨ་ནི་ད་next ག་རེ་ལབ་དགོས་ཡ། ད་ང་ཚོ་ཁ་སང་ང་ཚོ་first time ད་འདི་select ཆགས་རོ། ང་ཚོ་ཆུ་བཞི་སྒང་དྲུག་ག་ཅིག་movie ནང་ལོ་select ཆགས་འདུག་ག་ལ། དེ་ང་ཚོ་first time ཕར་ནེ་པཱལ་ལ་སྐད་བཏང་། ནེ་པཱལ་སྐད་བཏང་འདུག་ག་ལ། ད་ང་ཚོ་ཚང་མ་first time ཐུག་གོ་ར། ད་ངོ་ཤེས་གོ་མ་རེད་ཡ། ང་ཁོ་ངོ་ཤེས་ཀྱི་ཡོད། དམ་ས་ལ་ར་ང་བིར་རོ། ཨ་ནི་པད་མ་ངེད་ཀྱི་TikTok video དང་ཨ་ནི་མང་པོ་མཐོང་ཡོད་རོ། ཨ་ནི་གཞན་པ་ཨ་ནི་དམིགས་བསལ་ངོ་ཤེས་གོ་མ་ཞིག་ད་ཡ། ཁོ་ང་ངོ་བོར་ཤེས་གོ་མ་རེད་ཡ། འོ་དེ་འདྲ་རེད། ད་འོ་དེ་བཞིན་ང་ཚོ་ཁ་སང་first time ཕར་ཐུག་རེད། ཨ་ནི་actor དཔེ་མང་པོ་ཡོད་རེད། ཕྱི་རྒྱལ་ལུང་པ་ནས་ག་བ་ག་ས་ནས་སླེབས་ཡོད་རོ། གང་ཟག་ཕར་ལ་first time ཐུག་རེད། ཨ་ནི་first time ཐུག་དུས་ག་ལ་ད་འོ་དེ་གི་ཅིག་experience ཆུང་ཆུང་ཅིག་བཤད་དགོས་དེ་ཁོང་ཚོ་ལ་བཤད་བཅུག་ར། ཨོ་ཁེ། ད་དང་པོ་ངེད་ཀྱི་དེ་ནས་ད་ཉམས་མྱོང་དང་པོ་first time ཉམས་མྱོང་ཐུག་རྒྱུ་ཅིག་རོ། འོ་དེ་ངེད་ཀྱི་ད་ལྟ་ཁོ་ག་རེ་བཀྲ་ཤིས་སྒང་དེ་ལ་ལབ་བཅུག་ར། ཨ་ནི་ང་རང་ཚོ་ད་ལྟ་movie དེ་ག་ཅིག་director སུ་ཡིན་མེད་དེ་ཁྱོད་རང་ཚོ་ཧ་གོ་གི་ཅིག་རེད། མང་ཆེ་བ་ཧ་མ་གོ་བ་ཅིག་ཡིན་ན་director གི་མིང་ལ་གཞན་ཕན། གཞན་ཕན་ལགས་རོ། གཞན་ཕན་ཁྱིམ་ཚར། ཁོ་རང་director རེད། ད་ལྟ་ཆུ་བཞི་སྒང་དྲུག་ག་ཅིག་ད་འོ་དེ་བྱས་ད་ཁོ་རང་གིས་ང་ཚོ་select བྱས་རེད། ཡ་ཁོ་རང་གིས་ད་research བྱས་བྱས་འདི་ང་ཚོ་select བྱེད་རྒྱུ་ར། ད་ང་ཚོ་first time ཕར་ལ་སྐད་བཏང་ད་team ནང་ལོགས་ཤོག་ལབ་ནས་ཡ། ད་འོ་དེ་ག་ཅིག་ཁོ་རང་first time ཁོ་རང་ག་འདྲའི་དང་པོ་སླེབས་དུས་ག་ལ་ག་འདྲའི་ཚོར་བ་སླེབས་སོང་། ག་རེ་བྱུང་སོང་། འོ་དེ་ཅིག་ཁོ་ལ་བཤད་བཅུག་ར། ད་ད་ལྟ་ཨ་བུ་ཀརྨ་ལགས་ནང་བཞིན་ད་ང་ཚོའི་ལྟད་མོ་གི་director དེ་གཞན་ཕན་ལགས་རེད་ཡ། ད་ང་དང་པོ་cast ཆགས་ཆགས་རྗེས་ལ་ཏ་རིག་15་ལ་ད་ནེ་པཱལ་འབྱོར་སོང་ཡ། ང་ནེ་པཱལ་འབྱོར་དུས་ད་ལྟ་ང་ངའི་རོགས་པ་ད་ལྟ་པད་མ་ལགས་དང་ཤེས་རབ་དང་ཨ་བུ་ཀརྨ་ཚང་མ་འདི་ངའི་སླེབས་ཚར་འདུག་ཡ། ཨ་ནི་ང་སླེབས་དུས་དེ་late སླེབས་ང་། ཁ་ན་གནམ་གྲུ་delay ཆགས་སོང་ཡ། ད་ང་room ལ་སླེབས་སོང་ཡ། room ལ་སླེབས་དུས་hotel ལ་ཡ། ང་ཚོ་hotel མིང་ད་Hotel Grace རེད་ཡ། hotel ལ་ཁོང་ཚོ་སུ་གང་ཞིག་མི་འདུག་ཡ། ཁོང་ཚོ་དེ་ཞོགས་ཀས་ཁ་ལག་ཟ་ལ་འགྲོ་ད་ཁྱིམ་ཁ་འགྲོ་ཕྱུ་པ་ཉོས། ང་room ལ་གཅིག་པོ་ལྷག་སོང་ཡ། འདི་སྐབས་སུ་ངེད་ཀྱི་roommate འདིར་ད་ང་ཚོ་གི་རིག་འཛིན་ལགས་ཅིག་ཡོད་ཟེར། ད་ཀེ་ན་ཌ་ནས་བུ་model སྐད་གྲགས་ཆེན་པོ་ཅིག་རེད། ཁོ་རེད་ཡ། ང་room འདི་མིན་མི་འདུག་ཡ། ཨ་ནི་ཁ་རེ་reception ད་ཆུ་ཚོད་1་2་སྒུག་བསྡད་ཡིན་པ། ཨ་ནི་རྗེས་ལ་room རག་དུས་རྗེས་ལ་ང་གཞན་ཕན་ལགས་ཐུག་སོང་ཡ། བ་ལ་reception ལ་ཐུག་དུས་ཡ། དང་པོ་བ་ལ་གཞན་ཕན་ང་ལ་ག་ལབ་ཟེར་ན་ཡ། ཁྱོད་འདྲེ་ལ་ལ་དང་བ་ལ་ད། You're fat. ད་ལྟད་མོ་འཇོག་ཁ་ཤས་ལ་ན་ཡ། ང་དང་ཤི་role ན་ང་ཆུ་བཞི་སྒང་དྲུག་དམག་མི་རོ་རེད་བསམ་སོང་ཡ། བོད་པ་འདི་ཅིག་འདི་རེད་སྐོར་ར་དེ། ད་ནས་གཟུགས་པོ་འདི་ཅིག་འདི་ཟེར་བ་ཕྱིན་པ། རྗེས་ལ་role ར་ཡ་གཞན་པ་བཞག་ས། འདི་ལ་སྐམ་པོ་དགོས་ད། འདི་ཡི་ཁོང་ཚོས་ཀྱི་ད་ང་actor ཚང་མ་གི་ང་རེ་gym འགྲོ་ཡི་མ་དང་པོ་gym འགྲོ་ཁ་ལག་diet བྱེད་ཀི་ལོ་བཅའ་བ་ཁྱེར་ད། མང་པོ་འདི་ཤི་ང་ཚོ། ཨ་ནི་actor ང་ཚོ་མ་སླེབས་དུས་ད། ག་ག་ས་ནས་སླེབས་ང་ཚོ་གི་actor ཡ། ཁ་ཤས་ཨ་རི་ནས་སླེབས། ཨ་རི་གི་ག་ས་ནིའུ་ཡོག་ཀ་ལི་ཧྥོར་ནི་ཡ། ཀ་ལི་ཧྥོར་ནི་ཡ་མ་རེད་དགོངས་དག་འདི་Portland ད་ག་ས་ནས་སླེབས་རེད། ཀེ་ན་ཌ་ནས་སླེབས་རེད། ང་ཚོ་རྒྱ་གར་ནས་སླེབས་ར། རྒྱ་གར་ང་ཚོ་ས་ག་ས་ནས་ད་ཁོ་ཡིན་ན་ནེ་པཱལ་ནང་རེད་ཡ། ད་འོ་འདི་གི་ང་ཚོ་ཐེངས་ནང་འོང་དུས་ཚང་མ་ད་ཅིག་མ་འདྲ་རུ་འདུག་ཡ། ང་འདི་ངེད་ལ་ཁ་ལ་ན་རྒྱ་གར་ལྟད་མོ་གཅིག་གཉིས་ཅིག་འཁྲབ་འཁྲབ་མྱོང་ཡོད་ར། འོ་འདྲ་ད་བོད་པ་ཚོ་གཅིག་པོ་ར། ལྟད་མོ་འཁྲབ་སུ་ལོ་འགྲོ་གོ་ར། སྐད་ཤིག་ཤུ་འདི་ཡོད་མ་རེད། སྐད་ཆ་ཆ་ང་བཙོང་ངེ་འགྲོ་ཤུ་ཤུ། ད་བོད་པ་རྐྱང་རྐྱང་ཡོད་དུས་ད་ང་ཚོ་གི་ཁ་ལ་བར་ད། སྐད་ཤིག་དུས་ཡོད་ནས་ཅིག་བདེ་བོ་རེད། ད་བོད་པ་རྐྱང་རྐྱང་ར། ཨ་ནི་experience དང་exposure དེ་རྦད་མ་འདྲ་རུ་འདུག་ར། སྐྱིད་པོ་རུ་བྱུང་ཟེར། ཨ་ནི་ང་ཚོ་cast ཚང་མ་འདོད་ཡོད་ཆེན་པོ་བྱས། དམིགས་བསལ་གྱི་མཁན་པོ་དང་རིག་འཛིན་ཁོང་ཚོ་འདོད་ཡོད་ཆེན་པོ་བྱས་ཡ། དམིགས་བསལ་མཁན་པོ་ད་ན་ཡིན་ན་ང་ཚོ་ད་ཡིན་གྱི་སྤུ་གུ་རུ་སོས་ཟེར་ན། ད་རྡོག་རྡོག་ལ་ན་ཡ་ཡིན་གྱི། ད་འདི་ལྟད་མོ་ཅིག་དང་ཚོ་ཡིན་གྱི་དཀའ་ལས་ད་འོ་མང་པོ་འཕྲད་ཡ། མང་པོ་མྱངས་ཡ། ད་དེ་ཚོ་དེ་ངས་རྗེས་ལ་ཤོད། ངས་ལང་ཚོ་ད་first experience དེ་ཤོད་ར། ང་ཚོ་ཐུག་གི་ད་next ད་ཨ་བུ་ཀརྨ་ལགས་ཡང་འདི། Alright, དེ་རིང་བཀྲ་ཤིས་སྒང་དེ་ག་ཅིག་experience, first experience དེ་དེ་འདྲའི་རུ་རེད་ཤག་ཁོ་རང་ཁྱེད་རང་you are fat ལ་ཞིག་གཞན་པ་ལ་ཡོད་ར། So ཁོ་རང་མཐོང་བ་དང་ག་ལ་character ཅིག་ཁོ་ལ་བཞག་བཞག་ཡོད་ར། ད་འོ་དེ་ལ་དཔའ་བས་ཁོ་རང་you are fat, you have to lose some weight. ད་ཁོ་ཅིག་first experience དེ་ག་རང་རེད་ཤག་འོ་དེ་འདྲ་བྱས། ད་next དེ་ནི་ངེད་ཀྱི་ཤེས་རབ་ལ་བཅུག་ར། ཁོ་first time ཐུག་དུས་ག་ལ་ག་འདྲ་ཚོར་བ་སླེབས། ད་ང་རང་ཡིན་ན་དང་པོ་ཁོང་ཚོ་cast སུ་བཅས་མ་སླེབས་སྔོན་ལ་ང་རང་ཟླ་བ་གཅིག་སྔོན་ནས་རང་ཇོ་གཞན་ཕན་ལགས་མཉམ་དུ་ལས་ཀ་བྱས་རེད། ཁོང་ཚོ་འདི་art department ལ་རོགས་པ་བྱེད་རོགས་བྱེད་ལབ་ས། ཨ་ནི་རོགས་པ་བྱེད་འདི་རེད། ཨ་ནི་དང་ཤོས་སུ་སླེབས་ལབ་ན་ང་ཚོ་cast ནང་ལོགས་ནས་ང་དང་ཤོས་ད་མཁན་པོ་དང་ཁོང་ཚོ་ཐུག་ས་ར། མཁན་པོ་བྱས་ཁོ་ཐུག་ས་ག་རེ་པད་མ་རིག་འཛིན་ཁོང་ཚོ་ར་མཉམ་དུ་དང་ཤོས་meeting དེ་ང་ཚོ་འདི་གཞན་ཕན་ལགས་office ལ་ཚུར་ར། འདི་དེ་ཨིན་ཊྲོ་ཌག་ཤན་འདྲ་བོ་སྤྲད་དགོས་འདུག་ར། སྤྲད། ཁོང་ཚོ་སྔོན་ལ་བརྙན་ནང་སྤྲད་བསྡད་འདུག་ར། ཨིན་ཇི་སྐོར་ཨིན་ཇི་ནི་ར། ད་ཚང་མ་ཕར་ཚུར་ཨིན་ཇི་སྐད་འདྲ་བོ་བཤད་བསྡད་འདུག་ར། ང་དེ་ལེཊ་སླེབས་ཡིན་པ། ལེཊ་འཛུལ། འདི་རྗེས་ལ་ད་ཕར་ཅིག་ལྟ་ཡིན་ཚུར་ཅིག་ལྟ་ཡིན་གང་ཚ་ཨིན་ཇི་སྐད་ཆ་བཤད་ད། ད་ང་ཚོ་ཤེས་པ་ར་ཡང་ཏིས་ཏིས་དང་ཤོས་ར་ཡང་མོ་ཤེས་ངོ་བ་ར། ད་ང་ཡང་བསམ་པ་ལ་ད་གང་ཚ་ད་ཨེགས་པི་རི་ཡན་སི་ཡོད་ཨེགས་པི་རི་ཡན་སི་ཡོད་ཀྱི་རེད་བསམ་སི་ར། ད་ང་ཧ་གོ་མ་ར། རྗེས་ལ་ད་ཏིས་དེ་ནང་ལོགས་རྗེས་ལ་ལངས་བསྟན་ར་བསྡད་ས་མི་འདུག་ར། ནང་ལ་དཔེ་ང་ཚོ་དེ་ལས་ཁུངས་ཞེ་པོ་ཅིག་ཆེན་པོ་ཡོད་མ་ར། ཨ་ནི་རྗེས་ལ་པད་མ་ཡི་སྐད་བཏང་ས་བ་ལ་མཉམ་དུ་དེ་ག་ཤོད་ལ་ས་སོ་པ་ཟུར་ལ། ཨ་ནི་དེ་ག་འགྲོ་ཡིན་པ་དེ། ཨ་ནི་དེ་རྗེས་ལ་ད་སྐད་ཆ་དང་ཤོས་འདྲ་བོ་བཤད་པ་ར། ཨ་ནི་ང་ཡི་ལབ་ཡིན་པ། པད་མ་ལགས་ད་ག་འདྲས་འདྲ་བོ་ཆགས་སོང་ཇོར་ནི་དེ་ལབ་ཡིན་པ། How was your flight ལབ་ཡིན་པ། ཨ་ནི་ཁོ་ཡི་དེ་ལ་ད་དཔེ་ང་དེ་ཐེངས་དང་པོ་ཡིན་འདྲ་བོ་ལབ་ས་ར། ག་འདི་འདྲའི་ཊེ་ར་ཝལ་ཐག་རིང་པོ་བྱེད་རྒྱུ་ཐེངས་གསུམ་གནམ་གྲུ་བྱས་པ་ཡིན་འདྲ་བོ་ལབ་ས་ར། ཨ་ལ་ད་ང་བསམ་པ་ལ་ད་གནམ་གྲུ་གསུམ་གསུམ་བྱས་འདུག་འདི་འདྲའི་ཐག་རིང་པོ་ག་ནས་སླེབས་ན་ཨ་རི་ནས་ཡིན་ན་བསམ་ས་ར། རྗེས་ལ་ག་ནས་རེད་ལབ་ཡིན་པ། Where are you from ལབ་ཡིན་པ། ཨུ་རུ་ས་འདྲ་བོ་ལབ་ས་ར། ང་ད་ཨུ་རུ་ས་འདི་གཉིས་ལ་གོ་མྱོང་མེད། ཨ་ནི་ཨ་རི་སི་ཊེཊ་གཅིག་འདྲ་བོ་རེད་བསམ་ས། རྗེས་ལ་ག་ཙམ་དེ་ཡང་ལབ་ན་དྲིས་ན་ནི་ཡང་འཇོག་ས་ད། ཨ་ནི་ག་ཙམ་དེ་ལ་རྗེས་ལ་ང་རང་ཧ་གོ་ས། ཨུ་རུ་ས་རྒྱ་ནས་རེད། འོ་དེ་རེད། ཨ་ནི་ཉམས་མྱོང་དང་པོ་འདྲ་བོ་དེ། འདི་འདྲ་འདྲ་བོ་རེད་ད། འདི་རྗེས་ལ་ག་བ་རི་བ་རི་ཐུག་སོང་། ཨ་ནི་འདི་རྗེས་ལ་ང་རང་བསྟན་འཛིན་རིན་ཆེན་མཉམ་དུ་འཆམ་པོ་ཆགས་སོང་། ཨ་ནི་རིན་ཆེན་ང་ཚོ་གང་ཅི་ལབ་ན་ང་ཚོ་ཇིམ་འགྲོ་གི་ཡོད། རྟག་པར་ཞོགས་ཀས་ར། ཇིམ་འགྲོ་ཡ་འདྲ་བོ་ཆགས་སོང་། མཉམ་དུ་ང་ཚོ་བཀྲ་ཤིས་དགའ་ལྡན་པའི། འདི་རྗེས་ལ་ཨ་བུ་མཉམ་དུ་ག་ལེ་ག་ལེ་རོགས་པ་ཆགས་རེད་ར། མཁན་པོ་འོ་དེ་འདྲ་ཟེར་ང་ཉམས་མྱོང་དེ། ཝའོ་ཚ་བོ་དཔེ་ལ་དེ་ད་ཚ་ལ་ཁོ་གི་ད་ང་ཚོ་ད་ཧ་གོ་གོ་ར་ད་ཁོ་གི་དེ་one of the best joke ཅིག་རེད་ར། ང་ཚོ་ད་ལྟ་4 hour 6 hour journey དེ་ནང་ལོགས་ལ། པད་མ་ཁོ་Where are you from? That I'm from Orissa འདྲ་ཞིག་ལབ་ཡིན་ས་ར། དེ་ནི་ཁོའི་བསམ་པ་ད་ག་ལབ་ན་འདི་སྔོན་ནི་ཁོ་གི་ད་ལྟ་ཨེག་ཊར་མང་པོ་ཅིག་སླེབས་བསྡད་ར། ཚང་མ་ཕྱི་རྒྱལ་ནས་རང་རེད། ཨ་ནི་ང་ག་ཞིག་ག་རེ་པོར་ཊ་ལེན་ཌ་ར། ནིའུ་མེག་སི་ཀོ། ནིའུ་ཡོག་དེ་ཚང་མ་ཡིན་དུས་ལབ་བསྡད་ཡོད་ར། དེ་ཁོ་གིས་ད་འདི་གབ་ཏུ་ཏག་ཏག་སྦྱར་བྱས་དུས་པད་མ་ཡིན་སྐད་བཤད་དུས་Where are you from? I'm from Orissa འདྲ་ལབ། གནམ་གྲུ་གསུམ་བརྗེས་ཡིན་ལབ་ར། ད་ལྟ་ཁོ་གི་བེད་ཁོ་ར་ཨོ་རི་ས་དེ་is one of the you know the United States ག་ཅིག་ནང་ལོགས་ན་ཡང་ཅིག་ས་ཆ་ཅིག་མིང་རེད་བསམ་དོ། རྗེས་རྗེས་ལ་ལ་ཅོར་སྙིང་རྗེ། ཡ་ཁྱོད་ད་རྒྱ་གར་ནས་རེད་དོ་ཨ་ལ། འོ་དེ་འདྲ་རུ་ཆ་རེད་ར། འོ་དེ་འཇོག་སོང་། དེ་ཉི་མ་ཡི་ལ་མོ་ལ་མི་འདུག་ཟེར་ད་འགྲེལ་བཤད་ཡག་པོ་རྒྱག་དགོས་རུ་མི་འདུག I'm from India, Orissa ལ་འདི་དང་ཨོ་རི་ས་གཅིག་པུ་ལ་ཡི་ཟེར་ར་དེ་སྙིང་རྗེ་ཁྲུ་ཡ་ཡིན་ར། འོ་དེ་ད་next པད་མ་ཞིག་ལབ་ར་པད་མ། Your experience? First time. མ་ལ་ངལ་དང་པོ་ཡ། ཨོ་རི་ས་ལབ་ཡ་དེ་རྒྱ་གར་ནང་ཡོད་ཡ་ཚང་མ་ཧ་གོ་གི་རེད། ཡིན་ན་ད་ཁྱོད་བལ་ཡུལ་ནས་ར། ཡིན་ན་ཡང་ཁ་ཡ་མ་རེད་ད། ཡ་ཡ་ཨ་ནི་ང་འགྲོ་ཡིན་ན་མི་འདོད། ང་རང་གཞིས་ཆགས་ནས་བལ་ཡུལ་བར་དུ་ཡ་ཁ་ལོ་རེད། འདི་འདྲ་ཐག་རིང་པོ་ཐེངས་དང་པོ་ཡིན་ཡ། ཨ་ནི་ནང་ནས་འདི་ཐག་རིང་པོ་བས་འདི་འགྲོ་མྱོང་མེད་ཡ། ཨ་ནི་གནམ་གྲུ་གསུམ་བརྗེས་དེ་དངོས་གནས་ཧོ་ར་དངོས་གནས་རེད་ཡ། ཁ་ཅིག་ལ་ན་ང་གནམ་གྲུ་གསུམ་བརྗེས་མྱོང་མེད་ད་ལྟ་བར་དུ་ཡ། ཨ་ནི་ད་ལན་ཐེངས་དང་པོ་བརྗེས་ཅི་ར། ཨ་ནི་ནང་མི་བས་སེམས་ཁྲལ་མང་པོ་བྱེད་ཤི་ཁ་ཅིག་ལ་ན་ཐེངས་དང་པོ་ཐག་རིང་པོ་འགྲོ་ར། ཨ་ནི་འོན་ཏེ་ཡང་ཚོས་ད་ཌི་རེག་ཊར་གཞན་པས་ལ་ཡ་ར། ཁོ་གིས་ཨ་ནི་ང་ཚོ་ད་ལྟད་མོ་འདི་འདྲ་འཁྲབ་པ་ཡིན་འདི་འདྲ་ལབ་དུས་ཙམ་པ་ད་ང་རང་བས་ད་ཐག་རིང་པོ་འགྲོ་ན་བས་ག་མི་འདུག་བསམ་ཁ་ཅིག་ལ་ན་ད་ཨེམ་ཆེན་པོ་ཅིག་སེམས་ནས་འགྲོ་ར། ཨ་ནི་རྗེས་ལ་བལ་ཡུལ་ལ་སླེབས་བྱེད་དུས་ཙམ་པ་ལ་དང་ཤོས་འདི་ག་རེ་ཨེར་པོར་ལ་ཡ་སྐྱིད་དགའ་དང་ཌེ་ནི་ཡལ་ལེན་ག་སླེབས་སོང་ཡ། ཨ་ནི་ཁོ་གཉིས་ལེན་ག་སླེབས་བྱེད་དུས་ཙམ་པ་ལ་ཨ་ནི་གྷི་རེས་ཧོ་ཊེལ་ལ་ཐེངས་དང་པོ་ཕར་དང་འབྱོར་དུས་ཙམ་པ་ལ་དང་ཤོས་འདི་དུས་ག་རེ། འཇིགས་མེད། ཁོ་ནོར་བུ། ནོར་བུ་པི་ལེ་བྱེད་ཡོད་རེད་ཡ་འདི་ལྟད་མོ་ནང་ལ། ཨོ་འཇིགས་མེད་དང་ཤོས་ཐུག་སོང་ཡ། ནི། དེ་ནས་དགོང་དག་སྟེ་བ་ལ་ནི་ང་ཚོ་ཌི་རེག་ཊར་དང་ཨ་ནི་འདི་ང་ཚོ་ཅི་ཨར་འདི་ཁོ་ཚོ་ཁུ་རུ་ཚང་མ་ཐུག་སོང་། ཨ་ནི་སང་ཉིན་ཞོགས་པ་དེ་ལ་ཨ་ནི་ང་ཚོ་ཚང་མ་ད་ཨོ་ཕིས་ནང་ལ་ཀ་སི་ཚང་མ་ཆ་ཚང་མཉམ་དུ་འཛོམས་ཡ་རག་སོང་ཡ། འདི་དུས་ང་ཚོ་ཕར་ཚུར་ཨིན་ཊར་ཨེག་བྱེད་དུས་ཙམ་པ་ལ། ཀ་ཚང་མ་གཤིས་ཀ་དཔེ་འཇམ་པོ་འདུག་ཡ། ཁ་ཅིག་ལ་ན་མཚམས་མཚམས་ང་ཚོ་མི་གསར་པ་སླེབས་དུས་ཙམ་པ་ལ་མཐུན་ཐུབ་མི་འདུག་ཕར་ཚུར། ད་ལན་འདི་ང་བྱས་ན་མི་ཕོ་ར་ས་ཆ་ཁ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 ་རེད་ཡིན་ན་ཡང་ཤེས་དུས་ཙམ་པ་ལ་སྔོན་མ་ནས་ངོ་ཤེས་རྒྱུ་ནང་བཞིན་ཡ་དེ་འདྲའི་ཚོར་བ་ཅིག་སླེབས་སོང་ཡ། ནང་མི་ནང་བཞིན་ཡོད་ར། ཨ་ནི་ང་འགྲོ་ཡིན་ན་ཡ་དེ་བུ་མོ་ང་རང་གཅིག་པོ་རེད་ཤག་ང་ཚོ་བུ་མོ་གཞན་པ་དེ་རྗེས་ལ་སླེབས་རེད་ཡ། ང་གཅིག་པོ་བུ་མོ་རེད་ཤག་ཡ། ཨ་ནི་ཡིན་ན་ཡང་ནང་ལོགས་ལ་ང་ཚོ་མཉམ་དུ་བསྡད་དུས་ཙམ་པ་ལ་ང་རང་ཁ་ལོ་རེ་ཨ་འདྲའི་སེ་པ་རེཊ་འགྲོ་ཚོར་མ་སོང་ཡ། ཁ་ཅིག་ལ་ག་པར་འགྲོ་ན་མཉམ་དུ་འགྲོ། རྩེད་མོ་རྩེ་ག་འགྲོ་ན་རེད། ཇིམ་འགྲོ་ན་རེད། ཟ་ག་འགྲོ་ན་གཅིག་གཅིག་ཡོད་ར། ནང་ལོགས་ལ་ཕེ་མི་ལི་ནང་བཞིན་ཚོར་བ་སླེབས་ཀྱི། འོ་འདི་འདྲ་འགྲོ་ཚོར་བ་སླེབས་སོང་ལབ་ཡ། ཨ་ནི་ཨོ་ཝར་ཨོལ་ད་དཔེ་སྐྱིད་པོ་བྱུང་སོང་ཚང་མ་མཉམ་དུ་ཡ། ནའིས། ཡག་པོ་ལགས། དེ་ནས་གནམ་གྲུ་གསུམ་བརྗེ་བའི་དེ་ང་ཚོ་ག་ཅིག་དཀའ་ངལ་རེད་ཞེས་པ་དེ། རྒྱ་གར་དེ་ངས་དམིགས་བསལ་ནེ་པཱལ་འགྲོ་གོ་ར། ཨ་དྷར་ཀར་ར། ད་ང་པི་ད་ངའི་ཅིག་ཨེགས་པི་རི་ཡན་སི་བཤད་ན་ད་ང་ཡི་ད་ག་རང་རེད་ར། དང་པོ་གཞན་ཕན་ལགས་ཀྱིས་ཟླ་བ་9་སྔོན་ནས་ང་ལ་ལབ་སོང་ར། མུ་བི་དེ་ནང་ཁྱེད་རང་བདམས་ཡོད་ལབ་ནས་ཡ། ད་འོ་དེ་དུས་ང་སྐྲ་དེ་ག་རང་ཡོད། སྐྲ་དཔེ་ཆུང་ཆུང་ཡོད། ད་ད་དུང་སྤྱི་ཟླ་འདི་སྔོན་སྤྱི་ཟླ་12་དེ་བ་རེད། སྐྲ་ཐུང་ཐུང་ཡོད། སྐྲ་བསགས་ལ་སོགས་ཁྱེད་རང་ཡ་ཡ་ལས་ར། ད་དེ་མུ་བི་ཆེན་པོ་ར། མུ་བི་འོས་ཆེན་པོ་ར། བོད་པ་ཧིས་ཊི་རི་ནང་ལོགས་ལ་ར། རེད་རེད། ད་དེ་ཧིས་ཊི་རི་ནི་དེབ་ནང་ཚང་མ་བཀོད་ཡོད། ད་ག་བ་ཇོ་དེབ་ནང་ལ་ཧིས་ཊི་རི་གང་ཚ་ལྟ་ཡོད། ཡིན་ནའི་མི་འདོད། ངས་འདི་སློབ་གྲྭ་ལ་ལྟ་ལབ་མི་འདུག་ཅེ། སློབ་གྲྭ་ལ་ད་ལྟ་བར་དུ་ཅེ་ལབ་མི་འདུག་ཨ་འདྲ། ཡིན་ནའང་དེབ་རྩོམ་མཁན་མང་པོ། ད་དེ་དོ་སྣང་བྱེད་མཁན་ད་ཧ་གོ་ར། ད་མང་ཆེ་ཧ་གོ་ར། ཆུ་བཞི་སྒང་དྲུག་ལབ་ན་ད་ང་རང་ཚོ་བོད་པ་གི་ག་ལ་བར་ད་ཡོད་ན་མེད་ན་དུས་ཚོད་གཅིག་ལ་ར། རེད། དེ་ང་རང་ཚོ་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་ར། ད་ཁོང་ཚོ་ག་ཅིག་ག་ལ་པིག་ཅར་བཟོས་ལབ་དུས་ནི་ང་ཚོ་སུ་ཡིན་ནའི་ཡ་ཡིན་ད་ཡིན་ཡ། ཨ་པེ་ཁ་ལོ་རེ་སེ་ལེག་ཆགས་པ་ཙམ་གྱིས་ཨ་པེ་དགའ་སོ་ར། འོ་ཞིག་ད་སྐྲ་བསགས་ལ་ད་སྐྲ་བསགས་ད་སྐྲ་བསགས་ཡ་ཇར་ནི་གཅིག་ཆགས་སོ། འོ་དེ་ལ་དཀའ་ངལ་མང་པོ་ཞིག་འཕྲད་སོ། ག་ལ་ན་ནམ་རྒྱུན་སྐྲ་ཡང་རིང་པོ་བསགས་མྱོང་མེད། ད་མིག་བཙུམ་བསགས་ཡ་གར་ཆགས་ན་ཆགས་ག་རེ་རེད་ན་རེད། གདོང་ཉོ་མཐོང་ན་རེད། ག་རེ་མཐོང་ན་རེད་ར། ད་འོ་དེ་བསགས་ཡ་ད་མིག་བཙུམ་ཡ་ད་འོ་གི་སྐྲ་དེ་བསགས་ཡ་དེ་ཆགས། ཨ་ནི་ཨ་གཅིག་ལ་ག་འདུག་ལབ་ན་མི་ལ་བི་ལ་ཡ་མར། སྐྲ་ག་ཅི་ནི་བསགས་ཡོད་ཡ་བུ་ཀ་མ་ལ་ཡོད་དུ་ར། ལན་པོ་ཆེ་མི་འདུག་སྐྲ་དེ་ཕར་གཏུབ་ལེ་ར། དེ་གང་བསགས་ཡོད་རེད། རེད་རེད་རེད། ཕེ་མི་ལི་ད་ཧ་གོ་རེད། ཡིན་ནའི་གཞན་པ་དེ་འདུག་ར་ཡ། ད་ཚང་མ་ལ་ག་བ་ལབ་ར། ང་ཆུ་བཞི་སྒང་དྲུག་པི་ཅ་འཁྲབ་པ་དུས་ལ་ག་བ་ལབ་ར། རེད་རེད། ཡོ་ཤི་བསགས་ཡོད་དེ་གང་ཟེར་ལན་པོ་ཅན་ལ་ཤི་མ་ཤི་ལ་ཚོགས་གཅིག་ལ་ང་བི་ལོག་བཟོས་གོ་ར། ཨ་ནི་སབ་སི་ཀ་རའི་བར་མང་པོ་ཅིག་ལན་པོ་མི་འདུག་ལན་པོ་མི་འདུག་སྤང་པོ་ལ་ཡོད་དུ་ར། གཏུབ་གཏུབ་གཏུབ་ལན། ད་དེ་ཚོ་ང་ག་བྱས་ཡ་མ་ར། ད་དེ་ཚོ་སོ་སོ་པེ་ཤེན་ཅིག་སྒུག་བསྡད་ར། ད་མ་འོངས་པ་སོ་སོ་ཅིག་ཡོད་ར། ཨོ་ད་ངས་སྐྲ་བསགས་དགོས་རྒྱུ་མཚན་དེ་མ་འོངས་པ་ད་ཁྱོད་རང་ཚོ་མཐོང་གི་རེད། ཨ་ནི་ཅིག་སོ་སོ་ལས་ཀ་དེ་ལ་ཀོ་མིཊ་བྱེད་ཅིག་པྲོ་ཕེ་ཤ་ནལ་བསམ་བློ་ཞིག་བཏང་བྱས་ད་ངས་ཕར་སི་ཊི་ཊེམ་ཕྱིར་ད་ཡིན་ན་ཡག་པོ་ཆགས་སོང་། དེ་སྐྲ་བསགས་བྱས་ད་མུ་བི་འཁྲབ་བྱས་ཡག་པོ་དཔེ་ཆགས་སོང་། འོ་དེ་བྱས་ད་འོ་དེ་ད་སྐྲ་ག་ཅིག་སྐོར་བྱས་ར། དེ་ནེག་སི་ཊི་ད་ང་ཚོ་ཕར་སི་ཊི་ཊེམ་ཕར་འགྲོ་ང་ཉི་མ་གཉིས་སྔོན་འགྲོ། ཉི་མ་གཉིས་སྔོན་ནས་ནེ་པཱལ་མ་སླེབས་སྔོན་དང་པོ་སྐད་ཆ་ཞིག་ལབ་ར། དེ་ནས་ནེ་པཱལ་ལ་ཕར་སི་ཊི་ཊེམ་འགྲོ་གི་ཡོད། ཨ་མ་མཉམ་དུ་ཁ་མ་མཉམ་ང་ལོ་རྒས་སྟོད་འགྲོ་མྱོང་དུས་ཚོད་ཊེན་ནང་འགྲོ་འགྲོ་འགྲོ་འདི་མ་དྲན་གི་མི་འདུག་ཆུང་ཆུང་ར། ག་འདྲས་འགྲོ་ཡོད་མེད་དྲན་གི་མི་འདུག་ར། ལོ་གཉིས་བསྡད་ཡིན་ནེ་པཱལ་ལ། དེ་དེ་ཚུར་སླེབས་རྒྱ་གར་དེ་བི་ལ་བསྡད་འདུག་ག་ར། ད་ལོ་ཡོད་མང་པོ་རྗེས་འདི་ད་ཁ་སང་ང་ནེ་པཱལ་འགྲོ་དགོས་བསམ་གི་འདུག་ད་ཡིན་ནའི་ངེད་ཀྱི་ཆུ་བཞི་སྒང་དྲུག་མུ་བི་འཁྲབ་པའི་ཊའི་མིང་བརྗོད་ར། ད་ནེ་པཱལ་ལ་ཨེ་འདྲས་འགྲོ་ཡ་ནི་ངས་དྲན་ཡོད་ཡོད་མ་ར། ཕར་སི་ཊི་ཊེམ་ཆགས་རེད་ཡོད་དགའ་སི་ཡ། ད་འགྲོ་ཡ་ད་ངས་འགྲོ་ཡ་ལ་ང་ག་རེ་ད་འགོ་ཚུགས་ག་ར་ག་འདྲས་འགྲོ་དགོས་མེད། ང་ཚོ་གི་ཡོད་ན་མེད་ན་རྒྱལ་པོ་ལགས་ཡུ་ཊུབ་པར་ཧ་གོ་ར་ཁྱོད་ཚོ། ཁོ་ལ་ཡིན་གྱི་ཁོ་རྣམས་ནེ་པཱལ་དཔོན་པོ་འགྲོ་གོ་ར། ད་ཡིན་ཁོ་ལ་ཡིན་པ། ད་ཡིན་ཁོ་ཅིག་ལོག་མང་པོ་ལྟ་ཚར་བ་འདུག་སྔོན་ནས། ཡིན་ནའི་ཁོ་རང་རང་སྐད་ཆ་དྲིས་པ་འགྲོ་ད་ག་འདྲས་འགྲོ་གོ་ར། ད་ཁོ་ཚང་མ་ལ་ཀྲིཤ་ན་ན་གར་བྷ་སི་ལྡི་ལི་ནས་གཡག་ཆུ་ཚོད་7་པ་འགྲོ་གི་རེད། འགྲོ་སྟངས་འདྲས་འགྲོ་གི་རེད། ཕར་ལ་ཀྲིཤ་ན་ན་གར་ག་རེ་བོ་ཌར་ལི་རེད། པི་ཤ་ཁུག་མ་500་སྤྲད་རྒྱུག་འགྲོ་ལ་སོ། ད་ཞེ་གི་ཞེ་གི་འགྲོ་ཡོད་ད། ད་འགྲོ་ད་འདྲ་བྱས་ནས་བྷ་སི་གཅིག་ལ་ཉི་མ་གཉིས་ང་ཉི་མ་གཉིས། ཉིན་གང་མཚན་གང་སང་ཉིན་ཆུ་ཚོད་10་པ་11་ལ་ནེ་པཱལ་ལ་སླེབས། ད་འོ་དེ་འདྲ་སླེབས་ང་ཉི་མ་གཉིས་སྔོན་སླེབས་རོགས་ནེ་པཱལ་ལ། སླེབས་ཡར་མར་འཆམ་ང་ཚོ་ཁ་མ་ཉི་མ་ངོ་ཤེས་པ་ཨ་ཅག་འདྲ་འདྲ་ཡོད་རེད། འོ་དེ་ཚོ་ཐུག་དེ་ནེག་སི་ང་ཕོན་སླེབས་སོང་པྲོ་ཌག་ཤན་ཊིམ་གྱིས། ཁྱོད་རང་དེ་ནེ་པཱལ་སླེབས་ཚར་ཡིན་ན་ནི་ཕར་གྷི་རེ་སི་ཧོ་ཊེལ་ལ་ཤོག་ལབ་ས། དོ་དོ་འགྲོ་ཡོད་རོ། ང་ད་ལྟ་ང་དཔེ་ཅིག་འདི་ང་རང་ར་མགོ་ལ་ཁ་ལོ་ར་ཧེ་མར་གཞུ་རྒྱུ་འགྲོ་ཆགས་སོང་། ཊེག་སི་ཅིག་གཡར་ཡིན་པ། ཊེག་སི་ཅིག་གཡར་ཁ་ཕར་འགྲོ་ཡ་ལ་རོ་ག་རེ་གྷི་རེ་སི་ཧོ་ཊེལ་ལ་འདི་ཚང་མ་བལྟས་ཡིན་པ་ཡ་རེ་རེ་ཤི་ལ། ཕར་སླེབས་རོ་ཆུར་གོ་མ་ཨ་ཙི་ལེན་ད་རོ་སྒོར་མོ་2000་ལྐོག་ཟ་གི། ཐར་མོ་མར་དུ་ད་ཞེ་དྲག་ད་ངས་ག་རེ་བསམ་སོང་ན་ཁ་མ་རྒྱ་ཚད་ལ་སོགས་ཊེག་སི་དེ་ཚོ་ཡོད་གོང་ཆེན་པོ་ལ་སོགས། ད་ངས་བསམ་སོང་ཨ་མ་ཁྱེད་དེ་འདྲའི་གོང་ཆེ་ལ་སོགས་ད་ངས་སྤྲད་ལ་རྗེས་ལ་ཡ་མི་དེ་ཚོ་ང་ཚོ་རོགས་པ་ད་རྗེས་ལ་ཀཱས་མང་པོ་ར། ཁོ་ཚོ་ཡ་མ་འདྲ་འགྲོ་དོ་ཡ། སྒོར་མོ་800་སྤྲད་ཡི་འགྲོ་མི་འདི། ཝ་ད་སྒོར་མོ་2000་ཕབ་སྐྱེ། དེ་ནི་ང་དེ་ཞིག་ཨ་བས་ད་ཞེ་དྲག་ཡ་ཕབ་དོ་བསམ་སོང་། འོ་དེ་མི་དེ་ཊེག་སི་འགྲོ་བ་ད་ལྟ་ཡི་གདོང་པ་མཐོང་གི་འདུག་ར། ཨ་ཅོ། ཁོ་མར་ད། ད་འོ་དེ་འདྲ་ཆ་རེད། ད་དེ་ནེག་སི་ད་ང་འོ་དེ་ཕར་སི་ཊི་ཊེམ་ད་ང་ཕར་སླེབས་རྒྱུ་བྱས། ཨ་ནི་ད་གྷི་རེ་སི་ཧོ་ཊེལ་སླེབས། ཨ་ནི་ང་རང་ཚོ་གཞན་ཕན་ལགས་ཐུག་སྐད་ཆ་བཤད། ཕར་སི་ཊི་ཊེམ་གཞན་ཕན་ལགས་ཕེ་སི་ཊུ་ཕེ་སི་ཐུག་རེད། ཨ་ནི་ང་ཚོ་སྔོན་ནས་ཨིན་སི་ཊ་གྷ་རམ་དང་ཨེ་འདྲ་ལ་འབྲེལ་བ་ཡོད་རེད། ནས་ཕར་སི་ཊི་ཊེམ་ཐུག་དུས་ག་ལ་ཨ་ནི་དགའ་བོ་བྱས་སོང་ར། ཨ་ནི་ང་ཚོ་སྐད་ཆ་བཤད་ག་དེ་ནས་ར། ཨོ་ཕིས་ལ་ཐུག་ཨ་ནི་ཕར་ཚུར་ད་ལྟ་ཁོ་ཨིན་ཊྲོ་ཌག་ཤན་སྤྲད་ཡ་ཚང་མ། ཕར་སླེབས་ར་དང་པོ་འདིར་བཤད་ཚང་མ་ཕྱི་རྒྱལ་ནས་མང་བྱས། ང་ཚོ་ཉུང་ཉུང་ཡོད་ར། ང་ཚོ་རྒྱ་གར་ནས། ཕྱི་རྒྱལ་ནས་མང་བྱས་ཚང་མ་སྙིང་རྗེ། ཕར་ལ་རང་གཅིག་ལ་ནི་ཁུ་རུ་པའི་མང་པོ་སྤེལ་ལས་ཀ་བྱེད་མཁན་ཚང་མ་ཨིན་ཇི་སྐད་ཅན་མ་བྱས་ན་ཁོ་ཚོ་ནེ་པ་ལི་སྐད་བྱས་ན་ང་ཚོ་མགོ་ཚོས་མ་ར། ཁོ་ཚོ་མགོ་ཚོས་མ་ར། ཨིན་ཇི་སྐད་དེ་ག་རེ་བྱ་ཚང་མ་མགོ་ཚོས་འདུག་སོ་དེ་ནི་ཁོ་ཚོ་ཨིན་ཇི་སྐད་བྱས་དེ་ཤེས་རབ་འགྲོ་དཔེ་བྱས་ན་མོ་ཨ་རིན་རེད་བསམ་འདུག་དེ་འདྲའི་འདྲ་བོ་ཡོད། ང་ཚོ་པའི་ཨིན་ཇི་སྐད་བྱས་རེད་དེ། ཀྱི་མ་ལ་རྒྱབ་ཡོད་གི་ཡོད་གི་བྱ་ཡ་བྱ། འཆམ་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 ཅིག་བྱས་ཤག་འོ་དེ་སྦྱར་རེད། ད་ཨོ་རྒྱུན་རིང་པོ་ཅིག་ང་ཚོ་ཨེ་འདྲ་སྦྱར་བསྡད་ད། རེད། སྦྱར་དུས་ག་ལ་མི་ལས་གར་དུ་ལོག་བ་ཨིན་ཇི་ཡར་རྒྱས་འགྲོ་སོང་ད། རེད། རྫུན་མ་ལ་མེད་ད། རེད། ཨིན་ཇི་དཔེ་བདེ་བོ་ཆགས། ཁ་ཚང་མ་ཨིན་ཇི་སྐད་རྒྱག་གོ་ར། རེད། ད་འོ་དེ་མུ་སྟང་མ་སླེབས་བར་དུ་ད་ལོ། མུ་སྟང་མ་སླེབས་བར་དུ་ང་ཚོ་ཨིན་ཇི་སྐད་རང་སྦྱར་འགྲོ་གོ་ར། རེད། ད་མུ་སྟང་སྐབས་ལ་ངས་ཀྱི་རྗེས་ལབ་ར། མུ་སྟང་ག་ཅིག་ཡང་ང་ཚོ་སྐད་ཆ་ཁ་ར། འོ་དེ་འདྲ་རེད། ཨ་ནི་ཚང་མ་ཐུགས་སུ་དགའ་བོ་དཔེ་བྱུང་སོང་། ཨ་ཅིག་ག་ཕར་སླེབས་ར། གར་དུ་ལ་ཡང་ཚང་མ་མང་ཆེ་བ་ཅིག་ང་ངོ་ཤེས་ཀྱི་འདུག་ར། ད་ཡུ་ཊུབ་བཟོ་བོ་ར། ནས་ང་ཕར་ཁོ་ཚོ་ངོ་ཤེས་གོ་མ་ར། ང་སྤུ་གུ་གཅིག་གཉིས་མ་ཟད་ངོ་ཤེས་མེད། གཅིག་ཁོ་བྱས། མཁན་པོ་ང་ཧ་གོ་ཡོད། ཨིན་སི་ཊ་གྷ་རམ་ནང་ལ་ངོ་ཤེས་ཀྱི་ཡོད། ཨ་ནི་གཞན་པ་ང་ཞེ་དྲག་ངོ་ཤེས་མེད། ཚང་མ་ཕར་སི་ཊི་ཊའིམ་ཕར་ཚུར་ཐུག་ཨ་ནི་ཨིན་ཊྲོ་ཌག་ཤན་ཆགས་འོ་དེ་འདྲ་བྱས། ད་འོ་དེ་འདྲ་བྱས། ད་རིང་པོ་དཔེ་ཆགས་ཚར་བཞིན་པ། ཨོལ་རའིཊ། ད་ནེག་སི་ཊི་ད་ང་ཚོ་དེ་སླེབས་ཚར་བ། ད་ང་ཚོ་ཨིན་ཊྲོ་ཌག་ཤན་བྱས་ཚང་མ་ལ་རོལ་སྤྲད་ར། ཁྱོད་རང་འདི་རེད། ཁྱོད་རང་འདི་རེད། ཁྱོད་རང་འདི། ད་འདི་ནང་ལོགས་ལ་ང་ཚོ་ཕར་འགྲོ་དུས་ག་ལ་དཀའ་ངལ་ག་རེ་འཕྲད་སོང་ལབ་ཞོར་ར། ཚང་མ་ཌི་ཊེལ་མ་འགྲོ་བ་བྱས་ག་རེ་ཕྱིན་དེ་མ་ར། ད་དེ་ཉིན་ནས་ང་ཚོ་ད་གེ་སི་ཊི་ཧོ་ཊེལ་ཅིག་ད་འདྲ་མི་འདྲ་ད་ཨིན་སི་ཊྲག་ཤན་མང་པོ་ཞིག་བྲིས་ར། དེ་ནེག་སི་ཊི་ད་ང་ཚོ་ཕར་དེ་ཉིན་ནས་ག་རེ་གེ་སི་ཊི་ཧོ་ཊེལ་ནས་ང་ཚོ་ཕར་འགྲོ་ར། ག་རེ། སྤོག་ར། སྤོག་ར། སྤོག་ར་འགྲོ། ད་སྤོག་ར་ནས་མུ་སི་ཐང་། ད་འོ་དེ་དཀྱིལ་མ་ལ་ང་ཚོ་སྐད་ཆ་ལབ་ག་རེ་དཀའ་ངལ་འཕྲད་ཡོད་མེད། སྐྱིད་པོ་ད་བྱུང་ཡོད། ད་ནི་དཀའ་ངལ་ཁ་ཤས་ཤིག་འཕྲད་ཡོད། ད་འོ་དེ་ང་ཚོ་ལབ་ར། དང་པོ་སུ་ལབ། ད་ནི་མི་འདི་ལྟ་ད་ལ་ཞིག་ད་ངས་ངས་ལ་ད་ད་ཁྱེད་ལ། ཡག་ཐག་ཆོད་ལ། དཀའ་ངལ་འཕྲད་རྒྱུ་ཞིག་ད་ང་ཚོ་དང་ཤོས་དེ་ང་ཚོ་ཀཏ་མན་ཌུ་ནས་སྤོག་ར་འགྲོ་དུས་སྐབས་སུ་ད་མ་ནས་ད་ང་ཚོ་སྤོག་ར་one night stand བྱས། ཨ་ནི་མུ་སི་ཐང་འགྲོ་ཡ་ར། ཨ་ནི་དེ་དུས་ང་ཚོ་ཁ་ཐུག་དེ་པི་ལན་ནང་བཞིན་འགྲོ་ཐུབ་ཡོད་མ་རེད། གང་ཕྱིན་ལབ་ན། དེ་དུས་སྐབས་སུ་ང་ཚོ་ཆར་པ་རྒྱག་དུས་ཅིག་ར། ཆར་དུས་ར། ཨ་ནི་དེ་ལམ་ཁ་གང་ས་བི་ལོག་ཆགས་བྱས་ང་ཚོ་སྤོག་ར་ལ་ཧབ་ཏ་གཅིག་ལྷག་ར། ཨ་ནི་དེ་བྱས་ནས་ང་ཚོ་ད་ང་ཚོའི་པི་ལན་ནིང་ཞིག་སུ་གི་དེ་ཆགས་ཡོད་མ་རེད། དེ་བྱས་ནས་ང་ཚོ་སྤོག་ར་ལ་བསྡད་དགོས་ཐུག་རེད། ཨ་ནི་ང་ཚོའི་ཝོག་ཤོབ་དང་ཡིན་ནའི་ང་ཚོ་སྤོག་ར་དེ་བསྡད་ཤུལ་རིང་ལ་ང་ཚོའི་དེ་བེད་སྤྱོད་དེ་དུས་ཚོད་དཔེ་ཡག་པོ་བེད་སྤྱོད་བཏང་ཡོད་རེད། གང་ཅི་ལབ་ན་ཞོགས་ཀས་སྔ་པོ་ནས་ང་ཚོ་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ཝོག་ཤོབ་འགྲོ་བ་རེད། ཨ་ནི་ད་ང་ཚོ་ཨལ་ཊར་ནེཊ་འདྲ་བོ་ཞིག་རེད། ད་ཉི་མ་གཅིག་ཝོག་ཤོབ་བྱས། ཉི་མ་གཅིག་ང་ཚོ་ད་སྦྱང་ག་འགྲོ་ར། ད་བཏང་ངེས་དང་དེ་འདི་འདྲ་བོ་ཞིག་རེད། ཨ་ནི་མཉམ་དུ་ད་དེ་དུས་སྤོག་ར་ལ་དཔེ་ཆར་པ་ཡང་མང་པོ་རྒྱག་ཟེར། ང་ཚོ་ད་ཤུགས་ཆེ་ང་ཚོ་ཧོ་ཊེལ་ནང་ལོགས་རང་དེ་ར་ཝོག་ཤོབ་བྱས་དེ་རང་རེད། ད་འདི་ཁོ་ཡི་ལབ་རྒྱུ་དངོས་གནས་རང་རེད། ད་དེ་ག་རང་ཆར་པྲོ་ཌག་ཤན་ལ་ག་ལབ་རེད། པེ་ཤ་ཡོད་ནས་དཔེ་ཨེག་སི་ཊྲ་ཆར་ད་དུ་ཨེག་སི་ཊྲ་ཡོད་འགྲོ། ག་ལ་ང་ཚོ་པི་ལན་ནིང་དེ་སྤོག་ར་ལ་ཉི་མ་གཅིག་དེ་སང་ཉིན་དུ་ཌའི་རེག་ཁོ་རང་མུ་སི་ཐང་ཐོན་འགྲོ། ད་འདི་ལ་བ་ཇེཊ་གཅིག་བཟོས། ད་བ་ཇེཊ་འདི་མུ་སི་ཐང་ལ་ཁྱེར་ཡོད་ན་ཏོག་ཙམ་གོང་ཁེ་འགྲོ་གི་རེད། སྤོག་ར་ཡི་ས་ཆ་དཔེ་གོང་ཆེན་པོ་རེད་དོ། ཡོད་གོང་ཆེན་པོ་ཊུ་རི་སི་ཊི་ཨེ་རི་ཡ། ཧོ་ཊེལ་དེ་ཚོ་ཧོ་ཊེལ་གཅིག་གཡར་དུས་ག་འདྲ་ལ་ཧོ་ཊེལ་གང་ས་གཡར་དགོས་རེད་ད། འོ་དེར་མི་དཔེ་མང་པོ། ཨེག་ཊར་གཅིག་པུ་མ་རེད་ད་དཔེ་མང་པོ་ལས་ཀ་བྱེད། ས་འོ་ཕྱིན་ནས་ཧབ་ཏ་གཅིག་ཕར་རང་ལྷག་རེད། ད་ལྷག་དུས་ག་ལ་ང་ཚོ་དེ་དུས་ཚོད་དེ་ཁོས་ལབ་ནང་བཞིན་རེད། དུས་ཚོད་དེ་འཕྲོ་བརླག་བཏང་ཡོད་མ་རེད། ཉི་མ་ཉིན་གང་ཞོགས་ཀས་ཆུ་ཚོད་9་པ་10་པ་ནས་ཕྱིན་དགོང་དག་ཆུ་ཚོད་6་པ་7་པ་བར་དུ་ཝོག་ཤོབ་རེད། ཌའི་ལོག་སྦྱང་སྟངས། ཌའི་ལོག་ཌི་ལི་ཝར་ག་འདྲ་བྱེད་དགོས་མེད། ཨེག་ཊིང་ག་འདྲ་བྱེད་དགོས་མེད། ཉི་མ་གཅིག་ཨལ་ཊར་ནེ་ཊིབ་འགྲོ། ཉི་མ་གཅིག་རྟ་སྦྱང་ག་རྟ་སྦྱང་ཡ་དེ་ཕར་སི་ཊི་ཊའིམ་རེད་ར། ད་དེ་ཚོ་ངས་བྱེད་ལོ། འོ་དེ་འདྲ་བྱེད། ད་འདི་ནེག་སི་ཊི་ད་ང་ཚོ་ཚང་མ་ཚར། ད་འདི་ནེག་སི་ཊི་ད་ང་ཚོ་སྤོག་ར་ནས་མུ་སི་ཐང་ལ་ཡག་ཅིག་འདུག་དེ་ཁོ་ལ་བྱུང་ར། ད་ང་ཚོ་ཤེས་རབ་དང་ཨ་བུ་ཀརྨ་གི་ལབ་ནང་བཞིན་རེད། ང་ཚོ་དེ་བདུན་ཕྲག་གཅིག་ལྷག་རེད། ད་དཀའ་ངལ་ལབ་ནས་ད་མེན་པྲོ་ཌག་ཤན་དཀའ་ངལ་དེ་ང་ཚོ་ཡང་ལས་ཀ་བྱེད་པའི་དགོང་དག་ཡང་ཁྱད་མེད་འགྲོ་ནས་ག་ཡིན་ན་སྤོག་ར་ཡག་པོ་ལྟ་ཡ་རག་ཟེར། འོན་ཏེ་ཕྱོགས་གཅིག་ཡང་ཡིན་སྐྱུར་རུ་བྱུང་ཟེར་ཡ། ག་སྤོག་ར་ཁྱམ་ས་ཟེར་ཟེར་ར། ད་སྤྱིར་བཏང་གི་ང་ཚོ་དེ་ནས་སྤོག་ར་ནས་ད་མུ་སི་ཐང་ལ་དཀའ་ངལ་འགྲོ་ན་མེན་ཁ་ན་ད་ལམ་ཁ་རེད་ཡ། ཁ་ལ་ན་འདི་ངའི་ལམ་ཆག་གི་ལམ་ཁ་བླུགས་ས་ས་ལམ་ཁ་པུ་ར་འདིར། དང་པོ་ནི་སྤྱིར་བཏང་གི་སྤོག་ར་མུ་སི་ཐང་ག་འདི་ངའི་འགྲོ་ཡིན་ར། ལམ་ཁ་སྡུག་ཅག་འདུག་ཡ། ཁ་ལ་ན་འདི་ངའི་ད་ངེས་ངའི་འགྲོ་ཡིན་པ་ནེ་པཱལ་ཁྱིམ་ཁ། ལམ་ཁ་ཡོད་སྡུག་ཅག་འདུག་ཡ། བེད་ཨོཕ་རོཌ་འགྲོ་འདྲ་ཡ། འདི་ག་ལ་ཆག་གི་དུས་ལམ་ཁ་པུ་ར་འདི་འདམ་ཉོ་དང་ལམ་ཁ་ཆུང་ཆུང་ཨ་ནི་ང་ཚོ་ཡ་འགྲོ་འགྲོ་ཡ། པི་ལན་ནི་ཉི་མ་གཅིག་ལ་ཕར་སླེབས་ཅིག་ཡོད་རེད་ཡ། འོ་ན་སླེབས་ཐུབ་ཡོད་མ་རེད། ཁ་ལ་ན་གང་ནས་ཡང་ང་ཚོ་ཡ་ལམ་ཁ་ཆག་སླེབས་ར་ཡང་ལམ་ཁ་འགོ་ནས་ལུག་འདུག་ཡང་ང་ཚོ་འོ་འདི་ཉི་མ་གཅིག་ཡང་ཆུ་ཚོད་ལ་ཆུ་ཚོད་འདི་ག་ད་ལྟ་བ་ནི་ཡ་ཆུ་ཚོད་འདི། འོ་འདི་ཉི་མ་གཅིག་འགོ་ནས་འདི་འོ་ཁྱེད་རང་ཚོ་ཡ། ཨ་ནི་འོ་འདི་འདི་སང་ཉིན་རེ་འགྲོ་རེད། ང་ཚོ་ལམ་ཁ་ནས་ཡང་ཊེ་རེ་ཝལ་བྱེད་ཀྱི་རེད་དུས། གང་ལམ་ཁ་ཡང་བཟོས་ས་ནས་ཡང་ཕྱེད་ཀ་ལྷག་མོ་ཊ་ཡང་མ་ཕྱིན་ནས་གང་ནས་འདི་བཏང་ཡང་ཝན་འདི་བཏང་ཞིང་ཁར་གྱི་འདུག་ཡ། འོ་རུ་བཞིན་བསྡད་བསྡད་ར། ད་དེ་ཇོ་ཁ་ལང་ལ་ན་ང་འདི་ངེད་ལ་ཡུ་ཊུབ་འགྲོ་བི་ཌིའོ་ལྟ་དྲན་པ། གང་ནས་བི་ཌིའོ་མཐོང་ཟེར་མོ་ཊ་འདྲེ་འགྲོ་གང་འདུག་ས་ཡི་འདུག་ཡ། རྡོ་པོ་ར་ས་ར་མོ་ཊ་རི་ཁྱི་རུ་རྒྱུ། ད་ང་ཚོ་མོ་ཊ་འགྲོ་གི་འདུག་ཡ། གང་ནས་མོ་ཊ་ཏག་ཏག་ཏག་ནས་འདུག་ས་ཡི་འདུག་ཡ། བྱེ་མ་འགྲོ་ཡ། བསམ་བློ་སླེབས་བསྡད་ཅེ་ད་ཁོང་ཚོ་འདི་ཁྱི་རུ་ལས་ཅེ། བསམ་ན་དངོས་ལས་ཟ་ཁྱེད་ཚོ་འདི་ཡ། ཞེད་སྣང་ར་དེ་སླེབས་ཡ། མཁན་པོ་ནི་དཀོན་མཆོག་གསུམ་ལག་པ་འདི་གང་ལ་སིམ་ར་ཁོ་ནི་ཡ། མི་སེམས་ལ་འགྲོ་ངེས་མེད་ལ་ལ་ང་འདི་ཡ། ཁོ་ད་ཉིན་གཅིག་གོ་བ་ལ་ཡ། ཁོ་ཕར་སི་ཊའིམ་རེད་ད་ག་ལ་འདི་ཕྱི་རྒྱལ་ལ་ཅེ་ལ་ང་ཡག་པོ་ཡ། ཁོ་ལ་ང་འདི་ཕར་སི་ཊའིམ་རེད་ད་ལ་སི་ཅེ་ལ། ཁོ་ཅེ་ལ་ཡ་ང་ལ་ཡིན་ད། ད་ཁོང་ཚོ་མི་ཚེ་ནང་ད་འདི་ལ་ང་འདི་འདི་ཅི་ལས་མེད་ལ་ཟེར་ཁོ་ད། ཇེ་མོ་ཇེ་ས་མ་ལ་ཁོ་ད་ཡ། གང་ཡིན་ཨོ་སི་ཊྲེ་ལི་ཡ་ཚོ། དེ་ནི་ཡ་མ་ཤི་ཤི་ནི་ཏང་ཚོ། ལ་ས་དེ་ལས་ཏང་ཚོ་ག་རེ། མུ་སྟང་ཚོ་ས་དེ་ས་མེན་ཁ་ནི་ཆར་གོ་ལ་ནང་དེ་ས་ཇོ་འདི་ལས་རེད་ཡ། ད་ནི་མུག་ཏི་ན་གི་དེ་མ་ལ་ཡང་ཆུང་ཚོ་ད། ང་ཚོ་འོན་འདི་གི་མེན་བེ་སི་དེ་འོན་འདི་ར་འོན་འདི་ལས་ཏང་ཚོ། ད་དེའི་ནེག་སི་ཡ་ད་ཨ་མོ་དང་ཁ་རེ་པད་མ་ལ་དཀའ་ངལ་བོ་ཆེ་ད་འོན་འདི་པད་མ་བ་ལ་ཞིག་ར། ཡ་རེ་པད་མ་བ་ཙོང་ཞིག་ནའི་སི། ཁོས་སྐད་ཆ་ལབ་རྒྱུ་100%་true། ང་ཚོ་དམིགས་བསལ་གྱི་དེ་ག་ཡར་འགྲོ་རོགས་ཡང་གང་ལ་ཁ་ར་དེ་རྒྱུ་མཚན་ཁ་ར་ཡང་ལམ་པ་སྒོ་ནས་བླུགས། ང་ཡང་ང་ཚོ་ཧོ་ཊེལ་ཏ་ཊུ་པ་ནི་ལ་ཧོ་ཊེལ་རྫིག་པོ་ཞུ་ཞིག་འདུག་དེ་ས་དཔེ་སྐྱིད་ཉོ་གོ་འོ་དེ་ལ་དེར་འདི་ནེག་སི་ང་ཚོ་ཡར་འགྲོ། ལམ་པ་འགྲོ་དུས་ག་ལ་སྒང་ནས་རྡོ་ཚར་གྱི་འདུག་ལམ་པ་ལུ་གུ་འདུག་རྡོ་ཚར་གྱི་འདུག་ཨ་ནི་ཕ་ཆུ་ནས་སི་ཊི་རྒྱག་གི་འདུག་མ་འགྲོ་ལ་ནི་དཀའ་གི་འདུག་ར་ཡང་ཐོབ་ཐབས་མེད་ད་འཇུག་ལ་འདུག་ད་དེ་འགྲོ་དུས་ཡིན་ངམ་འདྲ་ཅིག་ཡོད་ར། སེ་ཀེན་ཌི་ཁ་ཤས་འགྲོ་ཅིག་ཡིན་གྱི་རེད་ཧ་གོ་ལ་སྐར་མ་གཅིག་ལམ་པ་འགྲོ་ཡིན་ན་དེ་འགྲོ་ཅིག་ཁ་ཐུག་འགྲོ་ཡ་རེད། ཡ་ཡོད་ངམ་འདྲ་འདུག་ཧ་གོ་ཨ་ཐུ་འགྲོ་དུས་ཡ་དཀོན་མཆོག་གསུམ་ཁ་ཤས་བེ་ས་གོ་འགྲོ་འགྲོ་འགྲང་འགྲོ་ཡ་ཅོ་ཧ་ལ་ན་ཕི་རེ་ཤི་ཕི་རེ་ཤི་ཚར་གྱི་འདུག་ཡ་འོ་དེ་ཡོད་ཞེད་སྣང་ཆགས་སོང་ཡ། ད་འོ་དེ་བར་ཆད་དེ་ང་ཚོ་མུ་སྟང་ལེར་ཇར་ཀོཊ་ད་ཇར་ཀོཊ་ལ་སླེབས་པ་ད་ད་དུ་དུ་ཡང་མོ་ཁ་མོ་རང་ལ་ཡང་དཀའ་ངལ་འཕྲད་རོགས་ད་ཚང་མ་འཕྲད་མོ་རང་ལ་ཤེས་བཅུག་རོགས། ཊའི་མིང་ཏག་ཏག་འདུག་ད། དགོང་དག་སི་ཊོ་ལ་འབྱོར་ར་མུ་སྟང་། རེད་དགོང་དག་ཞིག་རྒྱལ་བ་རེད། དགོང་དག་སི་ཊོ་ལ་འབྱོར་ཟེར་ར། ག་རེ་ནང་དང་པོ་ཞོན་དུས་ད་གཟུགས་པོ་འགྲིག་འདུག་ད། ཨ་ནི། ཕ་ཆོས་སླེབས་པ་ད་ཡ་ག་རེ་མ་དུས་དུས་ཙམ་པ་གཟུགས་པོ་པུ་ར་ཡ་ཁ་ལོ་རེད། འགུལ་སྐྱོད་བཏང་སྟེ། གཟུགས་པོ་པུ་ར་འགུལ་སྐྱོད་བཏང་ས་མི་འདུག་འགུལ་སྐྱོད་བཏང་རྒྱུ་འགྲོ་ཚོར་རེད་ཅོ། ཨ་ནི་ཤར་རྒྱག་མ་བསྡད་ཤག་ཡིན་པ་ང་ས་ལ་ཡ། མགོ་དཔེ་ན། ཨ་ནི་དབུགས་བཏང་མ་ཐུབ་ཨ་ནི་ཁ་ལོ་རེད་སྐྱུག་པ་སྐྱུག་ངེས་འགྲོ་ཡ། ཕི་ལིང་ཡོད་ཡོད་ཅོག་ཚོ་ཤི་ལེ་སྟ་ར་ཡ། ཨ་ནི་རྗེས་ལ་ང་ཚོ་དེ་རུམ་ནང་ལ་འགྲོ་ཡིན་པ་ཡར་འགྲོ་དུས། ཡར་འགྲོ་ཨ་ནི་སྙིང་རྗེ། ང་ཚོ་ད་ང་ཚོ་རེད་ན་ཨུ་རི་ས་གཞིས་ཆགས་ནས་ར་ཡ། ཨ་འདི་ཞུ་ཞུ་ཐོག་འགྲོ་འགྲོ་མ་ཡ། ཐོག་ད་ག་ཚོད་འདུག་ག་ཚོད་རེད་ཕོར། How much? 1800 རེད་ན། No, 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 no. འདི་རེད། ཨེག་ཛེག་ཊི་ང་ཚོ་མ་རེད་འདི་རེད། 2400, 2800 རེད། མི་ཊར་མི་ཊར། Almost 4000 meter རེད། མི་ཊར། Almost 4000 meter. མི་ཊར་ལས་ད་ཡིན། ཧའི་ཨལ་ཊི་ཊུཌ་ཆ་ར་ད། ཡ་ཡ། ཨ་ནི། འོང་དེ་ལས། ཨ་ནི་ཕར་སླེབས་ཤིག་ས་མ་སྙིང་རྗེ་ད་འདི་ནམ་གྱི་འདུག་ད། མི་མང་པོ་ཆགས་ཡོད་ད། ང་ཚོ་སླེབས་པ་ད་ཕ་ལ་བསྟན་འཛིན་ལགས་དང་ཁོང་ཚང་མ་གཉིས་འདི་ཞུ་ཡ་འདི་ཇར་ཀོཊ་ག་ཅི། ད་ཁོ་དེ་ནང་ཆོས་རྒྱལ་ལས་བྱེད་དགོས་རེད་ཡ། ཁོང་ཚོ་བྱས་ཨ་ནི་མར་སི་དང་ཁོང་ཚང་མ་ཕར་འདུག་ཡ། ང་ཚོ་ལ་འདི་སྒོག་པ་ཅིག་སུབ་འདྲ་ཞིག་སྤྲད་སོང་ཡ། སྒོག་པ་སུབ་འདི་འཐུང་བྱས་ཨ་ནི་གཟུགས་པོ་ཏིས་བདེ་བོ་རུ་བྱུང་ས་ཡིན་ན་ཁྱེད་དམིགས་བསལ་གྱི་ཡར་རྒྱས་རུ་སླེབས་མ་སོང་ད་ར། ཁ་ཅིག་ན་ན། ལམ་སང་འདི་བྱེད་ཀྱི་མི་འདུག་ཨ་ནི་ང་། གཟུགས་པོ་དཔེ་ན་བྱེད་དུས་ཨ་ནི་ངུ་ཤེས་པ། སེམས་པ་ཡོད་སྐྱོ་ཟེར་ཡ། ཁ་ཅིག་ན་ན་ཨེ་འདྲའི་ན་མྱོང་མེད་ང་ཡ། ཨ་ནི་ཧོ་དེ་མེད་ན་ཚ་གསུམ་མཉམ་དུ་སླེབས་ཡོད་རུ་ཚོར་ར་ཅོ་ཨ་ནི་སེམས་པ་སྐྱོ་བྱེད་དུས་བསམ་པ། ཁ་ལག་ཟ་ཡི་ཟེར་མིག་ཆུ་ཨེ་འདྲའི་ཨེ་འདྲའི་འགྲོ་དུས་སེམས་པ་སྐྱོ་ཟེར་ཨ་ཁ་ལག་ཟ་ཡ་འགྲོ་ཡིན་པ་ཨ་ནི་སྙིང་རྗེ་འདི་ང་ཚོ་བ་ཅིག་ག་རེ་བྷྲེན་ཌན་བྷྲེན་ཌན་པའི་ན་དེ་བཞག་ང་ཚོ་སི་ནེ་མ་ཊོ་གྷ་ར་ཕར་ར་ང་ཚོ་ཅིག་ང་ཚོ་ཅིག་DOP རེད་ཨ་ནི་ཁོ་བའི་སྙིང་རྗེ་ན་དེ་དང་ཁོ་ཅོག་ལེ་ཊི་འགྲོ་ས་སྨན་འགྲོ་ས་དེ་ང་ལ་སྨན་དེ་སྤྲད་ས་ང་སྨན་དེ་ཟ་ཆེ་ད་ང་ཉལ་རྩིས་རང་རྒྱག་བཞིན་ཡོད་ཁ་ཅིག་ང་ད་ང་སྐད་ཆ་བཤད་ཡ་ད་ཁེ་ཁུ་བྱས་ཅིག་དབུགས་ད་མི་འདུག་ང་ཚོ་ཅིག་མེན་ཀེ་རེག་ཊར་སྐུ་ང་བསམ་གཏན་ལ་ཅོ་ཁོ་བའི་སྙིང་རྗེ་དེ་ཧའི་ཨལ་ཊི་ཊུཌ་སིག་ནེས་འགྲོ་ཤི་ད་ཁོ་བའི་ན་ཤ་ཡ་ཨ་ནི་ང་ཚོ་ཤུགས་ཆེ་ན་ཤ་ཚང་མ་སྙིང་རྗེ་གཟུགས་པོ་པུ་ར་ཌི་ཛི་ར་འུ་ཆ་དཔེ་ཐང་ཆད་དེ་ཤི་ཡ་འོ་དེ་ཉིན་མོ་དང་པོ་ད་ཨ་ནི་ང་ཚོ་གཞན་པའི་ལབ་པའི་སྙིང་རྗེ་ཏིས་ད། ང་ཚོ་ཀ་སི་ར་ཡ་ང་ཚོ་ཆེད་དུ་ད་སེམས་ཁྲལ་དང་འདྲེ་ལས་ཞོ། འོ་འདི་ང་སྨན་འདི་ཟ་ར་ཁོ་སེམས་རུམ་ན་འགྲོ་ང་ཉལ་ཤོག་བསམ་ས། ཨ་ནི་རྗེས་ལ་ག་རེ་འདི་ན་དུས་བསམ་པ་ལ་གང་ཞིག་འདི་པོ་སི་ཊར་འདྲ་ཞིག་ཡོད་ལ་ཨ་བུ་ཡ། འོ་འདི་པོ་སི་ཊར་འདི་ཕྱིན་བསྡད་ལ་ས་ང་འོ་འདི་ཕྱིན་ཨ་ནི་དབུགས་རྩིས་བཏང་ཕྱིར་ར། ང་གཉིད་རྒྱག་རང་རྩིས་རྒྱག་ནི་ང་གཉིད་ཉལ་ཤེས་པ་འོ་འདི་ཉིན་མོ་དེ། ཨ་ནི་ཞོགས་པ་ལངས་དུས་ཡོད་གཟུགས་པོ་དེ་བདེ་བོ་མི་འདུག་ཡ། ཁ་བཙུམ་བསྡད་བསྡད་པ། ང་ཅི་དང་ན་དུས་བསམ་པ་ལ་དཔེ་ཁུ་སིམ་ཆེ་ཡོད་ཡ། ཁ་བཙུམ་ཕྱིན་བསྡད་དུས་མི་མཉམ་དུ་ཨིན་ཊ་རེག་མང་པོ་བྱེད་ཡིན་མེད་སྐད་ཆ་མང་པོ་བཤད་ཡིན་མེད་ད། དགོང་དག་ཆ་དེ་གཟུགས་པོ་དེ་སྟངས་པོ་ཆ་དང་། ཨ་སྐད་ཆ་དེ་མང་པོ་ར་བཤད་པ་ཨ་ཁོ་ཚོ་ཧ་གོ་ཤི། ད་མོ་དྲག་ཤག་ལ། ཨ་འདྲ་ཅི་རེད་ཤེས་མོ་སྟངས་པ་དུ་ཡ། ཨ་ནི་གཞན་པ་ཨ་བུ་ཤི། འདི་ལ་སྐད་ཆ་བཤད་བཤད་ཆེ་ཡིན། Yeah, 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 of course, why not? སྐད་ཆ་ཨེ་ལན་ལ་ཡ། དེ་ཉི་མ་ད་མོ་གི་དཀའ་ངལ་བཤད་ས། ད་འདི་ངའི་དཀའ་ངལ་བཤད་ར། ཡ། དཀའ་ངལ་མེན་ཁ་ཤས་ལབ་ན་ཡ་ད་ཚོ་ཕ་ལས་རུམ་གོ་ཤི་ག་ར། དེ་ཡ་ཤེས་རབ་དང་ཡ་དེ་རྒྱ་མཚོ་གི་ད་BTS ངའི་སྐལ་བཟང་ཁོང་གཉིས་སླེབས་རྒྱུ་ཁ་ལ་ན་བས་ཁྲི་ལ་འགྲོ། ཁོ་ཉི་མ་གཅིག་རྗེས་སླེབས་པ་དེ་ཡ། འོ་ལེ་དེ་ཡ། ད་ང་ཡ་རུམ་དཔེ་མ་ཡིན་འདྲེས་རུམ་ཡ། ད་རུམ་ནང་ཧ་ད་ཌབ་བལ་བེཌ་གཅིག་ལ་སིང་གལ་བེཌ་འདུག་ད། ད་ཉིན་མོ་ནག་པོ་རེ་ངས་ཌབ་བལ་བེཌ་ག་ཉལ་ལེ་ཡ་མོ་འགྲིག་ས་རེད་ལ་སིང་གལ་བེཌ་ག་ཉལ། དེ་ནས་རུམ་ལ་མི་རེ་རེ་ལིད་དང་ཤོས་ཨ་བུ་ཀ་མ་ལེས། ཨ་བུ་ཀ་མ་ལེས། ངོ་ཚ་ཡི་མི་འདུག་ལེས་བུ་མོ་ལ་ཡིན་གྱི་ན་དེ་སིང་གལ་བེཌ་ག་ཉལ་ལེས་ཌབ་བལ་བེཌ་ག་ཉལ་ལེས། ཉལ་ཡིན་ནོ་འདྲི་ཤེས་གལ་ཏེ། དེ་ནས་སུ་ལེས་ད་ཅོ་ལོབ་ས་ལེས་ཡ། ཅོ་ལོབ་ས་གི་གུ་ཡི་ད་སང་ལེ་ཡ། ལ་ལ་ཅོ་ཞིམ་པེ་ལེས་ད། ཝེ་ལེས་ད་གི་ངོ་འགྲོ་ས་ཡི་མི་འདུག་ལེས་ཡ། ང་ད་ལ་ལ་ཡ་སྡུག་ཅག་ས་ཡ། ཡ་ད་ཅི་ལ་རོ། ཡ་ད་གི་ལ་རེ་ཉིན་མོ་ལ་ཀུ་ཅི་ད་ཆུ་ཤོར་ལེ་པ། ཨ་ལེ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 ། ང་ཉག་གི་འོ་སི། ཨ་ནི་དེ་རིང་སྙིང་རྗེ་ང་ཚོ་ན་དེ་བསམ་པ་ང་མིག་ཆུ་བཏང་འགྲོ་མང་པོ་ཅིག་ར། ཁོ་ཚང་མ་རུམ་ནང་ལ་རེ་མེ་རེ་མེ་ལེན་བསམ་པ་དེའུ་དོད་ཨ་ནི་ཅིག་ཁྱེར་ལེ་འོ་ཨ་ནི་ཅོག་ལེ་འགྲོ་ཁྱེར་ལེ་སྙིང་རྗེ་ཚང་མ་ཡོད་ཀོན་སན་འདུག་ཡ། ཉི་མ་དང་པོ་ར་ཨ་ནི་དེ་སྐྱིའུ་འགྲོ་ཚོར་ར་བཞག་ཡིན་ན་ཡང་ཨིན་ཊ་རེག་ཊི་བྱེད་ཐུབ་མ་ཤ་ག་ཉག་ཤ་ཡོད་པ། ཡ་ར་ལ་ད་དུང་སྙིང་རྗེ་ཡ་ཞིག་མ་བྱས། གང་དེ་ཁོ་མྱང་དོ། རེད་རེད། ཅུང་ངུ་ནི་ན་ཁ་ཅུ་ལ་གང་ཀེ་མ་ར་སྒྲིག་ཤོག་ཆུ་ཡ། རེད། པུ་རུབ་སྟོན་རང་ཚོ་ལ། སྟོན་པ་རེད། དེ་ཉལ་ས་དེ་ཉལ་ལས་མོ་རང་ཉལ་མ་སོང་ལ་ནི། Being an actor ཁྱེད་དེ་བྱེད་བར་ད། Next time པུ་རུབ་བྱེད་མ་ད་ངས་དེ་སེ་བྱེད་བར་ད། ཡིན་ནའི་ང་པ་ལང་དེ་ནི་པ་ལང་ཕ་འབྱོར་དབུགས་ད་མི་འདུག་ཡ་ཕ་རང་དེ་རིང་པ། ད་འོ་དེ་བྱེད་སྟངས་ང་ཚོ་སླེབས་ད་འོ་དེ་ལ་ཡ། ད་དུ་དུ་ང་ཚོ་སླེབས་དེ་ནི་སའིཌ་ལ་ཅིག་དེ་དང་ཡ་ར་ཁོ་ཚོ་སླེབས་ཐེབས་མ་ར། ཁོ་ཚོ་སླེབས་ཐེབས་མ་ང་ཚོ་སླེབས་ད་ཁོ་ཚོ་ཁ་ཅིག་སླེབས་ཐེབས་མ་འོ་དེ་ཁོས་སླེབས་ད། ད་ང་ཚོ་དེ་འདྲས་ཆ་རེད་ད་ང་ཚོ་ཀ་སི་དང་ཁི་རིའུ་མི་མང་པོ་ཡོད་ར་ཅི་དང་ད་ང་ཚོ་200་མ་ཟིན་ཟེར་ར། ཨ་ནི་ཁོ་ཚོ་ད་ཁ་ཤས་ཇིབ་ལ་འགྲོ་རེད་ཁ་ཤས་བྷས་ལ་འགྲོ་རེད་ད་ང་ཚོ་དཔེ་མཚོན་ང་དང་སྐལ་བཟང་ང་ཚོ་BTS རྒྱ་མི་ར་སྐལ་བཟང་ཁོ་རང་དང་ང་བྱས་ཨ་ནི་ད་ལྟ་ཤུགས་ཆེ་ད་ལྟ་ཁི་རིའུ་བ་ཅི་ད་ལྟ་པོ་རོ་ཌག་ཤན་མེ་ནེ་ཇར་དང་ཨ་ནི་མེན་ED དང་ཁོ་ཚོ་ཚང་མ་ང་ཚོ་མཉམ་དུ་བྷས་ལ་རེད། ཨ་ནི་ངེད་ལ་ཁོ་ཚོ་ཇིབ་ཡོད་མཁན་དེ་ཚོ་ད་ཁོ་ཚོ་ཚང་མ་ཕོར་ཝི་ལར་ར་ཡག་པོ་འགྲོ་ཐར་སི་ར་ཡ་ཐར་བྱས་ཁབ་ཏུ་འགྲོ་ད་ཨ་ནི་ང་ཚོ་ལྷག་རེད་ད་བྷས་ཏིས་ད་ང་ཚོ་ཏིས་ནོན་འདྲི་ཤོར་ཤ་ལ་ན་ག་རེ་ལ་ན་བྷས་དེ་ང་ཚོ་ལོ་ཀལ་ཁྱེར་སླེབས་དགོས་ད་མུ་ནས་བྱས་ན་ནམ་རྒྱུན་འགྲོ་བསྡད་མཁན་དེ་ཡོད་ན་ཧ་གོ་ཡི་ད་ད་ང་ཚོ་ཀཏ་མན་ཌུ་ནས་རི་ཛབ་བྱས་ནས་ཁྱེར་སླེབས་ར་ཨ་ནི་ཁོ་ཚོ་ཏིས་ཧ་གོ་མི་འདུག་ལམ་ཁ་ད་ཁོ་ཚོ་བསམ་པ་བཏང་ཤེས་ཀྱི་མི་འདུག་འདི་ག་ཉམས་མྱོང་ཡོད་མ་ར་ཨ་འདི་ཚེ་ང་ཚོ་དཀའ་ངལ་འཕྲད་སི་ར་ཨ་ནི་ལམ་ཁ་ལ། ཁར་སི་ལ་ད་ཆུ་ཚོད་1་དེ་འདྲ་མ་རེད་ཡ་ཡི་མང་ཁར་ཚོས་ཤི་ཨ་ཁར་བྱས་ད་ང་ཚོ་འགྲོ་ཚར་གི་འཐེན་ཡ་འཐེན་གི་འདུག་ད་གང་ལ་ར་གཅིག་གཅིག་ཅིན་བ་རི་བ་རི་ཅིན་འཐེན་གི་འདུག་ཡིན་ནའི་སྒོར་མོ་500་འདྲ་བོ་གཅིག་སྤྲད་དགོས་འདུག་ར་ཨ་ནི་གར་བསམ་སོང་ན་ད་ང་ཚོ་ཆུ་ཚོད་ཉིན་གུང་ཆུ་ཞོགས་ཀས་ཡིན་ས་རེད་ཆུ་ཚོད་11་ནས་ལྷག་ར་ཆུ་ད་དགོང་དག་ཆུ་ཚོད་3་པ་སོ་ད་ལྷག་ད་གར་ཆ་ས་ན་ཁོ་ཚོ་ཇིབ་ལ་འགྲོ་མཁན་དེ་ཚོ་ཚང་མ་གང་སླེབས་ས་འདུག་ར་འཛུམ་གསུམ་ལ་ཨ་ནི་ང་ཚོ་ད་བྷས་འགྲོ་མཁན་དེ་ཚོ་ད་ལྷག་ཡ་རེད་ད་དང་ད་ང་ཚོ་ཕ་རང་དེ་འགྲོ་ལ་ཡིན་ནའི་གར་བསམ་ས་ན་ད་དེ་ལམ་ཁ་ནོར་རྒྱུ་དེ་དེ་ཕ་ཕྱོགས་ལ་སླེབས་ནི་སླེབས་དགོས་ད་ཨ་ནི་ད་ཉེན་ཁ་ད་ཚ་བོ་འདུག་ད་དཀྱིལ་མ་ལ་ལམ་ཁ་གང་ས་ནོར་འདུག་ཨ་ནི་ཀེམ་ར་དེ་ཚོ་དེ་བྱེད་དགོས་ད་ག་རེ་སེབ་བྱེད་དགོས་འདུག་ཨ་ནི་སྐལ་བཟང་ལ་ཀེམ་ར་མང་པོ་འདུག་ར་ཨ་ནི་ང་རོགས་པ་བྱེད་ཡིན་ར་ད་ང་གཉིས་ཀེམ་ར་ཁྱེར་ངེད་ལ་འགྲོ་དགོས་ལན་ར་གོམ་པ་རྒྱག་ནི་ད་ཀེམ་ར་དེ་གཅིག་ཆ་ག་བྱེད་ན་ཡང་དཔེ་ས་ར་ལན་ང་གཉིས་འགྲོ་ཡིན་དེ་འདྲས་འགྲོ་འགྲོ་བྱས་ད་ད་ཅ་ལག་ཡོད་མང་པོ་འདུག་ར་ཁྱེར་ཐུབ་ཡ་ནི་མི་འདུག་ར་ཅ་ལག་ཏག་ཏག་ང་ཚོ་གབ་ཏུ་རྒྱག་ས་ར་ང་ཚོ་ད་ལྟ་དེ་མུ་སི་ཐང་ག་ཅི་ཀརྨ་ཨེ་པོལ་ག་ཅི་ཨོ་ནར་དེ་ཁོ་རང་ད་ལྟ་ཡར་འགྲོ་བསྡད་འདུག་ར་མུ་སི་ཐང་ལ་ཨ་ནི་ཁོ་རང་ལ་སྐད་ཆ་བཤད་ཡིན་ར་ང་ཚོ་ལིབ་ཅིག་སྤྲད་རོགས་བྱེད་ད་ང་ཚོ་དེ་འདྲས་དེ་འདྲས་ཡར་འགྲོ་ཡ་ཕྱིན་ལབ་ཁོ་རང་གིས་འགྲིག་གི་རེད་གསུངས་སོང་ང་ཚོ་དེ་ཀེམ་ར་གཅིག་པོ་ཡིན་ཀེམ་ར་དེ་དེ་གོང་ཆེན་པོ་ཅ་ལག་ར་དེ་སེན་སི་ཊིབ་ཡོད་ར་ཨ་ནི་ང་ཚོ་ཀེམ་ར་དེ་ཅིག་བཞག་རོགས་བྱེད་ལབ་ཡ་ཡིན་ད་ཡིན་ད་ལབ་ཨ་ནི་ང་ཚོ་འཛུམ་གསུམ་བར་དུ་འགྲོ་ཡ་ཡིན་ཨ་ནི་སྟོང་པ་ཡོད་ལབ་ས། མི་གཉིས་མ་ཞིག་མེད་ལ་ད་སུ་འགྲོ་གོ་སུ་འགྲོ་གོ་ཆ་ས་ད་བསམ་བློ་ཡག་པོ་བཏང་ཡིན་ར། ད་ལོ་ཀལ་ད་ང་རང་ད་ནེ་པ་ལི་སྐད་ཆ་ཤེས་གོ་ར་ཡ་མ་ཧ་གོ་ར་ཨ་ནི་ང་སྐལ་བཟང་ཁོ་རང་ཡང་ཀེམ་ར་བདག་པོ་ར་ད་ཁོ་རང་མཉམ་དུ་འཁྱེར་བ་ར་ཧ་གོ་ར་ཨ་ནི་ང་གཉིས་དེ་འདྲའི་འགྲོ་ཡིན་ར་ད་འགྲོ་གི་འགྲོ་བྱས་ང་ཚོ་འཛུམ་གསུམ་སླེབས་དུས་སླེབས་ཤུ་པ་ར་ལ་ཁོ་ཚོ་ཐོན་ས་ཤག་ར་ཨེག་ཊར་དེ་ཚོ་ཁོ་ཚོ་ཇར་ཀོཊ་སླེབས་ས་ཤག་ཨ་ནི་ང་ཚོ་ཡར་འགྲོ་ཡ་མེད་མར་འགྲོ་ཡ་མེད་ཆགས་སོང་ཨ་ནི་རྗེས་ལ་ང་ཚོ་དེ། ཅོ་ཀརྨ་ཡི་ད་ལྟ་ཀརྨ་ཨེ་པོལ་ག་ཅིག་སྦྱིན་བདག་ཡི་ནང་ལ་རང་ཁྲིད་སོང་དེ་འདྲས་ཁོང་རང་གིས་ད་དེ་རིང་གཅིག་དེ་རང་བསྡད་ན་འགྲིག་གི་རེད་ཁྱེད་ཚོ་སང་ཉིན་ལྷོད་ལྷོད་འགྲོ་ན་འགྲིག་གི་རེད་ལབ་སོང་། ཨ་ནི་ཁོང་ཚོ་དེ་ཌའི་རེག་འགྲོ་རེད། གང་ཅི་ཌའི་རེག་འགྲོ་ལབ་ན་ལམ་ཁ་ཡག་པོ་ཡོད་མ་རེད་འདི་ཅིན་འགྲོ་རེད་ར་ཨ་ནི་འདི་ཅིན་ཁོང་ཚོ་མང་ཆེ་ཤུགས་ཆེ་ང་ཚོ་ཀ་ས་ཚང་མ་འདི་ཅིན་ནི་ད་ནད་པ་འདྲ་བོ་ཆགས་རེད། ཨལ་ཊི་ཊུཌ་སིག་ནེས་རེད། ཧོབ་ཏ་གང་ལ་སྔོན་ཆད་ནས་ཨེ་ཀོ་མོ་ཌེ་ཊི་བྱེད་ཀྱི་བྱེད་ཀྱི་འགྲོ་དགོས་རེད། འདི་ང་ཚོ་ཚང་མ་ཧ་གོ་དགོས་རེད། ཡིན་ན་ཡང་ད་ན། ལམ་ཁ་སྡུག་ཅག་བྱས། ང་ཚོ་ད་གནམ་གཤིས་ཧ་གོ་གི་མ་ར། དེ་ཕྱིན་ད་ག་དུས་ཆར་པ་རྒྱག་ཡང་སྒོ་ནས་ལམ་ཁ་བཀག་བྱས་ན་ཡང་པི་ལན་ཚང་མ་འཁྲུག་གི་ར། དེ་ཕྱིན་ང་ཚོ་ཚང་མ་ནད་པ་ཆགས་ཡ་འགྲོ་དང་དེ་འདྲ་ཆགས་རེད། ཨ་ནི། Big thanks to Carmela Apple. ཁོ་རང་ཡང་ཕ་ཚོ་ད་ལྟ་ཇོམ་སོམ་ར། ཇོམ་སོམ་གྱི་ཕ་ཚོ་དེ་ལ་དོ། ཨེ་པལ་ཕཱམ་ཆེན་པོ་དཔེ་འདུག་ད། ཕ་མུ་སི་ཐང་དང་ནེ་པཱལ་དེ་ངས་ནི་ད་ཧ་གོ་རེད་ཡ་ཁོ། རེད་རེད། ད་ཡ་བོད་པ་ཡང་དེ་བ་ལ་ཡིན་ནའི་ཧ་གོ་མ་ར། འོ་དེ་འདྲ་ཁོ་རང་ཡང་ཨེ་པལ་ཕཱམ་ཆེན་པོ་ཞུ་ཅིག་རེད། ཁོ་རང་ཡང་བི་ཛི་ནེ་སི་མེན་ཅིག་རེད་ཤག་ཨ་ནི་ཁོ་རང་དཔེ་མ་སྲིད་ཐུགས་རྗེ་ཆེ། ཁོ་རང་གིས་ཁོ་དང་སྐལ་བཟང་ཁོ་གཉིས་ལ་སྣེ་ལེན་བྱེད་རོགས། སྣེ་ལེན་བྱེད། ཡང་འདི་འདུག་ག་ལ་ཁོ་གཉིས་ཁོ་ཚོ་ག་དྲི་ནང་ཁྲིད། ཁོ་རང་ཚོ་ནང་ལ་བཞག་དཔེ་སྐྱིད་པོ་ཞིག་བཞག་ཁོ་ཚོ་ད་རྗེས་ལ་ང་ཚོ་ཡར་ལ་བི་ཌི་ཡོ་བཟོས་ནས་ང་ཚོ་ལྟོས་སོ་ཤེས་མ་ཤེས། ཝ་སྐད་ནང་ཡོད་ཡག་པོ་འདུག་ཨ་བསྡད་ས་དེ་འདྲ་ཁ་ལག་ཞིམ་པོ་ཟ་ཡི་འདུག་པས། འོ་འདི་ལ་ཡུལ་འདྲ་མ་ཤེས་ཁོ་ཚོ་ཡ། Alright. ད་ཁྱོད་ཚོ་སྒྲུང་འདི་ཚོ་ག་ལ་ཡོད་ད་དེ་ཚོ་འདིར་ད་ཧ་གོ་གོ་ར་མ་ར་གལ་སྲིད་འདི་ན་ང་ཚོ་ཤེར་མ་བྱེད་ན་ར། རེད། ད་ཁྱོད་ཚོ་ཧ་གོ་ར། ད་ཕི་ལིམ་ལབ་དེ་མུ་བི་ལབ་དེ་ལྟ་དུས་ག་ལ་ག་འདྲའི་ཌའི་རེཀ་བྱས་ཡོད་མེད་གཞན་པ་ལ་ཌའི་རེག་ཤན་ཅིག་བྱས་ར་འོ་དེ་མཐོང་གོ་ར། རྒྱབ་ལོགས་ལ་ཡང་ང་ཚོ་མི་དང་པོ་ཐུག་དུས་ག་འདྲས་བྱུང་སོང་། ཁོ་ཚོ་ག་འདྲས་འདུག་ཀེ་སི་གཞན་པ་ག་འདྲས་འདུག་ཚང་མ་པད་མ་ཡི་ལབ་སོང་། ཁོ་གི་ལབ་སོང་། ཚང་མ་ཡི་ལབ་སོང་། པ་རི་པ་རི་ག་འདྲས་དང་ཚོ་བྱེད་ར་ཁོ་ཚོ་ཡི་ད་འོ་དེ་ཨིན་སའིཌ་སྐད་ཆ་དེ་ཚོ་གང་ཚ་དཀའ་ངལ་མྱངས་རྒྱུ་དང་དེ་ཚོ་དངོས་གནས་ཆ་འཇོག་དང་ཚོ་ད་འོ་དེ་ཁྱོད་རང་ཚོ་ལ་ངེད་ཚོ་གི་ཤེར་བྱུང་ངའི་ཡུ་ཊུབ་སབ་སི་ཀ་རའི་བར་ཁྱོད་རང་ཚོ་ལ་ར། ད་ང་ཚོ་ཕར་སླེབས་རེད། ད་མུ་སི་ཐང་སླེབས་ར། མུ་སི་ཐང་སླེབས་ར། མུ་སི་ཐང་གི་ད་དེ་དཀའ་ངལ་དེ་ཚར་སོང་ད། ཨོ་ཁེ། ད་ག་ཡིན་ད་ཇར་ཀོཊ་སླེབས་འདུག་ག་ལ། མུ་སི་ཐང་ཇར་ཀོཊ་སླེབས་འདུག་ག་ལ། ས་ཆ་དེ་ག་འདྲའི་འགྲོ་ཞིག་འདུག་རེད་མ་རེད། ད་འོ་དེ་ཡིན། ད་ང་དང་པོ་བཀྲ་ཤིས་སྒང་དེ་ཙམ་ཁོ་ཚོ་རེད། ད་ང་ཚོ་ཕར་སི་ཊི་ད་སང་ཉིན་དེ་ང་ཚོ་ད་ཇར་ཀོཊ་སླེབས་ར། ད་དགོང་དག་ང་ཚོ་ཕྱི་པོ་སླེབས་དུས་ཤེས་ད་ཡ་ར་མ་ཟེར་ཡ། དགོང་དག་སླེབས་རང་ཅིག་ག་ལ་ཡ། ད་ཞོགས་ཀས་ད་ཡར་ལངས་ར། ད་ང་ཚོ་ད་ཚང་མ་ཞོགས་ཀས་ལངས་ཚང་མ་འདི་རུམ་ཧོ་ཊེལ་ང་ལངས་འགྲོ་ཡིན། ང་དེ་ཕྱི་པོ་ལངས་ཡིན་ར། ཐང་ཆད་རེད་ཡ། ཕྱི་པོ་དགུ་པ་སུ་ལངས་ཡིན་ན། མ་ཆུ་འདི་ཚང་མ་ལ་ས། དེ་ཚོ་ཨ་ཕོ་ཀརྨ་འགྲོ་ཡིན་ན་དམིགས་བསལ་གྱི་ཡ་ཀེམ་ར་རེ་ཁྱེར་ར་བི་ཌི་ཡོ་བྱ་འགྲོ་ས། རི་སྒང་དེ་ཡ་ལ་ཡ། ང་ཚོ་ད་རེད་པ་ལ་ང་མ་ཝོག་ས་སྟོ། བས་ས་ཆ་ཡོད་སྙིང་རྗེ་ར། ང་དེ་ངས་ནེ་པཱལ་འགྲོ་དུས་ཇར་ཀོཊ་དེ་ར་མ་ས་ཡ། ཏེ་ས་ཆ་ཡོད་སྙིང་རྗེ་འདུག་མི་ལུ་ཇག་གོ་པེ་ད། ད་འགྲོ་ང་ཚོ་དེ། ང་ཚོ་ས་ཆ་ག་ག་འཛོམས་ས་འདུག་པ་ར་ད། མེན་ཐང་ཤི་ཁ་ལ་ན་ང་ཚོ་གི་ཡ་ཚོང་ཁང་ག་ལྟ་ཡ་ཇ། ཉོ་ས་ད་དེ་ཡ་ཀེ་ཧྥེ་རུ་ལྟ་འགྲོ་ཡ། ང་ཚོ་གི་ད་ཟ་གི་དམ་སི་ཀེ་ཧྥེ་དེ་ད་ཇར་མན་ཀེ་ཧྥེ་ལ་ཇོ་ར། ཇར་མན་ཀེ་ཧྥེ་དེ་ད་ཇེ་ལ་གི་དྲི་ཡེ་ཞུ་ར། ང་ཚོ་གི་ད་མེན་ཧོཊ་སི་པོཊ་འགྲོ་རེད་ད། འཛོམས་ས་འགྲོ་ད་ག་ཡིན་ནས། ད་དེ་ནས་ཇར་ཀོཊ་ལ་ས་ཆ་དེ་ད་བེད་འདི་འདུག་ཇར་ཀོཊ་གི་མུ་སི་ཐང་ས་ཆ་ཞིག་ཏོ། འོ་དེ་ད་རྡ་རམ་ས་ལ་ད་ཁོ་གཉིས་ག་འདྲའི་འགྲོ་སུ་མཐོང་གི་ཆེ། ད་ཅིག་གི་འོ་དམ་ས་ལ་དེ་འདུག་གོ་ར། ཇར་ཀོཊ་མཐོང་དུས་ཡང་ཇར་ཀོཊ་དེ་འདྲའི་རེད་ཤག་སུ་འགྲོ་གི་ཆེ་གོ་ར། ད་སྤྱི་བཏང་གི་རྡ་རམ་ས་ལ་ལ་དེ་ང་ཚོ་སྤྱི་བཏང་རྡ་རམ་ས་ལ་ནང་ཤ་ཁ་ལི་རེ་མི་ལེ་པ་ནི་ཧིལ་སི་ཊེ་ཤན་ཊའིབ་འགྲོ་ཡ། རི་ཡོད་ཤག་འགྲོ་ད་ཅིག་ཡ་ལྷོད་ལྷོད་བཞིན་བསྡད་ས་སི་ཊི་ལའིབ་ནི་དེ་ལྷོད་ལྷོད་བསྡད་ས་ཡ། ཇར་ཀོཊ་དེ་འགྲོ་འགྲོ་རེད་ད། ད་མེན་ཁ་ར་བ་ནེ་པཱལ་ས་ད་ང་ཚོ་མུ་སི་ཐང་ལ་མི་ཇེ་རང་འགྲོ་ར། འོང་འགྲོ་དུས་ཡ་ཅིག་ཡང་ཝའིབ་ཕིལ་ཧེ་བེད་མ་འདྲ་སྟེ་ཡང་གྲོང་གསེབ་ཝའིབ་འགྲོ་ཅི་ཡ་བེད་ནམ་རྒྱུན་ཡང་ཚོ་མཐོང་མི་དགོས་འགྲོ། རྡ་རམ་ས་ལ་ལ་ཡང་ཅིག་གི་ཧིལ་སི་ཊེ་ཤན་ལ་ནས་དེ་སི་ཊི་ཝའིབ་འགྲོ་ཅི། ནམ་རྒྱུན་ཅི་ན་ཡ་ད་ཡང་ཇར་ཀོཊ་ལ་ཡང་ཅིག་ཡ་གྲོང་གསེབ་ཝང་གི་ཝའིབ་འགྲོ་བས། ཕ་དེ་ལ་ཚོ་མོ་ཊ་དང་འདི་ཞུ་ཞུ་དེམ་འདི་ད་ཚང་མ་འདི་ད་ལྟ་དང་འགྲོ་ཡ། ཨ་བུ་ཀརྨ་འགྲོ་འདི་ཀུན་ཚོ་སུམ་ད་ཁོ་རང་ད་ཁྱི་འདུག་རྟག་པ་དང་ག་ག་སར། ད་མིང་འདི་ཁ་ར་ན་ཅིག་ཡ་ལ་ད་ཅིག་སྐད་གྲགས་ཆེན་པོ་མིང་ལ། One of the favorite horse in 4R6 are one and only དུང་དཀར། All right. དུང་དཀར། འོ་དེ་འདྲ་རེད། ད་དེ་མིང་ལ་ཡ། ད་ད་ལྟ་ཁོ་བ་ཅིག་ལབ་རྒྱུ་ད་ཁྱོད་རང་ཚོ་འགོ་ཚུགས་སོང་། དབྱེ་བ་དེ་འདྲའི་འགྲོ་ཞིག་འདུག་ཇར་ཀོཊ་ལ་ས་ཆ་དེ་འདྲའི་འགྲོ་འདུག་ཨ་ནི་པད་མ་ཆོས་ད་ངེད་ཀྱི་དྲི་བ་དེ་ཡིན་གཅིག་མིན་གཅིག་འགྲོ་དགོས་མ་རེད། ད་ཁྱོད་རང་ཡང་གཞན་པ་ཁ་ལ་ངས་དྲིས་ན་འགྲིག་གོ་རེད་ད། ཡ། ང་འགྲོ་ན་ད་དེ་ཇར་ཀོཊ་ལ་དེ་སོང་བ་ག་རེ། བོད་ལ་སླེབས་ཡོད་ན་ཞིག་ཚོར་སོང་ཡ། ཨེན་ཝའི་རོན་མེན་ཊི་དང་ཨ་ནི་ཁང་པ་དང་དེ་ཚོ་པུ་ར་ཡོད་ར། ཅིག་ད་བོད་ལ་འགྲོ་མྱོང་ད་ཡོད་མ་རེད། ད་ནི་ང་ཚོ་བོད་ད་མཐོང་དུས་ར་བི་ཌི་ཡོ་ནང་ཡིན་ན་རེད། ག་ཡིན་ན་རེད། ཡིན་ནའི་འོ་དེ་དུས་ཕ་ཡུལ་འགྲོ་དུས་ཙམ་པ་ངས་དང་ཤོས་སླེབས་པ་ལེན་པ། རི་དང་མི་དང་ཕ་ཡུལ་དེ་ཚོ་པུ་ར་ཅིག་བོད་ལ་སླེབས་ཡོད་ན་ཞིག་ཚོར་བ་སླེབས་ཀྱི་འདུག་ལབ་པ། ཚོར་བ་དཔེ་སྐྱིད་པོ་འདུག་ལབ་ཡ། རང་བཙན་རག་པ་སོ་རེ་རོ་ཞིག་འདུག་ལབ་པ། རང་བཙན་རག་ཡིན་བསམ་བསམ་ན་ཞིག་འདུག་བོད་ལ་གོམ་པ་རྒྱག་ཡོད་ན་ཞིག་ཡ། ས་ཆ་དཔེ་སྙིང་རྗེ་མོ་འདུག་ཡ། ཨ་ནི་ཡོང་དུས་དཀའ་ལས་འཕྲད་སོང་མ་གཏོགས་ཡིན་ན་ཡང་ཡོང་ཚར་ཡ་རྗེས་ལ་འགྱོད་པ་ཅི་མེད་ལབ་ཡ་ཅོ། ཨེ་འདྲ་འདྲ་བོ་ཅིག་ཉམས་མྱོང་ཅིག་སླེབས་སོང་ཡ་ཕ་ལས་དེ། ཨ་ནི་ཕ་མི་བྱ་སྒོ་དེ་ངའི་མི་པུ་ར་དཔེ་ཉམ་ཆུང་བྱས་དཔེ་ཡ་རབས་འདུག་ཡར་མར་འགྲོ་དུས་ཙམ་པ་ལ་ང་ཚོ་ད་མི་གདོང་པ་ཐེངས་དང་པོ་མཐོང་ན་བས་བཀྲ་ཤིས་བདེ་ལེགས་ག་པར་ཕེབས་ཡིན་ལབ་ནས་ཅིག་ཚུར་དང་པོ་དྲི་བ་དྲིས་ལ། ཨ་ནི་འོ་དེ་མི་དཔེ་གཤིས་ཀ་འཇམ་པོ་ཡ་རབས་མཐོང་སོང་ཡ། ཨ་ནི་སྐད་ཆ་བཤད་བདེ་བོ་ཆགས་ཡ་ཅོ་ཕ་ལས། འོ་དེ་འདྲ་རོ་ཆགས་སོང་ཡ། ཨ་ང་ཚོ་བྱ་སྒོ་འགྲམ་ལ་ཀེ་ཧྥེ་ཡོད་ཕེ་མ་སི་ཡོད་རེད་ཡ། ཇར་མན་བེ་ཀ་རི་ལབ་རེད་ཡ། ད་ང་ཚོ་འོ་དེ་ལ་བསྡད་ས་ཡོད་ན་མེད་ན་ད་ཞོགས་པ་འགྲོ་ཕ་ཟ་དགོང་དག་ཕ་ཡི་ལ་ཅི་སྤྲད་ཅི་ཚང་མ་ཕ་ཡི་རང་ད་ང་ཚོ་ཡོད་ན་མེད་ན་ཡ་འཛོམས་ས་ཅིག་འོ་དེ་འདྲ་རོ་ཆགས་དེ་ཡ། ད་ང་འགྲོ་ད་ངེད་ལ་ས་ང་དེ་བྱ་སྒོ་དེ་ངེད་ཅིག་ད་ཡ་བེད་ཡོད་ཁོ་ར་སི་པེ་ཤལ་པི་ལེ་སི་ཅིག་ཆགས་སོང་ང་ཆུ་དུ་ཅི་དྲན་པ་མ་བརྗེད་དེ་འདྲ་རོ་ཆགས་སོང་། འོ་དེ། ཨོ་ཁེ། དེ་ནས་ཡང་ཤེས་རབ་ལགས་ཡང་ད་ཤེས་རབ་ད་ཁྱོད་རང་ཡང་ཁྱོད་རང་ཡིན་གཅིག་མིན་གཅིག་ངེད་ཀྱི་དྲི་བ་འདུག་འགྲོ་མ་ད་ཁྱོད་རང་ཡང་བྱ་སྒོ་ནང་ལོགས་ལ་སྙིང་རྗེ་ལོས་ད་དེ་ས་ཆ་དེ་ཚོ་ལ་ས་ཁྱོད་རང་ཡང་ཞེ་པ་བྱ་སྒོ་ལ་གར་གར་ཅིག་ཡོད་ན་ལ། བྱ་སྒོ་པི་རིན་སེ་སི་དེ་ཚོ་ལ་འདྲི་བར་དེ་གི། བྱ་སྒོ་པི་རིན་སེ་སི་དེ་ཚོ་ད་ཡང་ང་ཅི་མ་རེད་ད། འདི་ཡང་ལ་ཤ། ང་ཚོ་ཅོ་བློ་བཟང་ང་ཅི་རེད། ཁྱེད་ཚོ་རྗེས་མ་ནས་བྱ་སྒོར་འཁྱམ་ག་འགྲོ་ན་ཀུ་ཅི་ཀུ་ཅི་ད་བྱ་སྒོར་པི་རིན་སེ་སི་དེ་ཚོ་གཙོ་བོ་བཞག་རོགས་གནང་། དམིགས་བསལ་བློ་བཟང་ཆེད་དུ་རེད། འདི་བྱས་ནས་ཁོ་རང་མིང་ལ་པི་རིན་སི། བྱ་སྒོར་པི་རིན་སི་རེད། ཨ་ནི་ད་ང་རང་ཡིན་ན་སྔོན་མ་མུས་ཏང་འདི་ཐེངས་གཉིས་པ་འདྲ་བོ་རེད་ར། ཨ་ནི་དེ་དུས་ང་མུག་ཏི་ནཱཐ་འགྲོ་ཡིན། མུག་ཏི་ནཱཐ་འགྲོ་དུས་བྱ་སྒོར་དེ་on the way འདྲ་བོ་འཁེལ་འདུག་ར། ཨ་ནི་དེ་དུས་བྱ་སྒོར་ལ་གོས་གོས་ཟེར་ར། ད་ཏིས་ད་ཁྲོམ་ག་ལ་གྲོང་གསེབ་འདྲ་བོ་ཆུང་མེད་ཅིག་རེད་བསམ་ཟེར་ར། ཨ་ནི་དེ་འདྲས་མ་རེད་འདུག་ར། དེ་ད་ད་ལྟ་དེ་ང་ཚོ་ལྟད་མོ་ནས་འགྲོ་དུས་སྐབས་སུ་ཡ་ཚང་མ་ད་ང་ཚོ་ཕ་རང་དེ་རེད། ད་བྱ་སྒོར་ད་བྱ་སྒོར་ལ་བསྡད་སའི་སྐབས་སུ་རྦད་ལོགས་ཀ་རེད་འདུག་ངའི་བསམ་རྒྱུ་སྔོན་མ་བསམ་རྒྱུ་འདྲ་བོ་ནང་བཞིན་མ་རེད་འདུག་ནང་ལོགས་གཅིག་འགྲོ་དུས་སྐབས་སུ་རྦད་ཆེན་པོ་རེད་ཤག་ར། ཡ་ཡི་ཆེན་པོ་འདུག་གྲོང་གསེབ་ར། ཨ་ནི་ད་ལྟ་པད་མ་ཡི་ལབ་རྒྱུ་ནང་བཞིན་ད་ལྟ་མི་དེ་ཚོ་གཤིས་ཀ་དཔེ་འཇམ་པོ་འདུག་ར། ཨ་ནི་དཔེ་སྟབས་བདེ་བོ་འདུག་ད་སོ་སོ་ནང་མི་ཡིན་པ་འདྲ་བོ་ཅིག་ཚོར་བ་སླེབས་འདུག་ར། ཨ་ནི་མཉམ་དུ་ཨ་ནི་ང་ཞོགས་ཀས་ཞོགས་ཀས་དེ་དགོན་པ་སྐོར་ར་རྒྱག་འགྲོ་ཡོད་ར། ཨ་ནི་དགོན་པ་སྐོར་ར་འགྲོ་ས་དཔེ་ཡག་པོ་འདུག་དམིགས་བསལ་རྨོ་མོ་དང་སྤོ་བོ་དང་རྨོ་མོ་དེ་ཚོ་ད་སྐོར་ར་འགྲོ་མཁན་ན་འགྲོ་ས་དཔེ་ཡག་པོ་འདུག་ད་མོ་ནི་ར། ཨ་ནི་སྒོམ་འདྲ་བོ་རྒྱག་ས་ཡག་པོ་འདུག་ཨ་ནི་ད་ཨིན་ཝའི་རོན་མེན་ཊི་ད་ལབ་དགོས་མ་ར། དམིགས་ད་ས་མཐོ་རེད། རླུང་གཙང་མ་བྱས། ཆུ་བི་དཔེ་གཙང་མ་འདུག་ར། མཉམ་དུ་ག་རེ་ཟ་ཡིན་ན་དཔེ་བཅུད་ཆེན་པོ་འདུག་ར། ད་དེ་འདྲ་བོ་རེད་ང་ད། Alright. ད་ཁོ་ཤེས་རབ་ཀྱིས་དཔེ་ཡག་པོ་དཔེ་ལབ་སོང་། ད་དེ་ཨོ་ཝར་ཨོལ་ཡང་རྡོག་རྡོག་བཟོས་ནས་ལབ་སོང་། འོ་དེ་འདྲ་བྱས། ཨ་ནི་ད་ད་ལྟ་བྱ་སྒོར་ལ་ས་ཆ་དེ་དེ་ག་རང་རེད། བོད་གཅིག་པ་གཅིག་རྐྱང་རེད། ད་ལྟ་པད་མ་ལབ་པ་ནང་བཞིན་ཡ། ཁང་པ་དེ་ཚོ་དཔེ་རྙིང་པ་རང་འཇགས་བཞག་ཤག་ཁ་ཤས་ཁ་ཤས་དེང་སང་དུས་ཚོད་ཁ་ཅིག་ཁང་པ་བརྒྱབ་འདུག་ར། པ་ལ་སི་ད་ས་པ་འགྲོ་ད་ས་པ་ད་མར་ཤ་མ་རྡོ་ཡི་བརྒྱབ་འདུག་ར། རྡོ་དེ་ཚོ་ད་ཡག་པོ་སེ་མེན་ཊི་བླུགས་བྱས་ད། ད་ཁ་མ་དུས་ཚོད་དེ་ག་རེ་འདམ་པ་དང་རྡོ་བྱེ་མ། ཧང་སང་ཡག་ད་ལོ་དེ་འདྲ་སྔོན་ལ་དེ་འདྲ་མཁྲེགས་པོ་དེ་ཞིག་ད་ལྟ་ཡོད་དོ། གཅིག་ག་ལ་ག་དུ་ལ་བྱ་སྒོར་ལ་དང་པོ་ཕྱི་ལུང་ལྟ་དུམ་དེ་ཁང་པ་ཁ་ཤས་རུ་མང་པོ་ཏོག་ཏོག་ཡོད་མ་ད་ཨོ་སི་འགྲོ་མཐོང་གི་རོ། ཧ་ལས་འདིར་དོ་ཨ་ས་མེ་ཇ་འཇམ་ཐིང་ངེ་འགྲོ་ཕྱིར། ག་ལི་ག་ལི་འགྲོ་རོ། དེ་ག་ལི་ནང་ལོགས་ནས་གཅིག་འཛུལ་རོ། ཡ་གཅིག་ཁང་པ་གཅིག་སྒོ་ཞིག་ནང་འཛུལ་ད་ལྟག་ལ་འཛུལ་རོ། ད་དེ་ཉིད་ནས་ཡང་ཡང་གོམ་པ་སྐས་འཛེག་ཅན་འགྲོ་ཡར། ཡང་ཡར་འགྲོ་ཡང་ཁོང་ཚོ་ཁོང་སྐས་འཛེག་ཅན་འགྲོ་ར། ཡར་ལི་རོ། ཧོ་པགས་ཅིག་ཨ་ནི་ཡར་འགྲོ་ཡར་དགོན་པ། ཡར་དགོན་པ་ནང་ལོགས་ལ་འཛུལ་རོ། ཡང་འཛུལ། ཡོད་ཆེན་པོ་འདུག་གས། འདི་འགྲོ་རེ་ཞིག་ད་བོད་སི་ཊའིལ་རང་བོད་པ་ག་ཅིག་ད་ཁ་མ་གཅིག་པ་ད་འགྲོ་བ་ད་བོད་ས་ཆ་རང་ཡིན་ན། བོད་ལ་ཕ་ལ་ཁང་པ་ཡིན་འདུག་ལྟ་དུས་ལ་ཨེ་འདྲའི་རྡོག་རྡོག་གཅིག་པོ་བྱེད་དགོས་རེད་མཐོང་གི་འདུག་དེ་ནང་ལོགས་ལ་ཞུ་འཛུལ་འདུག་ད། ཁང་པ་ནང་ལོགས་ནང་ལོགས་ནང་ལོགས་ཁང་པ་ནང་ལོགས། ནང་ལོགས་ལ་ཧོལ་བི་ཆེན་པོ་ཆེན་པོ་ཡོད་རྒྱུ་འགྲོ་ཡ། ཚང་མ་ཤིང་དང་འདམ་པ་དང་བྱེ་མ་དང་ད་བྱེ་མ་འགྲོ་རོ། བྱེ་མ་དེ་ཞུ་ཞུ་ཡོད་ཀྱི་རེད། ཨ་མ་མ་མ་ཞུ་སོ་ང་ད་འོ་དེ་ཁོ་ཧང་སང་སོ་ཡ། དེ་འདྲའི་ལོ་ཨ་ཅིག་ལ་ཚང་མ་དོག་ལོ་བོད་པ་ཆེ་གྱོན་གི་འདུག་ཇི་མེ་མང་ཆེ་བུ་དེ་ཚོ་བའི་གྱོན་གི་འདུག་ཁོ་རང་ཚོ་ཞྭ་མོ་རྙིང་པ་ད་ཞུ་འདུག་ད་དེ་ས་ཆ་དེ་ག་རེ་ལ་ང་ཚོ་ཤུ་ཊིང་འོ་དེ་ལ་འཁྲབ་རོགས་ས་ཆ་དེ་ལ་མུ་སི་ཐང་བྱ་སྒོར་ལ། དེའི་ཁོ་ར་ལ་ཁ་མ་ང་ཚོ་དེ་གཅིག་ད་འདིར་ཤར་བ་ས་ཆ་བོད་འདྲ་བོ་ཆེ་ར། གཅིག་པ་གཅིག་ཆ་གཅིག་ད་ཁ་མ་ཉི་མ་ང་ཚོ་ཆུ་བཞི་སྒང་དྲུག་ག་ཅིག་བེ་སི་གཅིག་རེད་ཤི། དེ་ལ་ང་ཚོ་ཆུ་བཞི་སྒང་དྲུག་དམག་མི་ཡོད་ར། ཁོ་ཚོ་གང་ཟག་དེ་ལ་གྲ་སྒྲིག་བྱེད་ཡ། ཅ་ལག་ཡིན་ན་རེད། ད་མེ་མདའ་ཡིན་ན་རེད། ག་རེ་ཡིན་ན་ཚང་མ་དེ་ལ་རུག་རུག་བྱེད། དེ་ཚང་མ་གྲ་སྒྲིག་བྱེད། དེ་ཉིད་ནས་ཕར་བོད་ནང་ལ་ཕར་འཛུལ། ཕར་ལ་ཡང་རྒྱ་མི་ཚོ་དམག་བརྒྱབ། ཡང་ཚུར་ཡོང་། ཡང་དེ་ལ་བེ་སི་ད་བེ་སི་ལ་ཁྱོད་ཚ་གོ་ར། ཅ་ལག་བཞག་ས་ད་ག་རེ་ཡིན་ན་ཚང་མ་གྲ་སྒྲིག་བྱེད་ས་ཚོགས་འདུ་ཚོགས་ས་རོ་ཡིན། ཚང་མ་འོ་དེ་ཨ་དེ་ལ་མི་འདི་ཆུ་བཞི་སྒང་དྲུག་ག་ཅིག་ནང་དཔེ་མང་པོ་བཟོས་ཤི། ཡ། ནང་ཡོད་མང་པོ་བཟོས་ཤི། ད་འོ་དེ་ལེན་འོ་དེ་གཅིག་ད་ང་ཚོ་འོ་དེ་བི་ཁ་ལོ་བསོད་བདེ་ཆེན་པོ་རེད་བསམ་གི་འདུག་ར། ཨ་ནི་ཁོ་རང་ཚོ་གི་ས་ཆ་ཁ་ཤས་སི་པོཊ་ཁ་ཤས་ཅིག་ཡོད་ར། འོ་དེ་ག་རང་ལ་ང་ཚོ་ཤུ་ཊིང་དེ་འདྲ་བྱས་ར། ས་ཆ་དེ་ག་རང་ད་དེ་ས་ཆ་དེ་ཁ་ལོ་རེད། བིལ་ཌིང་ད་དེ་ཚོ་ཁ་ཤས་དོར་ཡོད། ད་དོར་ཆོག་འགྲོ་རེད། ཡིན་ནའི་མི་དེ་ཝལ་ད་དེ་ཚོ་ཡོད་ར། དེ་ག་རང་དེ་ལ་ཤུ་ཊིང་བྱེད་ར་ཡང་ཚོར་བ་ཁ་ཁ་རེད་འདུག་ཡ། ཕ་ལི་ཏུ་ལ་སེམས་པ་ན་མེ་མདའ་སིམ་བསྡད་ར། ད་ཤུ་ཊིང་ག་ཅིག་གི་ཤེས་ད། མེ་མདའ་སིམ་བསྡད་ར་སེམས་པ་ན་སམ་སམ་ཐིང་ད། ཡ་ད་ད་ཨེག་ཤན་དེ་ལབ་ཡོད་མ་རེད། ནས་ད་ཚང་མ་ཕ་ཆུ་ཀེམ་ར་སེ་ཊིང་ད་ཚང་མ་ཕྱི་དེ་ད་སོ་སོ་མེ་མདའ་སིམ་བསྡད་ཡོད་རེད་ཕྱིན། སེམས་པ་ན་ཁོ་ར་ཅོ་ཁ་མ་ཡིན་འདྲ་ཕྱིན་བསྡད་ཀྱི་ཡོད་རོ་བསམ་མེད་སོ་སོ་མེ་མདའ་སིམ་བསྡད་འདུག་གོ་ལོ་ད་དེ་ཚོ་པུ་ར་ད་ཆུ་བཞི་སྒང་དྲུག་འགྲོ་གོ་ཡ་ད། སྐྲ་ད་པུ་ར་ད་ག་འདྲ་ཡིན་ནའི་མེག་ཨབ་ག་རེ་གྱོན་ཚང་མ། སེམས་པ་ནང་ནང་ལོགས་ཡིན་ནའི་རང་བཞིན་གྱི་ཕིལ་ཆགས་འགྲོ་འདུག་མེ་མདའ་སིམ་ཡང་སོ་སོ་ད་ཕར་ད་ཕེ་ད་ད་ཕྱུ་པ་གོན་ཡོད་རེད་ཚང་མ་ཡིན་རོ། ཅིག་ཝའིབ་རང་ཅག་ལས་ཅོ་ཁ་མ་ཡིན་འདྲ་དེ་རོ། དཔེ་བསྡད་ས་དེ་ཚོའི་དཔེ་ངན་པ་དེ་འདྲ་བསྡད་ཤི། ཡིན་གཅིག་མིན་གཅིག་འདི་ས་ཆ་འདི་ལྕགས་ལ་ལེན་ན་མ་སོ་མཐོང་ཡ་མེད་སྐྱོ་ཅིག་བ། རི་གང་གང་ལུག་དང་ཡང་ཁུག་ཀྱོག་ཁུག་ཀྱོག་འགྲོ་ཆུ་སའིཌ་ལ་ཡོད་སྐྱོ་འགྲོ་ད་ཨ་མ་ཡོད་ཉིན་པ་འདི་ཤི། ད་འོ་དེ་ད་ངེད་ཀྱིས་འདི་སྐད་ཆ་བཤད་འོ་ར། ད་འདི་བྱས་ད་ངེད་ཀྱིས་ཤུ་ཊིང་ག་ཅིག་ཨེགས་པི་རི་ཡན་སི་ཞིག་བཤད་འོ་ར། མ་རེད། ཁྱོད་རང་ཚོ་ཤུ་ཊིང་ཨེགས་པི་རི་ཡན་སི་ག་འདྲས་འགྲོ་བྱུང་སོང་། ཤུ་ཊིང་རང་ལ་ད་ཀེམ་ར་ཕེ་སི་བྱེད་སྟངས་ད། ཡུ་ནོ། ཨ་ནི་ཉམས་མྱོང་དང་པོ་ག་འདྲས་ཕིལ་བྱས་སོང་། རྗེས་ལ་ག་ལེ་ག་ལེ་ཀོན་ཕི་ཌེན་ཊི་སླེབས་རོ། གཅིག་བྱས་གཉིས་བྱས་གསུམ་བྱས། འོ་དེ་འདྲ། དེ་མ་བྱེད་སྔོན་ནས་པི་རི་པ་རེ་ཤན་ག་རེ་བྱས་ཡིན། འོ་དེ་འདྲའི་སྐོར་ལ་ཅིག་ཡ། ད་སྤྱི་བཏང་གི་ད་ཁྱེད་ཚང་མ་ད་ཁྱོད་ཚོ་ཡིན་ན་ང་ཚོ་ཡིན་ན་ཚང་མ་ང་ཚོ་ལྟད་མོ་ལྟ་གོ་ར། ལྟད་མོ་ལྟ་དུས་ང་ཚོ་སྐྱིད་པོ་རེད་འདུག་ག་ཡིན་ནས་གང་ཅིའི་ཐོག་ནས་ཡིན་ནས་ཧི་རོ་ཚོ་མ་ལས་ཅིག་འཁྲབ་པོ་འཁྲབ་ཤིག་ཅིག་ཡ་ག་ནས་སྐྱིད་པོ་ད། འདི་གི་རྒྱབ་ཀྱི་དེ་གནས་སྟངས་ཅིག་ཆགས་དགོས་ར་ཡང་དེ། ཇོག་སོ་རུ་བརྗོད་དེ་ཡ་ང་ཚོ་དེ། ཁ་ལ་ན་སིན་གཅིག་ད་དཔེ་བྱས་ན་ང་ཚོ་སྐར་མ་1་2་སིན་དེ་དེ་ཡ། འོང་ཤུ་བྱེད་དུས་མི་འདི་ཨེང་གལ་དེ་གཅིག་མུ་ཤུ་བྱེད་འོང་མ་ར་ཨེང་གལ་བཞི་བརྒྱད་ཤུ་བྱེད་དུས་ཡ་མ་འགྲོ། སིན་དེ་ཡ་མོ་སོ་ན་ཀཊ་འགྲོ་ལ་བྱེད་དུས་ཡ་པྲོ་སེ་སི་ཡོད་རིང་པོ་ར། དེ་ཚོ་ང་ཚོ་པ་ར་དཀའ་ངལ་མང་པོ་འཕྲད་ར་གཅིག་ག་ལ་ང་ཚོ་གི་ལྟད་མོ་བཟོ་དུས་ཡ་འོ་དཀའ་ངལ་མང་པོ་འཕྲད། ཁ་ཅིག་ན་ན་ང་ཚོ་ལྟད་མོ་འདི་ནེ་པཱལ་ལ་ཤུ་བྱེད་དུས་ཆུ་བཞི་སྒང་དྲུག་ལ་དེ་ཡ་སེན་སི་ཊིབ་ཊོ་པིག་རེད་ད། བོད་དང་རྒྱ་མིའི་བར་གྱི་སྐད་ཆ་ར། ནེ་པཱལ་རྒྱ་མི་གི་རྩ་ལ་དུས་མི་དང་ཕྱི་ནང་དབང་གིས་ང་ཚོ་བོད་ཀྱི་བཟོས་ཆོག་མི་འདུག་ལ་ནི་ཡ་དེ་འདྲའི་སྐུ་མདུན་འགྲོ་དང་ཕྱི་ནང་གི་ད་རྒྱ་མི་དང་བོད་པ་བར་ནི་བཟོས་མོ་བ་ནི་དང་པོ་ནེ་པཱལ་གཞུང་གི་ལར། ད་ལྟད་མོ་པུ་ར་ད་ཁ་ནི་ཁུ་སིམ་མེ་ཞིག་ཁ་སང་ཞིག་བཟོ་ར་འོ་ན་དཀའ་ངལ་མང་པོ་འཕྲད་རེད་ཡ། ཤུ་ཊིང་གི་ཨེགས་པི་རི་ཡན་སི་འགྲོ་ལ་ན་ད་མེན་རྡོག་རྡོག་ཁ་ལ་ན་ཚོ་ཡ་དཀའ་ངལ་མང་པོ་འཕྲད་ཁ་ལ་ན་ས་ཆ་ཡ་ལམ་ཁ་ཚང་མ་སྡུག་ཅག་ར་ཊ་རེ་ཝལ་བྱེད་དུས་བཱས་དང་མོ་ཊ་ཊ་རེ་ཝལ་བྱེད་པུ་ར་ནི་འགྲོ་ག་ར་ཚོ་ཡ་ལམ་ཁ་ཡ་ལམ་ཁ་ཅི་མེད་ས་ཆ་ཅི་མེད་ས་འདི་ཡ། ལོ་ཀེ་ཤན་གཅིག་སླེབས་ཟེར་ན་ད་ཡོད་ཀྱི་ཡོད། ཁ་ན་ལོ་ཀེ་ཤན་འདི་ཡོད་ཉིན་ཡོད། དམིགས་བསལ་ནག་པོ་ཀ་མ་ལ་ཡོད་རང་ཆུ་བཞི་སྒང་དྲུག་གི་མ་ཤ་རི་རྙིང་པ་འདི་འགྲོ་ཡ་ཚོ་བ་བེད་མ་འདྲ་རུ་བྱོར། ཁོ་ཚོ་གི་ས་སིན་ཁ་ཤས་ཤིག་ཡོད་ད། བེད་ཨོ་པན་ཨེ་རི་ཡ་འགྲོ་མི་འདི་བིའུ་ཨིན་དེ་ཉིན་ཡོད་ད་འཛུགས་སྐབས་རང་ཚོ་ཤུ་བྱེད་འགྲོ་ར། ལྟད་མོ་ཤུ་བྱེད་བྱ་ཚོ་ཡ་དཀའ་ངལ་འགྲོ་ད་མང་པོ་འཕྲད་ཁ་ལ་ད། མི་མང་པོ་ནད་ཡ་ཤ་རེ་པ་ར་པ་ར་ལ་ཡ། ང་རང་ཡིན་ནའི་དིས་པར་མང་པོ་ན་ཟེར་ཁ་ལ་ན། ང་དིས་ཀི་ལོ་ཅག་འོ་དིས་ཌའི་ཆི་ར་ཌའི་ཆི་དི་ཡ། ཁོ་འགྲོ་ཡིན་ན་ཡ་ང་ཚོ་དེ་ཤ་འགྲོ་ད་དེ་འབྲས་འགྲོ་ད་ཆི་ཀེན་འགྲོ་ད་ཡུ་ནོ་དཱལ་འགྲོ་ཟེར། ཁོ་གཉིས་ཀྱིས་སུབ་བཏུང་དེ། ང་སུབ་བཏུང་དེ་ར། ཆི་ཀེན་སུབ་བཏུང་། ད་ང་ཡ་མ་ཤི་ནི། ལྟད་མོ་དི་ཡ་ཤུཊ་མ་ཤི་ངེ་ལི་མ་20་པ་ལ་ཡ་ཀི་ལོ། ག་ཚོད་ཆགས་ར། དཀོན་མཆོག་གསུམ་ཀི་ལོ་10་རེད་15་ཆར་ད། རེད་རེད། རེད། ལྟད་མོ་འཁྲབ་པའི་ཉི་མ་དང་པོ་དེ་གོ་ར་དེ་ལ་ཡ་སྐྱུག་དྲི་ན་ཉལ་ས་ལ་ཡ་བྱོས་ང་། ཨོ་ན་རི་གེ། ད་འདི་ནས་སང་ལྟད་མོ་འཁྲབ་པའི་ས་ཞིག་ད་ང་ཚོའི་རོལ་ཚང་མ་འགྲོ་གོ་ར། དཔེ་བྱས་ན་ལྟད་མོ་ལ་ང་ཚོའི་གི་ད་ཉི་མ་དང་པོ་ང་རོལ་ཡོད་མ་ད་ང་ཚོའི་འདིར། སིན་འདི་ར་སེ་ལོ་ཀེ་ཤན་གཅིག་ལ་སིན་ག་རེ་ར་ཚང་མ་མཉམ་ཞུགས་བྱས་ད་ག་ལ་ན་ནེག་སི་སིན་སེ་ཊ་ཨབ་བྱས་ཞིག་ཏུ་ཡ་ཅ་སིམ་གོ་ར་ཡ་མ་འདུག་འདི་ང་ཚོ་ཡ། འོ་འདི་ཞིག་འདི་ང་ཚོ་བ་རེ་བ་རེ་ཡོད། ད་ནི་དཔེ་བྱས་ན་ཡ་ང་ཆེ་པད་མ་འདི་ཤེས་རབ་ཨ་འདྲ་གསུམ་ཡ་ཕར་སི་ཊི་ཝིག་ཀིའུ་ཞིག་འདིར་ནང་རུམ་དུ་ཡ། ཨ་བུ་ཡིན་ཞེས་ཞོགས་ཀས་ལྟ་གོ་འགྲོ་གོ་འདི། ཞོགས་ཀས་ལ་འགྲོ་དགོ་ན་སེ་ང་ལས་ཀ་ཞིག་ལས་བ་ཡིན་ཞེས་ཨ་བུ་ཀ་མ་ཡ། ཨ་ཚོ་ལས་ལས་ཞིག་འདིར། དེ་ཡིན། མང་ཤོས་སུ་དེ་ཕྱི་ཚོ་ནས་མང་ཤོས་ཤེས་རབ་མང་ཤོས་པད་མ་ཤེས་རབ་དེ་རེད། པད་མ་ཤེས་རབ་རོ། རེད་ནི། དེ་ནས་ང་ཚོ་འགྲོ་རེད་ལ་སིན་ཞིག་འདི། ང་ར་སིན་འདི་ཅི་རང་གི་ཡ་མང་ཞིག་འགྲོ་ལ། ད་རོལ་ད་མང་ཤོས་ཧ་གོ་ང་རོལ་ཁ་ཡ་མེད་འགྲོ་ཡ། ང་ལྟད་མོ་ལ་ད་གོང་ས་མཆོག་སྐུ་མདུན་འཁྲབ་པའི་ར། ཚང་མ་རོལ་ང་བཀའ་དྲིན་ཆེན་པོ་བསམ་གྱི་ང་རང་ཡིན་ནས་འདི་སི་ཡ། ད་ལྟད་མོ་འཁྲབ་དུས་སྐབས་སུ་ཡང་ཚོ་ད་ག་འདྲས་ལབ་ད། ཇོག་མང་པོ་བླངས་ད། ཇོག་བླངས་གི་བླངས་གི་ཤི་ཤི་ཡ། དེ་ནས་ལྟད་མོ་ལ་ཇོག་མང་ཤོས་ཡ་ཨ་བུ་ཁ་ཡ་ཨ་བུ་ཀ་མ་ཤི་འདི་ཨ་བུ་ཀ་མ་རོ་ཡིན་ན་དམིགས་བསལ་གྱི་ད་ཆུ་ཆུ་ནི་མང་མི་ར། ཉི་མ་རྟག་པར་འགྲོ་ད། ལྟད་མོ་ཡ་ཟླ་གཅིག་ཟླ་གཉིས་ཟེར་ན་ཡ་ཉི་མ་རྟག་པར་འགྲོ་བ་ད་ཡིན་ཤི། རུམ་ད་ཡ། ང་ཚོ་ཡ་ཁ་ལག་འགྲོ་ས་རུམ་དེ་དུས་ཨ་མ་ང་མ་རུམ་ལི་ཞིག་གདོང་པ་བུ་ར་གི་ཁ་ཤས་དེ་གི་གཉིས་ག་ལ་ཡ། ཨ་བུ་ད་མ་ལི་ལ་ཟི་སྐྱིད་པོ་ར་ལི། ཅོ་ངོ་ལ་ར་ཡ། ད་ཞི་ར་ཞི་ར་མ་ཤི་ར་ད་དེ་ནེག་སི་ཊེབ་གི་དེ་ལས་ར་ང་ཚོ་གི་ཡ། ཡ། ད་ཁྱོད་འགྲོ་ཡིན་ན་མོ་ཌེལ་ར། འདི་ལ་ངས་ལབ་ཡོད་མ་རང་ཚོ་ཅི། ལབ་ཁོ་རང་ད་ག་རེ་ཁྱོད་འགྲོ་ཡིན་ན་མོ་ཌེལ་རེད་ར། མོ་ཌེལ་ནང་ལ་མོ་ཌེལ་བྱེད་དགོས་རེད་ནེ་པཱལ་ལ། མོ་ཌེལ་བྱེད་དགོས་རེད་ནེ་པཱལ་ལ། མཉམ་དུ་ཁོ་མིའུ་ཛིག་བི་ཌི་ཡོ་དེ་འདྲ་བའི་ནང་ལོགས་ལ་ཁོ་ཕི་ཅར་མང་པོ་ཆགས། ད་མུ་བི། ད་ལྟ་མུ་བི་གཅིག་ལ་ད་འདི་ཕར་སི་ཊི་ཊའིམ་འགྲོ་ར། རེད། ད་འོ་འདི་ག་གཅིག་ལ་ད་ཅོ་ཤུགས་གཅིག་ག་རེད། ད་ང་འདི་ངས་ཟླ་བ་གཅིག་སྔོན་ལ་ར་མུ་བི་མ་བྱེད་གློག་བརྙན་མ་བྱེད་སྔོན་ལ་ར་ང་རང་མིའུ་ཛིག་བི་ཌི་ཡོ་གཅིག་བཟོ་ཚར་ཟིན་ར། འདི་བི་ད་ལྟ་ང་ཚོ་འདི་འགྲོ་རེད་ད། ད་ལྟ་མུས་ཏང་ལ་ཤུཊ་བྱེད་ཀྱི་འགྲོ་ས་ཐོག་ལ་རང་བྱེད་རེད་ར། ང་ཚོ་ཛུམ་ཝེ་ལི་ལ་ར། ཨ་ནི་དེ་དུས་ང་ཐེངས་དང་པོ་ཡིན། དེ་དུས་ད་མང་ཆེ་ང་དེ་ཀེམ་ར་ལ་གོ་བ་ལྟ་བུ་རེད། ཀེམ་ར་ལྟ་ཡ་ཡོད་མ་རེད་ད། ཨ་ནི་ཧའི་སི་པིཌ་ལ་ད་དེ་འདྲ་དུས་ཧ་གོ་ཡོད་ར། འདི་དཔེ་ད་ལྟ་འདི་ལྟད་མོ་གློག་བརྙན་འཁྲབ་པའི་སྐབས་སུ་དཔེ་ཧེལཔ་ཕུལ་ཆགས་ཟེར་ར། གང་ཅི་ན་བརྙན་དུས་ད་ཧ་གོ་ར། འདི་ཅལ་ད་ལྟ་ང་ཚོ་གློག་བརྙན་འཁྲབ་པའི་སྐབས་སུ་ད་ང་དུས་ད་ཡ་ཡི་མང་པོ་དེ་དངངས་སྐྲག་སྐྱེས། གང་ཅི་ལབ་ན་ད་ལྟ་ཌའི་རེག་ཊར་བྱས། ང་ཚོ་DOP་བྱས། གང་ཚ་མི་མཐོ་རེད་ད། ཡ་ཡི་མཐོ་རེད་ད། ཨ་ནི་ད་ཧོབ་ད་ང་ལ་ད་ནོན་འདྲེ་འདྲ་ང་གཅིག་གིས་བྱས་ནས་ཡང་སེ་ཀེན་གཅིག་ག་ཅིག་རོལ་འདི་ར། ད་ཐེངས་ཆོས་གཉིས་གསུམ་བྱེད་དགོས་ཐུག་ན་ད་ཚང་མ་ལ་ཌི་སི་ཊརབ་འགྲོ་གི་ར། ཌི་ལེ་ཆགས་འགྲོ་གི་རེད། ཊའིམ་ཊེ་བལ་ད་ཚང་མ་ལ་འཐུས་ཤོར་འགྲོ་གི་ར། འདི་བྱས་ནས་ད་རི་སི་པོན་སི་བི་ལི་ཊི་དཔེ་མང་པོ་འདུག་ར། ཨ་ནི་ད་ངེད་ལ་ཝརཀ་ཤོབ་འདྲ་བོ་ད་ཆེ་རེད། ཝརཀ་ཤོབ་ལ་དཀའ་ལས་རྒྱག་ཡ་རྒྱག་རེད། ཡིན་ནའི་ད་ཕི་ལིང་སི་དེ་སླེབས་ཐུབ་ཡི་མི་འདུག་ཁག་པོ་ཆགས་ས། ད་ཌའི་ལོག་ད་ལབ་དགོས་རེད། ཡིན་ནའི་ཕི་ལིང་སི་སླེབས་དེ་གལ་ཆེན་པོ་རེད་ད། འདི་ཕི་ལིང་སི་སླེབས་ད་ང་རང་བསམ་བཏང་ཡིན། ད་ག་རེ་བྱེད་དགོས་ན་ཀེ་རེག་ཊར་ནང་འཛུལ་ཡ་ད་ཡོད་ཐབས་ཤེས་མང་པོ་བྱས་ཡིན་ར། ད་ང་རང་ཡིན་ན་བའི་མོ་བཱལ་པོ་ཕའིལ་པིག་ཅར་རེད་བ། གང་ལ་དེ་ཀ་བར་པར་དེ་ང་རང་སུའི་ཚིག་གི་འོ་དེ་རང་ག་ཅིག་པར་བཞག་དེ་འདྲ་བྱས་ཊ་རའི་བྱས་ཡིན་ར། ཡིན་ནའི་ད་མེན་སེཊ་ལ་སླེབས་དུས་སྐབས་སུ་མགོ་མ་ཧ་གོ་སྐྱེ། སེཊ་ལ་ཕིལ་ཡག་ག་སླེབས་ཀྱི་འདུག་གང་ཅི་ལབ་ན་དེ་ཨིན་ཝའི་རོན་མེན་ཊི་ཡོད་ཀི་རི་ཨེཊ་བྱས་འདུག་དཔེར་ན་ཆ་ན་ཨར་ཊི་ཌི་པཱར་མེན་ཊི་འདྲ་བོ་ཡོད། ད་ཅི་ལ་ད་རྒྱབ་ལོགས་གང་ཚ་ཨར་ཊི་ཌི་པཱར་མེན་ཊི་བྱེད་དགོས་རེད། ད་ང་ཨར་ཊི་ཌི་པཱར་མེན་ཊི་དེ་ཞུ་ཞུ་མཐོང་མ་སོང་། ངེད་ལ་ར་ང་ཚོ་ད་ཚང་མ་VFX་ནས་བྱས་ན་འགྲིག་གི་རེད་བསམ་སྐྱེ། གང་ཅི་འདི་འདྲའི་དཀའ་ལས་རྒྱག་རེད་བསམ། ད་དེ་དུས་མགོ་ནས་ཧ་གོ་སྐྱེ། ད་ང་རང་སེཊ་ལ་འགྲོ། ད་ཨེག་བྱེད་དུས་སྐབས་སུ་ད་ཨར་ཊི་ཌི་པཱར་མེན་ཊི་ཚང་མ་ཟུར་ལ་ཡོད་ར། ཅི་ལ་ད་ཀྲོབ་ད་འདི་དཔེ་ཧེལཔ་ཕུལ་བྱེད་དུ་ཕི་ལིང་སི་ལ་ཀེ་རེག་ཊར་ནང་ལོགས་འཛུལ་ལ་ར། འོ་དེ་ཅིག་ཧ་གོ་ས། ཨ་ནི་མཉམ་དུ་ད་སོ་སོ་སུ་མཉམ་དུ་ཨེག་བྱེད་ཀྱི་ཡོད། ད་ཕར་ཕྱོགས་དེ་དཔེ་གལ་ཆེན་པོ་རེད་འདུག་དཔེར་ན་ཆ་ན་ད་ང་ད་ཨ་བུ་ཀ་མ་རོལ་ཅིག་བྱེད་ཀྱི་ཡོད་ན། ད་ང་ཡི་ཌའི་ལོག་ཅིག་ལ་དེ་ཌི་ལི་ཝ་རི་བྱེད་དུས་དེ་སྐབས་སུ་གལ་སྲིད་ཨ་བུ་ཡི་རི་ཨེཀ་ཊི་དང་ཁོའི་ཨེགས་པི་རེ་ཤན་འདྲ་བོ་མ་བསྟན་ན་ང་དེ་ཡང་བེག་ཊུ་ཀེ་རེག་ཊར་སླེབས་དཔེ་ཁག་པོ་འདུག་ར། ཨ་ནི་ད་དེ་ཚང་མ་ཊིམ་ཝོག་འདྲ་བོ་རེད་འདུག་ར་མཉམ། ཨ་ནི་དེ་འདྲ་ད་ཨོལ་ཨོ་ཝར་བསམ་བློ་བཏང་ན་ཊིམ་ཝོག་རེད་འདུག་ཨ་ནི་དེ་ཚང་མ་ཧ་གོ་ཡ་གལ་ཆེན་པོ་རེད། ཨ་ནི་ང་ཚོ་ཀ་ཚང་མ་ཡང་གཅིག་གཅིག་ལ་དཔེ་སཔོར་ཊིབ་རེད། ཚང་མ་ཧ་གོ་ཡི་འདུག་གཅིག་གཅིག་ལ་དཔེ་ད་དཔེར་ན་ཆ་ན་ང་ཚོ་ཀློ་ཛ་ཨབ་ལེན་དུས་སྐབས་སུ་དངོས་གནས་བྱས་ན་རྒྱ་གར་ཡིན་པ་ཡིན་ན་རྒྱ་གར་ལྟད་མོ་དང་ཨ་རི་འདྲ་བོ་ཡིན་ན་ཁོ་རང་གཅིག་པོ་ལེན་གྱི་ར། ད་ང་ཚོ་ད་ཚང་མ་བི་གི་ནར་ས། ཨ་ནི་ཚང་མས་དཔེ་ཡག་པོ་བྱས་སོང་། ད་ང་རང་ཀློ་ཛ་ཨབ་ལེན་དུས་སྐབས་སུ་རྒྱབ་ནས་སུ་ཡོད། ད་ང་ནེག་སི་སུ་ཌའི་ལོག་རེད། ང་ཡི་སྔོན་ལ་སུ་ཡོད་རེད། ཁོས་དཔེ་ལ་ས་ཨེགས་པི་རེ་ཤན་བྱས་བྱས་ན་འདི་བྱས་ན་ང་ཚོ་དཔེ་སྟབས་བདེ་བོ་འདུག་ར། ཨ་ནི་འདི་ཚོ་དཔེ་ཡག་པོ་ཆགས་སོང་། དེ་རང་ཡིན། ཝའོ། ཨ་བུ་ལགས། འདི་ད་ཁོ་རང་གི་ཤུ་ཊིང་བྱེད་དུས་ཀྱི་ཨེགས་པི་རི་ཡན་སི་དཔེ་གཙང་མ་གཙང་རྐྱང་ལགས། ད་དེ་ཁ་ཤས་ཁ་ཤས་ཧ་མ་གོ་ཡོད་དེ་ལས་ན་དེ་ག་རང་ད་ཕི་ལིང་དེ་ག་རང་ཕར་ཚུར་སཔོར་ཊི་བྱེད་དཔེ་གལ་ཆེན་པོ་འདུག་ག་ལ། ཁོ་གཅིག་པུ་ཤུ་ཊི་བྱེད་ན་ཀེམ་ར་མདུན་ལ་སྐད་ཆ་བཤད་དགོས་ར། ད་སྐད་ཆ་བཤད་ས་གཅིག་ད་དགོས་ར། ཡིན་ནའི་ཕར་ཚུར་ཀེ་སི་དེ་ཀེམ་ར་ཨའུཊ་ཨོཕ་ཀེམ་ར་ད་ཀེམ་ར་ནང་ཡོད་མ་རེད། ནི་རྒྱབ་ལོགས་དེ་དེ་བྱས་རྣམ་འགྱུར་སྟོན། ཨ་ནི་ཡོ། ད་ཁོ་ལ་ཌའི་ལོག་སྐྱོར་རེས་བྱོས། སི་རི་ཡས་སྐོར་སྐྱོར་རེས། ཁོ་ལྟ་བྱས་ཏག་ཏག་ཀ་ནེག་བྱས་བྱོས། འོ་དེ་རེད། ཨ་ནི་ད་པད་མ་ཅིག་ལབ་ར། པད་མ། བཤད་ཡོད་ད་དམིགས་བསལ་ཁ་ཚང་མ་བཤད་ཚར་སོང་ཡ། ད་ང་ཡིན་ན་མི་འདི་འདི་ཨེག་ཊིང་བྱས་ཡོད་དགོས་ཡོད་ད་ར། ཨ་ནི་ནམ་མི་འདུག་ང་རང་ཨེག་ཊིང་བྱེད་དུས་ཙམ་པ་ལ་ངའི་མདུན་ལ་ཁ་པར་མ་ཞུ་མ་ར། འདི་རམ་ལ་ལིབ་སིང་འདུག་བྱས་གཡས་གཡོན་ལ་མི་གཅིག་ཡོད་མ་ར། ཡོད་ཀམ་ཕོར་ཊེ་བལ་འདུག་ཡ། ཨ་ནི་མིག་ཆུ་བཏང་དགོས་ཡིན་ན་ཡིན། ཁོང་ཁྲོ་སྟོན་དགོས་ཡིན་ན་ཡིན། ཨེགས་པི་རེ་ཤན་ག་རེ་སྟོན་དགོས་ཡིན་ཙམ་པ་དཔེ་སྟབས་བདེ་བོ་བྱས་ཡོད་ད། ད་དངོས་སུ་མི་འདུག་ཅིག་ཀེམ་ར་དངོས་གནས་མདུན་ལ་སླེབས་དུས་ཙམ་པ་ལ་ད། སོ་སོ་གཅིག་པུ་མ་ར་ཡ། གཡས་གཡོན་ལ་ད་ལས་ཀ་བྱེད་མཁན་དང་ཨར་ཌི་པཱར་མེན་ཊི་ཀེམ་ར་མེན་ཌི་རེག་ཊར་ཁོ་རང་བྱས། ང་ཚོ་ཀ་སི་དང་ཚང་མ་གཡས་གཡོན་ལ་ཁེངས་བསྡད་དུས་ཙམ་པ་ད་དཀྱིལ་ལ་སོ་སོ་གཅིག་པུ་དེ་ཨེག་ཊིང་བྱེད་ར། དེ་དུས་ག་ལབ་རེད། དང་པོ་ད་དཔེ་ཁག་པོ་ཆགས་སོང་ཡ། ཅིག་ངོ་ཚ་སྣང་དང་ཨ་ནི་ད་ང་བྱེད་ཐུབ་ཡོད་ན་ལབ་དུས་ཙམ་པ་ཨ་ནི་ཅིག་ནོར་འཁྲུལ་ཤོར་ན་གཡོན་མི་ཡིས་གད་མོ་ཤོར་རེད། ཨ་ནི་ང་བློ་ཁོག་འདི་སྐྱེ་ཐུབ་ས་མ་རེད་ལབ་དེ་འདྲའི་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་ད་ར། ཨ་ནི་ང་ཚོ་ལྟད་མོ་ང་ཡ་ཅིག་སིན་དང་ཤོས་དེ་ང་ཚོ་བྲོས་སིན་བྱོས་རེད་ཡ། འདི་ཅི་ཡིན་པ། དེ་དུས་ཙམ་པ་ལ་མི་འདི་དམིགས་བསལ་མི་སླེབས་སོང་ད། ཡིན་ནའི་ནག་ཁུང་རེད་ད། ང་ཁོང་ཚོ་ཞིག་གདོང་པ་མཐོང་གི་མི་འདུག་ཡ། དེ་དུས་ང་ཡག་པོ་བྱེད་ཐུབ་སོང་ད། ད་ང་བྱེད་ཐུབ་ས་རེད། བློ་ཁོག་ད་སྐྱེས་སོང་འདི་བསམ་སོང་ར། མོར་ནིང་སིན་ཅིག་ལས་ཞོགས་པ་སིན་འདི་ཡ། དེ་དུས་མི་ཚང་མ་ག་ཅིག་གདོང་པ་མཐོང་གི་འདུག་ཚང་མ་ཅིག་མིག་ང་ལ་ལྟ་བསྡད་ཡོད་ནི་ཞིག་ཡ། ད་སེམས་པ་ནང་ལ་དངངས་སྐྲག་སྐྱེས་བྱས་ཧར་བིཊ་ཤུགས་ཆེ་ཆེ་ཆེ་འགྲོ་ཡ་ཅོ། འོ་ཡ་ད་ང་བྱེད་ཐུབ་ཡོད་ན་དེ་འདྲའི་དངངས་སྐྲག་ཅིག་སྐྱེས་སོང་ད་ར། དང་ཤོས་ཅིག་བྱེད་དུས་ང་ཡང་གད་མོ་ཤོར་ཤོར་ཟེར་ཡ། ངས་ཅིག་ད་ངས་ཅིག་འདི་བྷ་ར་དར་ཆ་ངེས་འབྱོར་ར། ང་ཚོ་ཀུན་དགའ་བསམ་གཏན། ང་ཚོ་ཁོ་ཅིག་ཌའི་ལོག་ཅིག་འདི་ལ་ང་གད་མོ་ཤོར་ཤོར་ཟེར་ར། ཨ་ནི་འདི་ག་དང་པོ་ནས་སེམས་པ་ནང་ལ་ཁ་ལོ་རེ་ཀོན་ཕི་ཌེན་འདི་བིལ་ཌ་ཨབ་ཆགས་ཡོད་མ་ར། ཨ་ནི་གཞན་པའི་ལ་ཡི་ཀཊ་ལ་ས་ལྟད་མོ་འཁྲབ་དུས་ད་འདི་ཁྱོད་རང་ང་ཅིག་ཁ་ལོ་རེ། ད་ལྟ་འདི་ཁ་ལེ་རེད། ཨེགས་པི་རི་ཡན་སི། ཨོ་ད་ལྟ་སྟོན་ཡས་འདི་ད་ལྟ་རང་རེད་ལབ་ཡས་བྱོས་ད། ག་རེ་བྱེད་ཐུབ་ཡས་ད་ལྟ་གོ་སྐབས་རེད་ལབ་སོ་ཡ། ཨ་ནི་ད་ལྟ་བྱེད་མ་ཐུབ་ན་རྗེས་ལ་བྱེད་ཐུབ་མ་རེད་ལབ་ཡས་བྱོས། ང་འོ་འདི་སེམས་པ་ནང་བཞག་བྱས་ནས་ཡ་ད། ང་རང་ཀོན་ཕི་ཌེན་བིལ་ཌ་ཨབ་བྱས་ནས་ཨ་ནི་རྗེས་ལ་ད། ཡག་པོ་བྱས་ནས་བྱེད་ཐུབ་སོ་ཡ། ཡིན་ནའི་ང་ཚོས་ནམ་རྒྱུན་དུ་མཐོང་དུས་ཙམ་པ་དཔེ་ལས་སླ་པོ་མཐོང་ད། ལྟད་མོ་ལྟ་དུས་ཙམ་པ་ཀློ་ཛ་ཨབ་ལས་ཐག་རིང་པོ་འགྲོ། སའིཌ་ཨེང་གལ། ཕར་ཕྱོགས་ཨེང་གལ། ཨ་འདྲ་ལྟ་ཤེས་ཡ། ཡིན་ནའི་ལས་སླ་པོ་ཅིག་མི་འདུག་ལ་ཡ། ཌའི་ལོག་གཅིག་ཚར་དྲུག་བདུན་ལབ་འདུག་ཡ། འདི་ལབ་མི་འདུག་རྣམ་འགྱུར་གཅིག་རང་གཅིག་སྟོན་ལེ། སིན་ཁ་དང་པོ་ལ་ག་རེ་རྣམ་འགྱུར་སྟོན་ཡ་འདི་མི་འདུག་སིན་གཉིས་པ་ལ་རྣམ་འགྱུར་རང་རྐྱ། སྐྲ་རང་རྐྱ། ག་རེ་ཇེ་སི་ཅར་བྱེད་འདི་རང་རྐྱ། ཁ་ཅིག་ལབ་ན། བི་ཌིའོ་གཅིག་རང་གཅིག་སྟོན་ཡ་མ་གཏོགས་ཨེང་གལ་ཁ་ཁ་སྟོན་ཡ་ར་ཡ། འོ་འདི་ཁག་པོ་དཔེ་ཆགས་ཀྱི་འདུག་ཡ་ཡ། ཡིན་ན་ཡང་གོམས་ཚར་དུས་ཙམ་པ་ལ། ཨ་ནི་དཔེ་བྱེད་དུས་ཙམ་པ་ལས་སླ་པོ་ཆགས་ཀྱི་འདུག་ཡ། འདི་ཉམས་མྱོང་འདི་ད་ཡོད་ཡོད་ཁོ་རང་ང་ངའི་ཆེད་དུ་ད་ཡོད་ཡོད་ཅེན་ཇེས་ཡོད་ཡོད་ཤུགས་ཆེན་པོ་ཞིག་ཁྱེར་སླེབས་སོང་ཡ། ཁ་ཅིག་ལབ་ན་མ་འོངས་པ་གལ་སྲིད་ངས་ལྟད་མོ་གཞན་པ་ཅིག་འཁྲབ་པ་བྱེད་ན་ཡ། ང་རང་ཆེད་དུ་ད་ཅིག་བྱེད་དུས་ལས་སླ་པོ་བྱས། ཨ་ནི་ཁ་ལེ་ཀ་ལམ་ལ་ལམ་ཁ་ལ་དཀའ་ལས་མ་འཕྲད་ཞོ། དེ་འདྲས་ཅིག་ང་རང་ཆེད་དུ་ཡོ་ཉམས་མྱོང་དེ་འདྲས་ཅིག་བསགས་སོང་ཡ། དེ་ལྟད་མོ་འཁྲབ་དེ་འོ་འདི་འདྲས་ལས་ཡ། ཨ་ནི་ད་ལྟ་ཤེས་རབ་ཀྱི་ལབ་ཡོད་ན་ཞིག་ང་ཚོ་ལྟད་མོ་འཁྲབ་དུས་ཙམ་པ་ལ་ཀེ་རེག་ཊར་ནང་རྦད་ཁོ་རང་འཛུལ་འདུག་ཡ། ཀེ་རེག་ཊར་ནང་མ་འཛུལ་དུས་ཨི་མོ་ཤན་སི་དེ་མི་འདུག་སྟོན་འོར་ཐུག་མི་འདུག་ཨེགས་པི་རེ་ཤན་ལེས་ཆགས་ཡ། གདོང་པ་རྦད་ཁོ་རང་ག་རེ་ཨེགས་པི་རེ་ཤན་མེད་རྒྱུ་ཁྱད་མཚར་པོ་ཅིག་ཆགས་ཡོད་དུ་ཡ། ཨ་ནི་འདི་ལ་ཡང་ང་ཚོ་ཅི་ད་སུ་མཉམ་དུ་ཨེག་བྱེད་ཡོད་འདི་གི་སཔ་པོར་ཊི་ལེན་འདི་དཔེ་གལ་ཆེན་པོ་དེ། ང་ཚོ་འགྲོ་ཡིན་ན་ཇེ་ནེ་རལ་མཉམ་དུ་བྱེད་ར། ཨ་ནི་ཇེ་ནེ་རལ་སིན་ཚར་ཚར་ད། ང་དང་རྣམ་རྒྱལ་ཡ་ཅིག་ཨེགས་པི་རེ་ཤན་གཅིག་པུ་ཀློ་ཛ་ཨབ་སྟོན་ཡར་དུ་ཡ། དེ་དུས་རྒྱབ་ལོགས་ནས་ཇེ་ནེ་རལ་ག་ཅིག་ཌའི་ལོག་དེ་མེད་དུས་སམ་མེད་ན་མེད་དེ་ང་གཉིས་ལ་ཨེགས་པི་རེ་ཤན་ཏག་ཏག་དེ་སྟོན་ཐུབ་མི་འདུག་ཇེ་ནེ་རལ་དེ་ཌའི་ལོག་དེ་བྱས་མེད་དུ་འདུག་འགྲོ་ཕྱིས་ད་ར། ང་སེམས་པ་ཅི་འདོད་ཁྱེད་མ་ས། ཇེ་ནེ་རལ་ཀུ་ཅི་ཀུ་ཅི་དེ་ཌའི་ལོག་དེ་ལབ་ཐུབ་ས་རེད་ལས། ག་ཅི་ལབ་ན་གལ་སྲིད་ཁྱོད་ཡི་ཌའི་ལོག་དེ་ལབ་ག་ཕྱིན་ན་ང་རང་ཡིན་པ་ཕྱིན་ན་ཡི་ཀེ་རེག་ཊར་ནང་འཛུལ་ཐུབ་འདུག་ཨེགས་པི་རེ་ཤན་བས་ང་ཏག་ཏག་སྟོན་ཐུབ་ས་རེད་ལབ་ཡིན་པ། སྙིང་རྗེ་ཇེ་ནེ་རལ་གྱིས་ཡ་ཡ་ཡིན་ད་ཡིན་ལབ་ས། ཁོ་ཡིས་དེ་ཁོ་རང་ང་ཅི་ཌའི་ལོག་དེ་ལབ་བྱས་ང་དང་རྣམ་རྒྱལ་བས་མཉམ་དུ་མུ་མཐུད་ནས་དེ་རྣམ་འགྱུར་དང་ཨེགས་པི་རེ་ཤན་ག་རེ་ནས་ཚང་མ་སྟོན་ཐུབ་ས། འོ་དེ་འདྲ་ལས། མང་པོ་ཞུ། ཡག་པོ་ལགས་ཡག་པོ་ལགས། ད་དེ་ཚོ་དེབ་ད་དེ་ཚོ་གང་ས་གསེར་རེད་ད་གསེར། ལྷག་པ། དེ་ཚོ་དེབ་ནང་ལ་ཡོད་མ་རེད། རག་གི་བི་མ་རེད་ལས་ལོ། ད་དེ་ང་ཚོ་གི་ང་རང་ཚོ་ཨོ་ཌི་ཡེན་སི་བོད་པ་ལྟ་མཁན་ཡོད་ར། ཁོང་རང་ཚོ་ལ་ད་དེ་ཨིན་སའིཊ་སྐད་ཆ་དེ་ཚོ་ཡོད་ར། སྦྱང་རྒྱུ་དང་ཤེས་རྒྱུ་དང་དཀའ་ངལ་ག་འཕྲད་དེ་ཚོ་ཁོང་ཚོ་ལ་ཤེས་བར། ཁོང་ཚོ་ཡིན་ནས་ཁོ་རང་ད་ཆོས་ཤེས་བ་ན་ཞིག་ཁོང་ཚོ་ལ་ཀླད་པ་ནང་ལ་གྲ་སྒྲིག་ཆགས་འདུག་ཧ་གོ་ཡ། ད་ཡིན་གཅིག་མིན་གཅིག་ཁོ་མོ་བ་ཅིག་ཨེགས་པི་རི་ཡེན་སི་ལེན་ག་འགྲོ་གི་མ་ར། རེད། མོ་གིས་རྡོག་རྡོག་བཤད་ཤག་ད་དེ་ཚོ་གསེར་རེད་གསེར། ཁོ་ཡིས་ཤེས་སོ་ཁོ་ཡིས་ཤེས་སོ་ཚང་མ་གསེར་རེད། ད་དེ་ཚོ་གསེར་ལས་དེ་ཚོ་ཚང་མ་ཉར་གི་ར། འོ་དེ་འགྲོ། འོ་དེ་འགྲོ་རེད། དེ་ནི་ང་ཚོ་གཅིག་ག་ལ་ད་ཀེམ་ར་བྱ་ངེས་གཅིག་ཡང་བྷྲེན་ཌན་ཧོ་ལི་ཝུཌ་ག་ཅིག་སི་ནི་མ་ཊོ་གྷ་ར་ཕར་བ། ཁོ་རང་དཔེ་སྐད་གྲགས་ཆེན་པོ་རེད། ཧོ་ལི་ཝུཌ་ག་ཅིག་ཨེག་ཊར། སྐད་གྲགས་ཆེན་པོ་ཆེན་པོ་ག་ཅིག་ཁོ་ཀེམ་ར་བྱ་མཁན་དེ་རེད། ད་ཁྱོད་རང་ཚོ་ཁ་ཐུག་ལབ་ན་ཀེམ་ར་བྱ་མཁན་རེད། གློག་བརྙན་ཡོད་མང་པོ་བྱེད་ས་གློག་བརྙན་དཔེ་མང་པོ་བྱེད་རྒྱུ་དེ་རེད། སྐད་གྲགས་ཆེན་པོ་དེ་འདྲ་ཡ། ཁོ་རང་འགྲོ་ཡིན་ན་མི་ཡོད་down to earth། མི་ཡོད་ང་ཚོ་འགྲོ་ཡིན་ན་ཡ། ཕྱི་རྒྱལ་འགྲོ་ད་ཁོ་ཐུག་ག་འགྲོ་ན་ལེ་ལོ་ར་ཅི་མ་རེད་ད་ཡིན། ཞོར་འབོད་དེ་ཐུག་ག་ལེ་ལོ་ར་ཡི་མ་རེད། ཡིན་ནའི་ཁོ་གཞན་པའི་ལ་མཉམ་དུ་གཞན་པའི་ལ་གི་ད་ཁོ་ཁྲིག་ལས་རྒྱུ་ར་ཀེམ་ར་མེན། ཁོ་རང་གཉིས་འཆམ་པོ་དཔེ་ར། མཉམ་དུ་དེ་ང་ཚོ་ཀེ་སི་ད་གཞན་པ་ལ་ང་ཚོ་ཨིན་ཊྲོ་ཌག་ཤན་གཅིག་ར་དང་པོ་སི་ཊར་ཊིང་ལ། དེ་དུས་ཁོ་ལ་ནི་ང་ཚོ་དོ་དུ་དུ་ནི་ཁོ་ར་ཕར་ཚུར་འཆམ་པོ་ཆགས་ར། སྐད་ཆ་བཤད་དོ་དུ་ཀེམ་ར་ཡོད་ཁོ་ར་ཡོད་མ་རེད་ད་ལག་པ་ལ། ཡིན་ནའི་དོ་དུ་ནི་ཁོ་ར་ང་ཚོ་ཉི་མ་ཁ་ལ་རེད་ཟླ་བ་གཅིག་ཨོལ་མོ་སི་ཀ་ནེག་ཆགས་དེ་ར། སྐད་ཆ་བཤད་ཕར་འགྲོ་ཚུར་མཉམ་དུ་ཁ་ལག་ཟ་ག་འགྲོ་ཡར་འགྲོ་མར་འགྲོ་བྱས་དོ་དུ་ཁོ་ར་ནི་ཀ་ནེག་ཡག་པོ་ཆགས་ནི་འཆམ་པོ་ཆགས། རྗེས་ལ་ནི་ཁོ་རང་གི་ཀེམ་ར་བྱེད་དུས་ག་ལ། དཔེ་སོབ་སོབ་བྱེད་མི་འདུག་ད་སེམས་ཤུགས་ཁོ་རང་སྤར་ལ་ཡོད། ཡག་པོ་བྱོས་དཔེ་ཡག་པོ་བྱོས། ཡིན་ནའི་ཁྱེད་རང་དུས་གཅིག་བྱེད་ན་ཡག་པོ་ལ་ཤོག་ངས་འདི་བྱོས་ལ་ནི་ཁོ་ལ་གཅིག་ལ་ཁོ་གཅིག་ ག་རེ་ཡག་པོ་སྟོན་གྱི་འདུག་ལབ་ན་ཡ། ཁོ་གི་ཤུཊ་བྱེད་དུས་ག་ལ་ད་དེ་ག་རང་ད་ཀེམ་ར་ཨེགས་པི་རི་ཡན་སི་ངས་ཤེས་གོ་ད་ཤུ་ཊིང་ག་ལ། ཁོ་གི་ག་དུས་ན་ད་ང་རུ་ཡིན་ན་ངེད་ཀྱི་ང་ཡང་འདི་ཅིག་ཤུཊ་བྱེད་དུས་ག་ལ་འདི་ཁོ་གི་ཅི་མ་ཅི་མ་ནི་ཁ་ནས་ལབ་ཀྱི་རེད། ཡེས། འདི་ཡག་པོ་དཔེ་དེ་ལེར་ཡ། ཨོ་དེ་ག་རང་དེ་ག་རང་ལེ། ད་ང་ཚོ་ཨེ་འདྲས་ཅིག་ལབ་དུས་ག་ལ་རྣམ་འགྱུར་ཞིག་སྟོན་འདོད་ར། ཨོ་དེ་ག་རང་དེ་ག་རང་ལེ་ར་ལམ་སང་ང་ཚོ་ཡི་ཨོ་ཀེ་ད་དེ་ག་རང་རྒྱུན་འདིར་ད་རྣམ་འགྱུར་དེ་ག་ལ་ཁོ་ལ་ཀེམ་ར་ནང་ལོགས་ལ་དགོས་ཡ་ཅིག་ཡོད་ར། ཁོ་དེའི་རྣམ་འགྱུར་དེ་ལ་ཁོ་འདོད་པ་ཁེངས་གོ་ར། ཁོ་དེ་ག་རང་ཟིན་ལེར། ང་ཚོ་ལ་ཨིན་སི་ཊྲག་ཤན་རག་གི་འདུག་གཞན་པ་ང་ཚོ་རྣམ་འགྱུར་ཞེ་དྲག་མགོ་ཚོས་མི་འདུག་དེ་འདྲའི་སྟོན་གོ་ར། ག་འདྲ་བྱེད་དགོས་ན་བསམ་གི་འདུག་ཡ། སོ་སོ་དང་པོ་བྱེད་དགོས་རེད་ད། ག་དུས་ཡིན་ནའི་མི་དེ་ཀེམ་ར་དང་ཁྱོད་རང་ཌའི་ལོག་ཅིག་སྤྲད་ཡོད་རེད། ཌའི་ལོག་མཉམ་དུ་ཨ་ནི་རྣམ་འགྱུར་སྟོན་གི་ར། རྣམ་འགྱུར་དེ་སྟོན་དུས་ག་ལ་དང་པོ་སོ་སོ་ག་ཅིག་ཀྲི་ཨེཊ་བྱེད་དགོས་རེད་ད། ཨ་འདྲ་ཡོད་མ་རེད་ད། ང་ཤ་རུག་ཁཱན་ག་ཅིག་ཀྲི་ཨེཊ་བྱེད་ལ་ནི་ཡོད་མ་རེད་ཡ། ང་ཨག་ཤི་ཀུ་མར་ག་ཅིག་སྟོན་གི་འགྲོ་ད། ང་སལ་མཱན་ཁཱན་འགྲོ་བྱེད་ཀྱི་ལ་དེ་ཡོད་རེད་མ་རེད། དང་པོ་མེན་ག་རེ་སོ་སོ་རང་རེད། སོ་སོ་རང་གི་རྣམ་འགྱུར་དེ་མར་སྟོན། འདི་ནང་ལོགས་ལ་ནི་འཛུལ་སྟངས་དེ། འཛུལ་སྟངས་འདི་ག་འདྲ་རེད། ཁོ་གི་ལབ་པ་ནང་བཞིན་རེད། ཨིན་ཝའི་རོན་མེན་ཊི་ལ་དཔེ་ཁྱད་པར་འགྲོ་རེད། ད་ཚང་མ་ང་ཚོ་གང་ཟག་ཡོད་མེད་ད་ཁྱི་ད་འཛིང་ཆོག་ཆོག་ཕྱིན་བསྡད་དུས་ད་ཁ་ཤས་ཁྲག་དང་ཨ་ནི་ད་འདི་དཀྱིལ་མ་ལ་མི་འདི་ཨེག་ཤན་ལབ་ནི་ཡོད། ང་ཚོ་འདི་ནང་ལ་འཛུལ། རང་བཞིན་འཛུལ་འགྲོ་ཡ། དེ་ད་གཅིག་དང་སྔོན་ནས་ཨིན་ཊེ་རེ་སི་ཡོད་ར། ཨེག་ཊིང་བྱས་ལ་ཨིན་ཊེ་རེ་སི་ཡོད་དུས་ག་ལ་དཔེ་ཡག་པོ་འཛུལ་འདུག་ར། ཨིན་ཝའི་རོན་མེན་ཊི་དེ་ག་འགྲོ་བྱས་ད་འཛུལ་ལབ་ན་འཛུལ་འདུག་མ་ར། འོ་དེ་འགྲོ་ཡ། འོ་དེ་འགྲོ་ཅིག་ངས་ལབ་བསམ་སོང་། མཉམ་དུ་ད་ང་ཚོ་གཞན་པའི་ལ་ཡོད་ར། ཁོ་རང་གི་སྔོན་ནས་ཁོ་རང་ང་ཚོ་དེ་ཨེག་ཤན་ཀེམ་ར་ཆེན་པོ་དེ་མ་ལེན་སྔོན་ནས་ཡ། ཀེམ་ར་ཨེ་རི་ཀེམ་ར་ལབ་རེད་ཡ། ཨེ་རི་ལབ་རེད། ཀེམ་ད་དེ་ཀམ་པ་ནི་དཔེ་སྐད་གྲགས་ཆེན་པོ་རེད། འོ་དེ་ག་ཅིག་འོ་དེ་ད་ཀེམ་ར་དེ་མདུན་ལ་མ་ལེན་སྔོན་ནས་ཁོ་རང་གི་ཝོག་ཤོབ་དཔེ་འོང་སྤྲད་རེད་ང་ཚོ་ལ་ཡ། ཌའི་ལོག་ཌི་ལི་ཝར་བྱེད་སྟངས། ཁོ་རང་གི་ཨེག་ཊིང་ལབ་ཀྱི་རེད་མཉམ་དུ་ཡ། ཨ་ནི་པོ་སི་ཅར་ག་འདྲ་འཁྱེར་དགོས་ཡོད་མེད། སྐད་ཆ་ག་འདྲ་ག་ལེ་བཤད་དགོས་རེད། ཀིག་མགྱོགས་པོ་བཤད་དགོས་རེད། དང་རི་ཐམ། ཐག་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 ཕར་ཚུར་བསགས་ལ་སྐད་ཆ་འགྲོ་སྟངས་དེ་ཚོ་ཡོད། ད་མང་པོ་དཔེ་ཡོད་རེད། འོ་དེ་ཚོ་གང་ཚ་ཕློ་ཕློ་ག་ལ་འགྲོ་ཡ་དེ་ཚོ་དེ་ཚོ་ལབ་ཡོད་རེད། ལྟ་ཞུ་ན་དམིགས་བསལ་ད་ང་ཚོ་ལྟ་འདི་ར་ད་ཕར་སི་ཊི་ཊའིམ་རེད། ཚང་མ་ཕར་སི་ཊི་ཊའིམ་རེད་ཤག་འོ་དེ་ལྟ་བོར་ལ་དང་པོ་ང་ཚོ་དཔེ་མྱངས་སོང་ཡ། འོ་དེ་འདྲ་བྱས། ལྟ་ཞུ་ན་ད་གཞན་པའི་ལ་ཁོ་ར་ད་སྔོན་ནས་ཤེས་ཀྱི་འདུག་འོ་དེ་འདྲ་ད་ཚང་མ་ཡ་བྱས་མ་བྱས་དེ་རིང་སྔོན་ནས་ཚང་མ་ལབ་ཚང་མ་བྱས་རྗེས་བྱས་ནས་རྗེས་ནས་ད་དུང་ཀེམ་ར་ནང་ལོགས་ལ་ཨེགས་པི་རི་ཡན་སི་དེ་ཁོ་རང་ཚོ་གི་ལབ་སོང་། ཨེ་འདྲའི་འགྲོ་ཅིག་འདུག་ག་འདྲ་ཨེ་འདྲ་ཨེ་འདྲ་ཆགས་སོང་ཟེར་ལབ་ཡ། ད་ང་འགྲོ་ཡིན་ན་ཀེམ་ར་ནང་ལོགས་ལ་ཀེམ་ར་ཆུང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 ་འདི་ནས་རང་ཐོན་དུས་ཡོད། ནམ་རྒྱུན་རེད་མ་རེད། ཀེམ་ར་ཆུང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 ་མོ་བཱིལ་འགྲོ་ད། ཀེམ་ར་ང་རང་ང་ཅིག་བློག་གིང་ད་ང་འོ་དེ་འདྲ་བྱེད་དུ་འདུག་ག་ལ་མི་དེ་ཅིག་གི་ང་ཚོ་རིན་པོ་ཆེ་ཨ་བི་ཀི་ཏ་རིན་པོ་ཆེ་གི་ཡང་ཀེམ་ར་ཨའི་ཕོན་ནས་རྒྱག་པ་དེ་ཡིན་ནའི་ཡང་སའིཌ་ལ་མི་གང་ཚ་ཡོད་རེད་ད། ད་ང་འོ་དེ་འདི་ཨེགས་པི་རི་ཡན་སི་བྱེད་མི་དེ་ང་ཕར་ལ་སླེབས་རོ། ང་འོ་དེ་ད་ལྟ་པད་མ་ལབ་པ་ནང་བཞིན་མང་པོ་ཞིག་སླེབས་དུས་མོ་ཚར་སི་ལ་སོ། ཅིག་ཀོན་ཕི་ཌེན་ཌའུན་ཆགས་སི་ལ། ང་ལ་ཡང་ང་འོ་དེ་ཡོད་མ་རེད། ག་ཅི་ལ་ང་སྔོན་ནས་ངེད་ཀྱི་ཤོརཊ་མུ་བི་དེ་འདྲ་མང་པོ་ཞིག་འཁྲབ་ཚར་ར། གྲྭ་པ་དང་རྒྱ་གར་དང་མང་པོ་དེ་བར་ད་དེ་སྐད་མ་འཁྲབ་པོ་ར། ཕོན་ནས་རྒྱག་པ་ར་ད་ཡིན་ནའི་མི་དེ་ངན་དེ་ག་རང་དེ་ཡོད་ར། སོ་སོ་ཨེག་ཊིང་བྱེད་དུས་འཛུལ་ཐུབ་དོ། དེ་ནང་བཞིན་ད་ང་ཕར་སླེབས་དུས་ད་རྒྱ་གར་ཡོད་རེད་ད། ལས་ཀ་བྱེད་མཁན་ཡོད་རེད། ཨར་ཊི་ཌི་པར་ཊི་མེན་ཊི་ཡོད་རེད། ཁུ་རུ་ད་ཚང་མ་ཡོད་ར། ཨ་ནི་ང་ལ་འོ་དེ་ཞེད་སྣང་དེ་མི་འདུག་ང་གར་འདུག་ལབ་ན། ཞེད་སྣང་ལ་རང་དམིགས་བསལ་མི་འདུག་ང་འཇུག་རྫུན་མ་ལབ་མེད་རང་ཞེ་དྲག་འདི་ཕིལ་བྱེད་མ་སོང་། ག་ལ་ནམ་རྒྱུན་ཏིས་ཀེམ་ར་ནང་ཐོན་དུས་འདུག་ག་ལ་འདི་སླེབས་མི་འདུག་ཅིག་ཡོད། ཞེད་སྣང་རུ་ཞེ་དྲག་ད་སླེབས་མ་སོང་། ཡིན་ནའི་སོ་སོ་ག་འདྲའི་རྣམ་འགྱུར་ག་འདྲའི་སྟོན་དགོས་ཡོད་མེད་འདི་ང་ཏིས་ཌའུཊ་འགྲོ་ས་སོང་། ཡིན་ནའི་རྣམ་འགྱུར་འདི་པུ་ར་མང་ཆེ་བ་ཅིག་ང་ཚོ་ཆུ་བཞི་སྒང་དྲུག་ལ་དུ། ག་ནས་རྣམ་འགྱུར་དེ་དེ་ཡོད་མ་རེད། གྷ་རན་ཊི་རོ། ག་ལ་ན་ཚང་མ་ཕའིཊ་བྱེད་འདོད་རེད། འཛིང་འདོད་རེད། མང་པོ་ཅིག་ཕེ་མི་ལི་མང་པོ་ཅིག་མྱངས་ཡོད་རེད། ད་དེ་དཀྱིལ་མ་ལ་དགའ་སྐྱོ་རྣམ་འགྱུར་ཞིག་ར་ཡོད་རེད་མ་རེད། ད་དེ་ལ་བསམ་བློ་འོ་དེ་བཏང་དགོས་རེད་ཀྱི་ང་ཚོ་ལུང་པ་འཕྲོག་དགོས་རེད། ལུང་པ་འཕྲོག་བསྡད་ཡོད་རེད། ང་ཚོ་གོང་ས་མཆོག་རྒྱ་གར་ནང་ཕར་དེ་འདྲའི་ག་འདྲས་ཞུ་དགོས་མེད་དེ་འདྲའི་ཊེན་ཤན་དང་དེ་ཚོ་ཅིག་ག་ཅིག་བསམ་བློ་དེ་ཚོ་ཚང་མ་སོ་སོ་བླུག་དགོས་ར། འོ་བླུག་དུས་ག་ལ་ནི་རྣམ་འགྱུར་པུ་ར་དཔེ་རཕ་ཡོད་རེད། ཊཕ་ཡོད་རེད། ད་ཁྱོད་རང་ཚོ་མུ་བི་ནང་མཐོང་གི་ར། ཁྱོད་རང་ཚོ་ལས་ཅིག་ཚང་མ་ག་ཅིག་ཨེགས་པི་རེ་ཤན་དང་ཚང་མ་གི་ག་འདྲས་བྱས་མེད་ཁྱོད་རང་ཚོ་དེ་མཐོང་གི་རེད་ར། ཨ་ནི་ང་རུ་ཡིན་ན་ད་ཧང་སང་ཚང་མ་ཡོད་ཡག་པོ་བྱས་སོང་ཡ། ཨ་ནི་special thanks to གཞན་ཕན་ལགས་བྱས། ཨ་ནི་DOP་ང་ཚོ་cinematographer བྷྲེན་ཌན་བྱས། ཨ་ནི་ཤ་ལེན་དང་ནེ་པཱལ་ག་ཅིག་DOP་རེད་ར། ཁོ་རང་ཡི་སྐད་གྲགས་ཆེན་པོ་རེད། ཨ་ནི་བོ་བི། ཡ་བོ་བི། བོ་བི་ལབ་ན་ཁོ་རང་འདི་རེད། བོ་ལི་ཝུཌ་ག་ཅིག་ཡ་སི་ནི་མ་འདི་ཁ་ལས་ད་གིམ་བལ་ག་ཅིག་ཁྱེར་ནས་ཀེམ་ར་ཡོད། ཨ་ནི་ཅིག་ར་ནིང་བྱས་ནས་འགྲོ་ཡ་ནི་ཡོད། འོ་དེ་ག་ལ་ཡང་ཁོ་རང་ཁྱད་པར་དེ་རེད། ཨ་མཉམ་དུ་ང་རང་ཚོ་བོད་པ་ག་ཅིག་ཡོད་ན་མེད་ན་སྐལ་བཟང་ལགས། ང་ཚོ་ད་ལྟ་new generation་ལབ་དགོས་ར། ཁོ་young star་ཁོ་རོ་ཡིན་ན་ཡང་ཁོ་གི་རོ་ཡིན་ན་འདི་རེད། ང་ཚོ་BTS་ལབ་རེད། BTS་ཤུཊ་བྱེད་དགོས་རེད། མཉམ་དུ་ ཨ་ནི་འདི་བྱེད་ཀྱི་ཡོད་རེད། ཁོ་ད་ལྟ་བྷྲེན་ཌན་ག་ཅིག་ཨེ་སི་སི་ཊེན་ཊི་འདི་རེད། ཨེ་སི་སི་ཊེན་ཊི་ཀེམ་ར་འདི་བྱེད་མཁན་ཡོད། ཁོ་ར་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ལ་ཡག་ཅིག་མ་བྱེད་ད་ཚང་མ་གི་ཨེག་སི་པི་རི་ཡན་སི་ཡག་པོ་ཅིག་ཆགས་ཡོད་དུས་མི་འདི། ད་འདི་ཚང་མ་རོ་རེད། ཁོ་རང་ཚོ་ནང་ཁ་ནས་རང་བསམ་བློ་བཏང་ནས་རང་ལབ་རྒྱུ་རེད་ར། ཕར་ལ་གར་བྱུང་སོང་དེ་ག་རང་ཆུ་སྐྱོར་དུ་བཤད་རེད་ཁྱོད་རང་ཚོ་ལ། ད་ད་ལྟ་ང་ཚོ་འདི་ད་དཔེ་རིང་པོ་ཆགས་མ་སོང་། པར་གཉིས་སོ། པར་གཉིས་ཆགས་འགྲོ་ཟེར། ཆུ་བཞི་སྒང་དྲུག་པར་2ལས། འདི་རེད། འོ་དེ་རེད། ད་ང་ཚོ་འདི་གི་དེ་ཤོག་ད་འདི་ད་ཞུ་རྒྱུ་འདི་བྱེད་ར། ད་ང་ཚོ་གི་ཨིན་ཊར་ནེ་ཤ་ནལ་ནང་ལོགས་ལ་ང་ཚོ་རོགས་པ་སུ་སུ་ཡོད་མེད་མིན་ཀེ་སི་སུ་སུ་ཡོད་མེད་འོ་དེ་ངས་མིང་ལབ་ར། ཀེ་སི་ད་དང་པོ་དེ་ཕྱི་རྒྱལ་ནས་ངས་ཁོ་ལབ་ཡོད་དུས། ཇི་ཊི། ཇི་ཊི། ཇི་ཊི་ལབ་དུས་ང་ཚོ་མགོན་པོ་བཀྲ་ཤིས་ལབ་ར། ཤོར་ཕོམ་ལ་ང་ཚོ་ཇི་ཊི་ལབ་ར། ཨ་ནི་ཁོ་རང་མིང་དོན་གྲུབ་རེད། ཁོ་རང་ཡིན་རུང་ཡིན་ན་པོ་རོ་ཕེ་ཤ་ནལ་ཁོ་རང་ཧོ་ལི་ཝུཌ་དེ་བ་ལ་ཁོ་རང་ཨེག་ཊིང་བྱེད་ཀྱི་ཡོད་རེད། མུ་བི་དེ་འདྲ་བི་འདུག་ཤོར་ཕི་ལིམ་བི་འདུག་ར། ཁོ་རང་འགྲོ་ཡིན་ན་ད་ཡ་ད་ཁོ་ཙམ་སྦྱང་མང་པོ་ཞུས་འདུག་ཨེག་ཊིང་ནང་ལོགས་ལ། མི་གཅིག་ཨོལ་རེ་ཌི་སེཊ་བྱས་ཡོད། པོ་རོ་ཕེ་ཤ་ནལ་གཅིག་མདུན་ལ་ཡོད་དུས་འདི་ང་ཚོ་ཁོ་ཚོ་ལ་ལྟ་ནས་སྦྱང་དཔེ་ཡག་པོ་ཆགས་སོང་། གཞན་པ་ང་ཚོ་མང་ཆེ་བ་ཅིག་ཕར་སི་ཊི་ཊའིམ་འགྲོ་བྱེད་མཁན་འདི་འདྲ་ར། མགོ་ཚོས་མི་འདུག་ང་ཚོ་ཞེ་དྲག་ག་འདྲས་རེ་བྱུང་ན་ག་འདྲས་རེ་སྟོན་དགོས་ཡོད་ན་ལས། ཁོ་འགྲོ་ཡིན་ན་དོན་གྲུབ་འགྲོ་ཡིན་ན། ཁོ་ཙམ་ད་ཡོད་པད། ཌའི་ལོག་དང་གང་ཚ་ཡོད་ཨ་མ་ཆུ་རྒྱུག་རྒྱུག་འདུག་ཨེ་འདྲ་ཉིན་པ་ངག་ཐོག་ལ་འོ་ད། འཛུལ་ཚར་འདུག་ར། ཌའི་ལོག་དཔེ་མང་པོ་རེད་ད། ཡིན་ནའི་ཡོད་ཡག་པོ་འཛུལ་ཚར། ཨ་ནི་ཨེག་ཊིང་བྱེད་སྟངས་དང་རྣམ་འགྱུར་སྟོན་སྟངས་དང་གཟུགས་པོ་པོ་སི་ཅར་དང་དེ་ཚོ་དཔེ་ཡག་པོ་འདུག་ར། ཁོ་ཙམ་ང་ཚོ་ཀོན་ཕི་ཌེན་གཅིག་ཁོ་ཙམ་འདི་སྦྱངས་ནས་ར། ཨ་ཁོ་ལ་ལྟ་ནི་ང་ཚོ་སྦྱང་ཡ་བྱོ་བྱས་བྱས་འོ་དེ་ཡག་པོ་འདུག་ཨ་ནི་འདི་ནེག་སི་ཀུན་དགའ་བསམ་གཏན་ཀེ་ཨེས་ལབ་ར། ཁོ་ཨ་ཅི་ཁོ་མིང་ལ་ཐུབ་བསྟན་ར། ཁོ་རང་ཡིན་ན་ཡང་ང་ཚོ་འདི་ལིཌ་རོལ་ཁ་རེ་ཀུན་དགའ་བསམ་གཏན་རོལ་འཁྲབ་ར། འོ་དེ་ཁོ་རང་ཡིན་ན་ཡང་ཡོད་ཡག་པོ་བྱེད་སུ་ཡ། ཁོ་རང་ཡང་ཕར་སི་ཊི་ཊའིམ་རེད་ཤག་ཡིན་ན་ཡང་ཀེམ་ར་ནང་ལོགས་ལ་དཔེ་ཡག་པོ་མཐོང་གི་འདུག་ར། ཌི་ལི་ཝར་ཌའི་ལོག་ཌི་ལི་ཝར་དང་ཨེག་ཊིང་དང་ཁྲག་ཁྲག་འདུག་ཨ་ནི་མཉམ་དུ་འདི་ནེག་སི་ད་ལྟ་ནིའུ་ཡོག་འདི་ཁོ་རང་ནེ་ཤ་ནལ་ཊིམ་རེད་བ། ཁོ་རང་ནེ་ཤ་ནལ་ཊིམ་ཕུཊ་བོལ་ནེ་ཤ་ནལ་ཊིམ་ལ་ཚུད་རེད་ཁོ་ཁ་སང་ཡ། ཁོ་རང་ད་ལྟ་ང་ཚོ་རོལ་ནང་འཁྲབ་ཀྱི་ཡོད་རེད། ཁོ་རང་གི་རོལ་མིང་ལ་ནོར་བུ། ཁོ་རང་མིང་དངོས་གནས་དེ་འཇིགས་མེད། རེད་རེད། འོ་དེ་འདྲ་རེད། ཁོ་རང་དཔེ་ཡག་པོ་བྱེད་འདུག་ར། ཁོ་རང་དམིགས་བསལ་ཡང་རྟ་ཡག་པོ་ཞིག་བཏང་གི་རེད། རྟ་ཡག་པོ་དཔེ་སྦྱངས་སོང་། ཡག་པོ་བཏང་སོང་། ཨ་ནི་རྟ་ཁྲག་ཁྲག་བཏང་གི་རེད་ཡ་ཁོ། ཨ་ནི་རྟ་བཏང་ཡག་དགའ་བོ་ཞིག་འདུག་ར་ཁོ་རང་། འོ་དེ་བྱས། ཨ་ནི་ནེག་སི་ར་ཐུ། ར་ཐུ་དེ་ཁོ་རང་འདི་རེད། རིག་འཛིན། ཁོ་རང་བསྟན་འཛིན་རིག་འཛིན་ལབ་ར། བསྟན་འཛིན་རིག་འཛིན་ཁོ་རང་ཡང་འདི་རེད། ཁེ་ན་ཌ་ག་ཅིག་མོ་ཌེལ་རེད་འདུག་ར། བོད་པ་མོ་ཌེལ། ཨ་ནི་སྐད་གྲགས་ཆེན་པོ་རེད་ཤག་ཁོ་རང་ཕར་ལ་ཡོད། ཀམ་པ་ནི་བྷི་རེན་ཌི་ཆེན་པོ་ཆེན་པོ་ག་ཅིག་དུག་ལོག་འདི་ཚོ་གྱོན་ནས་པར་དང་བིལ་བོར་དང་ཨེ་འདྲ་ཚོ་ལ་ཁོ་རང་པར་མང་པོ་ཞིག་འདུག་ཚོང་ཁང་དེ་འདྲ་ལ་ཡོད། འོ་དེ་འདྲ་བྱས་གལ་སྲིད་ཁྱོད་ཁེ་ན་ཌ་བ་ལ་དེ་འདྲ་ཡོད་ཡིན་ན་ཚོང་ཁང་དེ་ལ་ཁོ་དེ་ལ་པར་ཅིག་སྦྱར་རོགས་བྱེད་རོགས། རེ་རི་ཀུ་ཨེ་སི་ཊི་ལ་ཟེར། འོ་དེ་འདྲ་རེད། ཁོ་རང་འོ་དེ་འདྲ་རེད་ཤག་ཨ་ནི་ཁོ་རང་གིས་དཔེ་ཨེག་ཊིང་ཡག་པོ་ཡག་པོ་བྱས་སོང་། ཨི་ལ་ཕོ་གསར་ཡག་པོ་དཔེ་འདུག་ར་ཁོ་རང་། ཁོ་བྱས། མཉམ་དུ་ད་ལྟ་འདི་ཡོད་རེད་ང་ཚོ་གྱོང་རི། གྱོང་རི་འགྲོ་བའི་རྟ་མགྲིན། རྟ་མགྲིན་ལབ་རེད་ཡོད་ཁོ་རང་། ཁོ་རང་ཡིན་ནའི་ཨ་མ་མ་མི་རྫིག་པོ་ཞིག་ཡོད་དེ་ཁོ། དོ། མི་ཁོ་ད་ཡ་འདིར་ཤ། ཕ་ཡི་ཕོ་གསར་དངོས་གནས་རེད་འདུག་ཁོ་ད། གཞས་བཏང་གི་འདུག་ཁོ་ཡང་མལ་ཊི་ཊེ་ལེན་ཊི་རེད། གཞས་བཏང་གི་འདུག་ཊེ་ཊུ་བྲིས་ཀྱི་འདུག་ཊེ་ཊུ་བྲིས་ཀྱི་འདུག་ཨ་ནི་ཀེ་ལི་གྷ་ར་ཕི་ག་ལེ་རེད་འདི་ལ། ཀེ་ལི་གྷ་ར་ཕར་ལ་ཅིག་ལབ་འདུག་དེ་བྲིས་མཁན་ཞིག་འདུག་བོད་ཡིག་སྙིང་རྗེ་མོ་ཅིག་བྲིས་མི་འདུག་ཀེ་ལི་གྷ་ར་ཕི་ལབ་ནས་འོ་དེ་བྲིས་འདུག་གཞས་རྩོམ་གི་འདུག་གཞས་བཏང་གི་འདུག་ད་ཨེག་ཊིང་བི་བྱེད་ཀྱི་ཡོད་རེད། ཁོ་རང་འདྲ་བོ་ཡིན་ན་ཡང་ཨེག་ཊིང་བི་དཔེ་ཡག་པོ་བྱེད་འདུག་ད། ཨོ་སམ་རེད་ཤག་དེ་ནས་ད་ང་ཚོ་བློ་བཟང་ལགས། ཁོ་རང་རོལ་འདི་འཇིགས་མེད་རེད་ཡ། ཨ་ནི་ཁོ་རང་འདི་རེད་ཡ། ཨེ་སི་སི་ཊེན་ཊི་ཌའི་རེག་ཊར་རེད་ཡ། ཌའི་རེག་ཊར་རོགས་པ་བྱེད་མཁན་འདི་རེད། ཨ་ནི་ཁོ་རང་འགྲོ་ཡིན་ན་AC་ལབ་རེད། ཨེ་སི་འགྲོ་ལབ་ད། ཁོ་རང་ཡིན་ན་ཡ་ཕར་ལ་ཁོ་རང་གི་ཡང་ཁོ་རང་བི་འདིར་ད་པི་ཅར་འཁྲབ་མཁན་འདི་འདྲས་ཕར་ལ། ནམ་ཨ་མ་ཡང་ཧོ་ལི་ཝུཌ་དེ་ལ་ཡང་པི་ཅར་འཁྲབ་མཁན་འདི་འདྲས་རེད། ཨ་མ་ཡང་ཞུ་འདུག་ཁོ། ཁོ་རང་འགྲོ་ཡིན་ན་ད་ཡང་འདིར་ཤག་ཨེག་ཊིང་ཡང་སོ་ལིཌ་རེད་ཤག་ཡ། མཉམ་དུ་ཁོ་གིས་བི་ང་ཚོ་ལ་ཅི་མ་ཅི་མ་ལ་མང་པོ་ལབ་གི་རེད་ཡ། ཁོ་ལ་ཁོ་ཉམས་མྱོང་ཡོད་ར། ཨེ་འདྲས་འདྲས་བྱེད། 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 ཀེམ་ར་ཆུ་ར་གདོང་པ་གཅིག་པུ་རེད་ད། མིག་ཞེ་དྲག་མ་གཡུག་ལབ་འགྲོ་ད་ཡ། གདོང་པ་ལ་མིག་ཏོག་ཙམ་ཀེམ་ར་ཐུག་འགྲོ་དཔེ་ཚོ་འཇུས་རེད་ཡ། ཀེམ་ར་ཡག་ག་ར། འོ་བྱེད་འདི་མ་བྱེད། མགོ་ཞེ་དྲག་དཀྲུག་དཀྲུག་མ་བཏང་ཡ། ཐག་རིང་པོ་ཡིན་ན་གཟུགས་པོ་ད་ཚང་མ་མགོ་དཀྲུག་ར། རྩ་ལ་ཡིན་ན་གཟུགས་པོ་ཐུང་མ་ར། གདོང་པ་ཐུང་ར། གདོང་པ་ཨེ་འདྲས་ཨེ་འདྲས་བྱས་ན་ཀེམ་ར་ཕོ་ཀ་སི་བརླག་འགྲོ་ར། འོ་དེ་ཁྱད་པར་དེ་འདྲས་དཔེ་མང་པོ་ལབ་སོང་ཡ། འོ་དེ་བྱས། གཞན་པ་སུ་ལྷག་སོང་། མཁན་པོ། ང་ཚོ་དེ་ཕེ་ཝ་རི་ཊི་རེད། ང་ཚོ་4Hour6Hour་གི་ཅིག་favorite person མཁན་པོ་རེད་ལེ། མཁན་པོ་ག་ཅིག་ལབ་ན་ཁོ་རང་འདི་རེད། ང་ཚོ་མུ་བི་ནང་ལོགས་ལ་ཁོ་རང་མཁན་པོ་གི་རོལ་འཁྲབ་པ་རེད། ཁོ་རང་གི་མིང་ལ་དཔལ་ལྡན་རེད་ར། ཁོ་རང་འགྲོ་ཡོད་ན་ད་ལྟ་ནིའུ་མེག་སི་ཀོ་ག་ཅིག་ནང་ལོགས་ལ་ཁོ་རང་body builder champion རེད། 2017་ཡ་18་ཨེ་འདྲ་འགྲོ་ཅིག་ལ་རེད་ར་ཁོ་རང་། ཁོ་རང་འགྲོ་ཡོད་ན་མི་གཟུགས་པོ་ལ་མ་ལྟ་རོགས་ཅིག་ར་ཁོ། གཟུགས་པོ་ལྟ་ན་ངན་མི་སའི་ང་ཚོ་བྲོས་བྲོས་བྱ་འོ་དེ་རེད་ཡ། གཟུགས་པོ་མ་ལྟ་རོགས་ཅིག་ཁོ་ཡང་འདི་ནི་སྐད་ཆ་བཤད་དེ་ར། ཡ་ཡག་པོ། མི་ཡོད་ཡག་པོ་འདུག་ར། ཨ་ནི་ང་ཚོ་ཚང་མ་ལ་ཡོད་ཡག་པོ་དེ་འདྲ་བྱེད་སོ་རོགས་པ་བྱེད་སོ་ར་འཇེ། ཌི་ནར་མང་པོ་ཞེ་པོ་ཅིག་སྤྲད་སོ་ཁོ་རང་གིས། ཁོ་རང་འགྲོ་ཡིན་ན་ང་ཚོ་ཚང་མ་སྤུ་འདྲ་བདག་པོ་རྒྱག་སོ་ལེ། ཁོ་ང་ཚོ་གི་favorite རེད་ར། ཨ་ནི་མཉམ་དུ་ང་ཚོ་མཉམ་དུ་རང་འགྲོ་གི་རེད་ད་ཡ། ཁོ་རང་ཡང་དཔེ་དགའ་བོ་བྱེད་འདུག་ར། ང་ཚོ་མཉམ་དུ་འཆམ། ང་ཚོ་མཉམ་དུ་འགྲོ། ཨ་ནི་ག་དུས་ནས་བསླབ་བྱ་འགྲོ་ད་ཡ། ཨེ་འདྲ་བྱེད་དགོས་རེད། ཨེ་འདྲ་བྱེད་ཡ་མ་རེད་ད། ཨ་ནི་སྣང་བ་སྐྱིད་པོ་ཞུ་བསྡད་འདུག་ར། འོ་དེ་ང་ཚོ་གི་favorite ཅིག་ཁོ་རང་རང་རེད། ཨ་ནི་ད་དུང་པའི་ང་ཚོ་མཉམ་དུ་སྐད་ཆ་བཤད་ཀྱི་རེད་ར། ག་དུས་ནས་message བཏང་གི་རེད། བདེ་བོ་ཡིན་པས། ག་ཅི་འདོད་ག་འགྲོ་འདོད་ལ་ད་ལྟ་ཡོད་བྱེད་ཀྱི་རེད། ཁོ་རང་ལ་དཔེ་མ་སྲིད་thank you། འདི་next་ལ་ད་མང་པོ་ཅིག་ཡོད་ད་དུང་། ཉི་མ་བག་གོ། What is our professional? བག་གོ། ག་རེ། དེ་ལས་གཞན། What is our professional? བག་གོ། བག་གོ། ཅི་པ་ར་ལ། ད་ཡོད་ན་མེད་ན་ཅིག་རེད། ཁོ་རང་Mister Tibet ཉི་མ། ཁོ་རང་ཡང་སྦེང་ལོར་ནས་རེད། Mister Global Tibet། Mister Global རོ། Mister Global ལས་རོ། ཁོ་ཁ་མ་competition ལ་འགྲོ་རེད། ཁོ་རང་བོད་represent བྱེད་ར། Tibet represent བྱེད་རེད། ཁོ་རང་འགྲོ་ཡིན་ན་ཡང་མི་ཡོད་རྣ་བ་འགྲོ། ཡང་ཁོ་གཟུགས་པོ་ལ་མ་ལྟ་རོགས་བྱེད་རོ། རབ་ཚ་ཉོ་གི་ཡོད་ད། ཨེ་འདྲ་འགྲོ་ཡོད་ད། ཨེ་འདྲ་འགྲོ་ཡོད་ད། ཡིན་ནའི་མི་ཡོད་ཡག་པོ་སྐད་ཆ་བཤད་རོ། མི་ཡོད་ཡག་པོ་འདུག་ར། ཁོ་ནི་ང་ཚོ་ད་ང་ཚོ་ཚང་མ་འཆམ་པོ་ཆགས་ཡོད་ར། ང་ཚོ་ཡོད་འཆམ་པོ་ཆགས་ཡོད་རེད་ཡ། ཁོ་རང་འགྲོ་ཡིན་ན་སྒྲུང་དཔེ་སྙན་པོ་དེ་འདྲ་བཤད་ཡ། ང་ཚོ་ད་ཁོ་ཅིག་སྒྲུང་ཉན་བསྡད་དུས་ཡ། ཁོ་སྐད་ཆ་བཤད་ར། སྐད་ཆ་བཤད་ད་དཔེ་ན་འགྲོ། དམིགས་བསལ་ཁོ་འདི་ལ་དགའ་བོ་ཤོད། What is our professional? ལབ་ར། ཚང་མས་བག་གོ་བག་གོ་ལ། བག་གོ་ལབ་ན་འདི་ལ་ཡོད་ཟེར་ད་ག་ལ་རེད། Warriors type འགྲོ་ཡ། ང་ཚོ་ད་ཁོ་ཡི་འོ་འདི་ལབ་བར་ད་ང་ཚོ་ལབ་ད། ང་ཚོ་འོ་འདི་ཚང་ཨ་ནི་ཧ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 ་རེད། ཁོ་རེད་རེད། ཁོ་རེད། ཉི་མ་ག་འདྲ་ལྟ་ཡི་རེད། ཉི་མ་ལ། ཉི་མ་ཡ་འདི། ཉི་མ་ཡ་ནག་འགྲོ་རེད་ཡ། ཁོ་ཡང་ཚོའི་favorite ཅིག་ཆགས་བསྡད་རེད། ད་གཞན་པ་སུ་ལ་སོ། ད་ང་ཚོ་ཞིག་ཚེ་དཔོན། ཨོ་ཁེ། ཚེ་དཔོན་ཆེ། ཚེ་དཔོན། ཚེ་དཔོན་ཁོ་རང་ཚེ་དཔོན་ལ་ད་ཁྱོད་ཚོ་འདི་ནང་ཧ་གོ་ར། བོད་པ་ནང་ལོགས་ཡང་ཚེ་དཔོན་minister ལས་ར། འོ་དེ་རོལ་ཅིག་ཆགས་ཡོད་རེད། ཁོ་རང་ཡང་མི་དཔེ་ནང་འགྲོ་འདུག་ར། ཨ་ནི་ཁོ་རང་མིང་དངོས་གནས་མིང་དེ་ཕུན་ཚོགས་ར། ད་ལྟ་གཅིག་རྣམ་སྲས་གླིང་། རྣམ་སྲས་གླིང་མི་དཔེ་འཇམ་པོ་ཡ་ཡག་པོ་འདུག་ར། ཁོ་རང་ཡང་སྐད་ཆ་བཤད་སྟངས་དེ་ཚོ་དཔེ་ཡག་པོ་འདུག་དཔེ་འཇམ་པོ་འདུག་ར། ཛ་དྲག་ཛ་དྲག་ཁོ་རང་ཛ་དྲག་ལས་རང་ཚོ་ཁོ་རང་། ཉི་མ་གཅིག་ལ་ཐེངས་ག་ཚོད་ལས་རེད་ཛ་དྲག་ཛ་དྲག་ཐེངས་མ་50་ལས། མིང་ཁོ་རང་ཛ་དྲག་ཛ་དྲག་in the sense ག་ལ་བ་ལ་ན་དཔེ་perfect འགྲོ་ཆེ་བ་ན་ཛ་དྲག་འདུག་ལས་ཚོ། ཁོ་ཡ་ད་ཁོ་ང་ཚོའི་མིང་འདུག་མིང་ག་རེ་བཏགས་ཤེ་ན་ཁོ་རང་ཛ་དྲག་བཏགས་ཤེ། ཨ་ནི་ཕུན་ཚོགས་ལ་ང་ཚོའི་ཚེ་དཔོན་ལ་བཏགས་ཤེ། ང་ཚོ་ཇོ་ཁ་ལ་ང་ཚོ་ཕར་སླེབས་དུས་ཚང་མ་གཞན་པའི་ག་རེ་ལབ་ན། གཞན་པ་ལ་ཕར་སླེབས་པ་དང་ང་ཚོ་character མིང་སྤྲད་ར། ཚང་མ་སོ་སོའི་མིང་དེ་ཕར་སྦས། character མིང་རང་ག་ལ་འགྲོ། ད་ང་ཚོ་རྗེས་ལ་ང་ཨེ་འདྲ་ཆགས་ཀྱི་མིང་དངོས་གནས་ག་ཡིན་ན་སེམས་མེད་ཅག་འོ་འདི་ཡོད་ཁོ་ཚོ་མིང་དངོས་གནས་ག་ཡིན་ན་སེམས་མེད་ཅག་ག་ལ་ང་ཚོ་character མིང་ཅན་ཅན་དུ་མོ་ལོ་ཡིན་ག་ཕྱིན་ན་ཡོད་ཨ་མོ་ལ་ཡོད་ཨ་མོ། DL ཏཱ་ལའི་བླ་མ་ལ་འོ་ར། ང་ཚོའི་DL ལ་འོ་རེད། ཁོ་ར་ཡོད་ན་དེ་ར་ཨ་ཐར། ཨ་ཐར་ཨ་ཐར་ལ་འོ་ར། ང་ར་ཡོད་ན་ཚེ་རྣམ་ཚེ་རྣམ། ང་ལ་ཚེ་རྣམ་ད་ཨ་བུ་ཀ་མ་དྲན་པ་བརྗེད་དུས་ཟླ་བ་གཅིག་སུ་ང་ད་ཡོད་ཨ་བུ་ཀ་མ་མིང་ཞེ་དྲག་གོ་མ་སོང་ཡ་ད་དུ་ར། ཟླ་བ་གཉིས་སུ་ད་གོ་ཡོད་མ། ཚེ་རྣམ་ཚེ་རྣམ་ང་ཚེ་རྣམ་ཡིན་ཤེས་ན་དེ་འགྲོ་ཡོད། ཚེ་རྣམ་ལ་ཨ་ཚེ་རྣམ་ཨ་ལ་ཨ་བུ་ལ་ར་ཡ་མེད་ད་ཟེར། དེ་འདྲ་ཚུལ་ད་ང་ཚོ་དེ་འདྲ་མི་འདུག་ཚུལ་རེད། པད་མ་པད་མ་ལ་གོ་མ་ར་ད་ཨ་མོ་ཨ་མོ་ལ་གོ། གཅིག་ང་ཚོ་ད་ལྟ་མོ་ཡང་ང་ཚོ་ཕ་ཚོ་ལ་actress གཞན་པ་ཅིག་ཡོད་རེད། དར་ཇི་ལིང་ནས་རེད། མོ་རང་མིང་ལ་ཡང་ཅོ་TC རྣམ་རྒྱལ་རེད། རྣམ་རྒྱལ། མོ་ཡང་དངོས་གནས་རྣམ་རྒྱལ་མ་རེད་ད། character མིང་རྣམ་རྒྱལ་རེད་ད། རེད། TC བསྟན་འཛིན་ག་རེ། ཆོས་སྒྲོན། བསྟན་འཛིན་ཆོས་སྒྲོན། མོ་རང་འགྲོ་ཡིན་ནས། professional actor རེད། མོ་ཡང་acting བྱེད་ས་རྒྱུ་དེ་འདྲ་རེད། རྒྱ་གར་ནང་ལོགས་ཁོ་རང་ལ་acting བྱེད་མཁན་དེ་འདྲ་རེད། ad དེ་འདྲ་སྐད་གྲགས་ཚ་པོ་དེ་འདྲ་བྱེད་ཤག་ར། མོ་རང་དཔེ་དེ་འདུག་ག་རེ། professional དཔེ་འདུག་ར། འུ་མོ་ཚོ་ནི་ཡང་དེ་སྦྱང་འདུག་ར། ཅིག་ག་འདྲའི་professional བྱེད་དགོས་ཡོད་མེད། ཨ་ནི་ག་འདྲའི་བསྡད་དགོས་ཡོད་མེད། ཅིག་acting བྱེད་དུས་འཇུ་སྟངས་དང་acting acting། ག་པ་མ་འདུག་ག་པ་མ་རེད། ཟ་འདུག་ཟ་འདུག་བཏང་འདུག་བཏང་འདུག་ལ་བྱེད། ཟ་འདུག་ཟ་འདུག་བྱས་ཆ་ འཆམ་འཆམ་འགྲོ་འདུག་འཆམ་འཆམ་ད་དེ་འདྲ་བྱས། ལས་ཀ་དེ་ཤུ་ཊིང་ཐོབ་འདུག་པ་སི་རི་ཡས། འོ་དེ་ཡག་པོ་ཞིག་ད་མོ་ར་འགྲོ་ཡིན་ནས་ང་ཚོ་ཁ་ཚ་ཕར་ཚུར་ཡར་མར་འགྲོ་འདུག་ག་ལ། དར་ཇི་ལིང་དེ་ལ་མོ་ལན་ཆི་སི་རན་དེ་ཐུགས་རྗེ་ཆེ། མོ་རང་བིལ་ཌིང་དུ་ར་ད་དེ་ཚོ་བི་ལོག་དུ་བི་ཟི་ཅེ་ལ་ལི་ཡོད་ཀྱི་རེད་ཡ། ཡིན་གྱི་བཟོས་ཡོད་རེད། འོ་དེ་འགྲོ་རེད། དེ་ཅེ་ལ་མོ་རང་དེ་ཅེ་ལོ་ཅེ། ཨ་ནི་དེ་ནེག་སི་ང་ཚོ་ཡོད་ན་མེད་ན་ལྷོ་རྩེ་ལགས་ཁོ་རང་འགྲོ་ཡོད་ན་ད་ལྟ་ཡི་དམ་ས་ལ་དེ་བ་འཆམ་དུ་ཤ་རེད། ད་ལྟ་ཡི་གུང་དུ་ད་ལྷོ་རྩེ་ལགས་གོ་ཡེ། ཁོ་ལྷོ་རྩེ་ལ་དངོས་གནས་ལྷོ་རྩེ། མིང་ཁོ་རང་རྒྱ་དེ། མིང་དངོས་གནས་ལྷོ་རྩེ་བར་ད་ཀེ་རེག་ཊར་མིང་ལྷོ་རྩེ་རེད། ཨ་ནི་ཁོ་རང་ཡིན་ན་ནེ་པཱལ་ནས་རེད། ཁོ་རང་ཡིན་ནས་ཁ་མ་ཨེ་ཐི་ལེ་ཊིག་ཡག་པོ་དེ་འདྲ་རེད་དོ་ནེ་པཱལ་ནང་ལོགས་ལ། ཁོ་རང་ཡང་ཐུབ་བསྟན་ཡོད་ཅེས། ཐུབ་བསྟན་ཅོ་ཅོ་མིན་ད་ལྟ་ང་ཚོ་ཀུན་དགའ་བསམ་གཏན་གྱི་ཕ་མ་གཅིག་ཅོ་ཅོ་ཆེར། ཁོ་རང་ཡིན་ནས་དཔེ་འཇམ་པོ་འདུག་ར་སྐད་ཆ་འཇམ་པོ་ལ། སྐད་ཆ་དཔེ་ཡག་པོ་བཤད་འདུག་ད་ང་ཚོ་ག་རེ་ལབ་ན་མ་ལབ་ན་འདི་ང་ཚོ་ག་བ་ནས་ཨེ་འདྲའི་གཞན་པའི་ལ་ཡི་འབྲུག་ཡིན་ན་ང་ཧང་སངས་སོང་། མི་དེ་འདྲའི་སྣང་བ་འགྲོ་ཡག་པོ་བསམ་བློ་མང་པོ་བཏང་བསམ་བློ་ཡོ་བསམ་བློ་བཏང་ཤེས་མཁན་ག་མན་ཌ་བཅས་མེད་རྒྱུ་ཡོ་སོ་སོ་སོ་ཨི་གོ་བཅས་མེད་རྒྱུ་ཚང་མ་ལ་ང་ཡིན་ན་ཡིན་བཅས་མི་འདུག་ལྟ་འདུག་ག་ལ་མི་འདུག་དེ་ང་ཡིན་ན་ཐུང་གུར་ད་ཟུང་གུ་ད་ཊོལ་ད་ཅི་གུ་རོ་ཞང་ཁ་ཆེ་ལོས། པར་ལྟ་ན་ར། པར་ལྟ་ན་ཐུང་གུར་ད་ཡིན་ན་ཡང་ཨེ་འདྲ་ཡོད་རེད་མ་ད་ཁོ་ཚོ་ག་ས་ཡོད་ན་འགྲོ་འདུག་ར། ང་ཡང་འདྲ་རྒྱུན་རིང་པོ་ཅིག་ལ་འདྲ་ཅིག་མཉམ་དུ་འཆམ་དུ་ཡང་འདྲ་ཅིག་འགྲོ་ར་ཨ་ནི་དཔེ་ཚང་མ་ད་ང་ཚོ་ད་ཡ་ཡོད་ངོ་ཤེས་པ་ད་ཁ་མ་ནི་ངོ་ཤེས་ཀྱི་རོ་ཆགས་སུ་ཡ། ད་ང་ཚོ་དེ་ད་དེ་ང་ཚོ་བསྟན་པ་དར་རྒྱས་ཨ་ཅིག་རོལ་ཅིག་བསྟན་པ་དར་རྒྱས་ལ་འཁྲབ་མཁན་ཅིག་ཡོད་རེད། ཡང་རོལ་ཀེ་རེག་ཊར་མིང་བསྟན་པ་དར་རྒྱས་རེད་ཡིན་ནའི་ཁོ་རང་མིང་ལ་དོན་གྲུབ་ལ་ལ་ཡོད་རེད། ཁོ་རང་ནེ་པཱལ་ནས་རེད། མུ་སི་ཏང་ནས་རེད། ཁོ་རང་མུ་སི་ཏང་ནས་རེད། ཁོ་རང་འགྲོ་ཡིན་ན་ཕིལམ་མེ་ཀར་རེད་རོ། བོད་པ་ཕིལམ་མེ་ཀར། ཁོ་རང་གི་ད་ལྟ་མུ་བི་ཨ་མ་མཁའ་འགྲོ་ལ་ཅིག་བཟོས་རེད། འོ་དེ་ཁྱོད་ཚོ་ལྟ་མེད་བ་ན་ལྟ་རོགས་གྱིས། བཟོ་མེད་དོ་དོ་དེ་ཡིར་དང་ཡང་ཁོ་ལྟ་ན་ཡང་ཁོ་ཕིལམ་མེ་ཀར་འགྲོ་བྱེད་དགོས་ར་མ་རེད། ཡིན་ནའི་ཁོ་གི་ལུགས་ལ་མ་འགྲོ་རོགས་གྱིས། རྒྱབ་ལོགས་དེ་ལྟ་རོགས་གྱིས་རོ། ཁོ་ཡང་ཕིལམ་མང་པོ་ཡག་པོ་དེ་འདྲ་བཟོས་འདུག་རོ། བོད་པ་རེད་ཁོ་རང་རོ། ཁོ་རང་འགྲོ་ནི་ཁ་སང་ང་ཚོ་མཉམ་དུ་ཡོད་དེ་ཌིབ་ལྟར་འགྲོ་དེ་རེད། ཡང་མ་མཉམ་དུ་འགྲོ་ཁོ་རང་རོགས་པ་ཡག་པོ་བྱེད་སོང་རོ། ཨིན་ཊྲོ་ཌག་ཤན། ཁོ་རང་འགྲོ་ཡིན་ན་སྙིང་རྗེ་ང་ཚོ་ཚང་མ་བོད་པ་རོ། ཌའི་རེག་ཊར་དང་ཕིལམ་མེ་ཀར་དང་མང་པོ་ངོ་ཤེས་གོ་ར། ཁོ་རང་ང་ཚོ་ཨིན་ཊྲོ་ཌག་ཤན་ཡང་ངོ་བྱེད་སོང་། ཁོ་ཚོ་ང་ཚོ་ཁོ་རང་འགྲོ་ཡིན་ན་ཨེ་འདྲ་འགྲོ་འདུག་ཁོ་ང་ཚོ་བོད་པ་ཊི་བེ་ཊན་ཨེག་ཊར་ལབ་ནས་ཁོ་དགའ་བོ་དཔེ་བྱེད་དེ་འདྲ་ལབ་ཡ་ལ་ག་ལབ་ན། ང་ཚོ་ཆགས་བསྡད་ཡོད་རོ་ད། ག་ཡིན་ནི་མིན་ནི་ང་ཚོ་ཊི་བེ་ཊན་ཨེག་ཊར་ཆགས་བསྡད་ཡོད་རོ། ཨ་ནི་ཁོ་ཌའི་རེག་ཊར་རྒྱ་གར་ཡིན་ནི་རེད། དབྱིན་ཇི་ཡིན་ནི་རེད། སུ་འགྲོ་གི་ཡིན་ནི་ཁོ་རང་ཚང་མ་ཚུལ་ཚུལ་ཆོས་ལ་ངོ་སྤྲོད་ཡོད་ཡག་པོ་བྱེད་སོང་ཡ། ཨ་ནི་ང་ཚོ་གི་དང་པོ་ངོ་སྤྲོད་བྱེད་དུས་སུ་ངོ་སྤྲོད་ཚར་ཡོད་དུས་ཡ། ཊི་བེ་ཊན་ཨེག་ཊར་འགྲོ་ལ་ར། ག་ལེ་ག་ལེ་ལྟ་དགོས་ལ་ལ་ལ་ད། ཀོན་ཕི་ཌེན་ཊི་ལི་འདུག་ག་ལེ་ག་ལེ་འདུག་ཀོན་ཕི་ཌེན་ཊི་ཡེ་སི་ལོས་ཡོ། པི་ཙ་ལེ་རོ་ལོས་ཡོ། ག་ལེ་གོ་ར། འོ་དེ་འདྲ་བྱེད་ད་དེ་ཚོ་ཡ་ཆེ་མ་ཆེ་ཨ་ད་ལྟ་དེ་ང་ཚོ་ཅོང་གེ། ཅོང་གེ་ཅོང་གེ་ཅོང་གེ་དེ་ངས་འདི་ལ་འོ་ད་ཀེ་རེག་ཊར་མིང་ཡིན་ནའི་ཁོ་རང་མིང་ཡ་བསྟན་འཛིན་ཐ་ཀུ་རི། ཁོ་རང་འགྲོ་ཡིན་ན་ད་ཡ་ཁོ་རང་འགྲོ་ཡིན་ན་ཡང་ཁོ་རང་གི་ང་ཚོ་བསྡད་ས་ཅིག་ཡོད་ར། ཁོ་ཨ་ཅི་ཧོ་ཊེལ་ལ་བསྡད་རེད། ཡ་ཁོ་འགྲོ་ཡིན་ན་འདིར་ད་ཇར་ཀོཊ་ཁོ་རང་ག་ཅིག་པི་རིན་སི་དངོས་གནས་རེད་འདུག་ད་རྒྱུད་པ་ཁོ་ར། རྒྱུད་པ་ཁོ་ར་ཅིག་ཁོ་ར་པི་རིན་སི་རེད་ཤག་ར། ཨ་ནི་ཁོ་རང་འགྲོ་ཡིན་ན་མི་ཡོད་ཌའུན་ཊུ་ཨརཐ། སྐད་ཆ་འདི་ཡག་པོ་ཞིག་འདུག་ག་དུས་ནས་ཀེ་རིང་ཡོད་འདུག་ར། གཅིག་དགོས་གཉིས་དགོས་ལ་ནི་ཨ། ད་བི་ཌིའོ་དེ་ག་ར་ཙམ་བཤད་ད་ཆུ་ཚོད་གཅིག་དང་ཕྱེད་ཀ་ས་དྲུག་བྱེད་འདུག་ར། ད་ཉན་མཁན་གཅིག་གིས་ཉན་གི་རེད། སྦྱང་མཁན་གཅིག་གིས་སྦྱང་གི་རེད་ར། ད་ནི་འདི་ད་ང་རང་ཚོ་ཡོད་ན་མེད་ན་ཆུ་བཞི་སྒང་དྲུག་གི་ཅིག་ད་མུ་བི་ཕར་སི་ཊའིམ་ཧིས་ཊི་རི་ནང་ལ་བཟོས་གོ་རེད། སི་ནི་མ་ནང་ལ་སྟོན་མཁན་རེད་བྱས་ནི། ད་ཕིལམ་ཕེ་སི་ཊི་ཝལ་སྐད་གྲགས་ཆེན་པོ་དང་གོ་བ་ཡིན་ནི་ད་ང་ཚོ་འདི་བྱེད་ཡ་རེད་ར། རེད། ང་ཚོ་ཨབ་ཌེ་ཊི་སྤྲད་གི་སྤྲད་གི་ཆུ་ཨ་ནི་ང་ཚོ་ད་དམིགས་བསལ་དང་པོ་ང་ཚོ་གཞན་པའི་ལགས་ལ་ཌའི་རེག་ཊར་གཞན་པའི་ལགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁོ་རང་འགྲོ་ཡིན་ན་འདི་ཁོ་རྩ་ནས་ཡོད་ང་ཚོ་སྦྱང་ཡ་ཡོད་མང་པོ་འདུག་ར། ཁོ་གི་ག་དུས་ང་ཚོ་སྐད་ཆ་ཆོ་མེད་ཅིག་བཤད་ཤེས་ཀྱི་མ་རེད་ད། ནེ་ཝར། ག་དུས་མཉམ་དུ་བསྡད་ན་སྐད་ཆ་ཆོ་མེད་ཅིག་བཤད་ཤེས་ཀྱི་མ་རེད། To the point. སྐད་ཆ་ག་རེ་བཤད་ན་རྒྱབ་ལོགས་བསླབ་བྱ་ཡོད་བྱས། མི་མཉམ་དུ་ག་འདྲ་བསྡད་དགོས་མེད། རེད། ཀོན་ཕི་ཌེན་ཊི་ག་འདྲ་བྱེད་དགོས་མེད། ད་ཁོ་རང་འགྲོ་ཡིན་ན་ཡོད་མང་པོ་ཤེས་ཀྱི་འདུག་ར། རེད། པྲོ་ཌིའུ་སར། མིའུ་ཛིག་བཟོ་འདུག་སི་ཀི་རིབ་རའི་ཊར། ཨ་ནི་ཌའི་རེག་ཊར། ཀ་སི་ཊིང་ཌའི་རེག་ཊར། ད་ག་ལ་བར་ད། མཛུབ་གུ་ནང་ཤོང་གི་མི་འདུག་ར། མཛུབ་གུ་ནང་ཤོང་གི་མི་འདུག་ར། ཚང་མ་དཔེ་མང་པོ་བྱེད་འདི་བྱེད་དགོས་ང་ཚོ་པར་ཕེག་ཤན་བྱེད་འདུག་ར། མིའུ་ཛིག་ཀོམ་པོ་སི་བྱེད་འདུག་ཚང་མ་བྱེད་འདུག་འོ་དེ་ཁོ་རང་འགྲོ་ཙ་ནས་ཡང་སྦྱང་ཡ་དཔེ་མང་པོ་འདུག་ནོ་ལེཇ་ཡོད་ཡོད་འདུག་མལ་ཊི་ཊེ་ལེན་ཊི་ར། དམིགས་བསལ་ནོ་ལེཇ་ཧང་སང་ཡ་འདུག་ད། ཨིན་སི་པ་ཡར་བྱ་བ་དཔེ་མང་པོ་འདུག་ར། ཁོ་ཚོ་འགྲོ་ཡིན་ན་ད་ང་འགྲོ་ཡིན་ན་ཡང་ཁོ་ལ་མིག་དཔེ་མང་པོ་ལྟ་ཡོད་ར། ག་དུས་སྐད་ཆ་བཤད་ན་སྐད་ཆ་དཔེ་ཉན་གྱི་ཡོད། ལའིབ་ག་དུས་འགྲོ་ཡིན་ན་ཁྱོད་ཚོ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རོགས་བྱེད་རོགས། གཞན་ཕན་ལ་ནི་ཡོད། ཁྱོད་ཚོ་སྦྱང་ཡ་དཔེ་མང་པོ་རེད། སྐད་ཆ་ཆོ་མེད་ཅིག་བཤད་ཤེས་ཀྱི་མ་རེད་ཁོ་རང་གིས་ཡོད། སི་ཊེ་རེཊ་རེད། To the point. སྦྱང་ཡ་དང་ལེན་ཡ་དང་ཨ་ནི་ཞུ་ཡོད་རེད་ར། ཨ་ནི་ཁོ་རང་ལ་གཅིག་ལ་ནི་ང་ཚོ་གང་ཚ་ལ་ཀེ་སི་བྱེད་པ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། Thank you so much. ཨ་ནི་ད་མོ་ཧིད་ལ་ནི་ང་རང་ཚོ་ནང་ལོགས་ནས་གུཌ་ལག་ལབ་ཡ་ཅིག་འོ་དེ་འདྲ་རེད་ཤི་ར། ད་མང་པོ་ཡང་ཅིག་བི་ཌི་ཡོ་གཅིག་བཟོ་ཡ་རག་སོང་ན་ཡང་ངས་ནི་བཟོས་བཟོས་ཆོག་ར། ཡང་མིན་ན་བི་ཌི་ཡོ་ཀོལ་འགྲོ་ཕྱིན་ནས་འདི་བཟོ་ཡ་རག་འོ་དེ་འདྲ་ཅིག་རེད། ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། Thank you for watching. བི་ཌི་ཡོ་དེ་གང་མང་མང་ཤེར་བྱེད་རོགས་བྱེད། ལྟད་མོ་ཆེན་མོ་ཞིག་རེ་བ་ཡོད། Stay tuned. ཨ་ནི་འདི་ལས་ར་ང་རང་རེད། What is all professional? Bye.